སྤྲུལ་སྐུ་ཚང་མ་ལ་ཆབ་སྲིད་དང་འབྲེལ་བ་མེད་པའི་ཐོག་ནས་ག་འདྲས་ཡང་སྲིད་ངོས་འཛིན་རྒྱག་མཁན་ཡིན་ན། ཆོས་ལུགས་པ་ལ་ཆོས་ལུགས་ཀྱི་སློབ་གསོ་མ་བརྒྱབ་པ་བྱས་ཆབ་སྲིད་ཀྱི་སློབ་གསོ་བརྒྱབ་དང་ཨ་ནི་ཆོས་ལུགས་དང་ཆབ་སྲིད་གཉིས་དེ་འབྲེལ་བའི་གི་ལམ་ཁ་ནས་རྡུལ་ཕྲན་འབར་རྫས་ལས་སྡུག་ཙམ་ཅིག་ཨ་ནི་སྤྱི་ཚོགས་སྒང་ལ་བཏབ་ཡོང་གི་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་རྒྱལ་བ་ལྔ་པ་ཆེན་པོ་གི་སྤོ་བོ་རེད། ད་དེ་ཡིན་ན་ལོ་རྒྱུས་ཐོག་ལ་བཀོད་ཡོད་མ་རེད་ཟེར་དེ་ག་འདྲ་རེད། དེ་འདྲ་ཡོང་གི་མ་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་རྒྱལ་བ་ལྔ་པའི་སྤྲུལ་སྐུ་ཡིན་ཟེར་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་རྒྱལ་བ་ལྔ་པའི་ཐུགས་སྲས་རེད། རྒྱལ་བ་ལྔ་པས་ཀྱི་ཆུང་དུས་ནས་གསོ་སྐྱོང་བྱས་བཞག་པའི་གི་མི་སྣ་ཅིག་རེད། ཁོ་རང་གི་བུ་རེད་པས། ཁོ་རང་གི་བུ་ཟེར་གྱི་ཆགས་ཀྱི་མ་རེད། ད་བུ་རེད་ཟེར་ཡག་གི་དོགས་པ་འདྲ་པོ་ཅིག་ཁ་ཤས་ཀྱིས་ཅིག་དེ་ཚོ་དེ་མ་དག་རྒྱུན་འབྱམས་འདྲ་པོ་ཡིན་ས་རེད་མ་གཞི། སྡེ་སྲིད་སངས་རྒྱས་རྒྱ་བོང་རྫི་ཟེར་ཡག་གི་ཁྲམ་པ་དེ་ཚོ་ཡིན་སོང་ན་དེ་འདྲའི་ག་རྩ་བ་ཉིད་ནས་མི་འདུག་ག་ཁོ་རའི་གི་དགའ་ཕྱོགས་དང་ཅིག་རྐྱང་རྐྱང་བཤད་བསྡད་འདུག་ད་ལྟ་རིག་འཛིན་ཚངས་དབྱངས་རྒྱ་མཚོ་ཟེར་ཡག་དེ་སྙན་ངག་གི་ལམ་ཁ་ནས་སྙན་ངག་པ་ཅིག་རེད་པས་ཟེར་ན་ག་ལ་གང་འཚམ་གྱི་དངོས་གནས་དྲང་གནས་ད་ལྟ་ཚངས་མགུར་དང་དེ་ཚོའི་གི་ལམ་ཁ་ནས་སྙན་ངག་པ་ཅིག་རེད་དེ། ད་ཆབ་སྲིད་དང་སྲིད་ཆོས་དང་སྲིད་གཉིས་ཆར་གྱི་ལམ་ཁ་ནས་ཚངས་དབྱངས་རྒྱ་མཚོ་གིས་འཇོན་བསྡད་པ་ཅིག་ག་གེ་ཅིག་བསྟན་ཡག་ཡོད་མ་རེད། རྭ་སྒྲེང་གིས་ག་རེ་ལབ་པ་རེད་ཟེར་དུས་ཙམ་པ་རྭ་སྒྲེང་གིས་ལབ་འདུག་ཨོ། སྐུ་དྲག་གི་སྤུ་གུ་དེ་ཚོ་རྦད་དེ་རྒྱལ་བའི་ཡང་སྲིད་ལ་བཞག་བསྡད་ན་ང་ཚོ་ལ་ཡང་ཕན་ཐོགས་ཀྱི་མ་རེད། ག་གེ་ཡོང་གི་མ་རེད། དེ་ལས་གང་མགྱོགས་ཁྱེད་རང་ཨ་མདོ་གི་ས་ཆ་ལ་ཕྱིན་བྱས་བྱས་ད་ལྟ་དེ་ནས་མར་ལ་མདོ་སྨད་ལ་ཕྱིན་བྱས་བྱས་དེ་གི་བར་མཚམས་ནས་ཨ་ནི་ཁྱེའུ་ངོ་མཚར་ཅན་ཅིག་འདུག་ན་འདི་འདྲས་ཅིག་རྩད་སྤྲོད་ཅིག་ག་རྒྱུགས་ཟེར་ལབ་བྱས་བྱས་ཨ་ནི་འདི་འདྲས་སེ་བཙལ་ཡོང་རྒྱུ་རེད། བོང་རྫི་གི་སྐད་ཆ་རྫིག་པོ་ཞེ་པོ་ཅིག་བཤད་བསྡད་འདུག་ད་བོང་རྫི་ཀ་ཀ་དེ་ག་ཚ་རུང་ཤེས། རེད་རེད་རེད། དེ་ཚ། སྤྲུལ་སྐུ་རྫུན་མ་ཟེར་གྱི་ཡོད་རེད་བ། སྤྲུལ་སྐུ་རྫུན་མ་དེ་ནི་བོད་པ་མང་པོ་ཞིག་བཤད་ཀྱི་ཡོད་རེད། ཡིན་ན་ཡང་སྤྲུལ་སྐུ་རྫུན་མ་སུ་ཡིན་པ་ལོ་རྒྱུས་ཀྱི་ཐོག་ནས་སྤྲུལ་སྐུ་རྫུན་མ་སུ་ཡིན་པ་དེ་བོད་པ་མང་པོ་ཧ་གོ་ཡོད་མ་རེད། ད་ངས་དེའི་ནང་ནས་བོད་གངས་ཅན་གྱི་ལོ་རྒྱུས་ཀྱི་ཐོག་ནས་སྤྲུལ་སྐུ་རྫུན་མ་ང་ད་ཅིག་བཤད་ཀྱི་ཡིན་ད། འདི་ཁྱོད་རང་ཚོ་ཧ་གོ་དགོས་ད། དེ་ནས་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ང་ཚོ་བོད་པ་གི་ལོ་རྒྱུས་ཀྱི་སྟེང་ན་སྤྲུལ་སྐུ་ཆེ་ཤོས་ཀྱི་ནང་ན་སྤྲུལ་སྐུ་རྫུན་མ་ཅིག་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས་བཤད་ཀྱི་ཡོད་རེད་ད། སྤྲུལ་སྐུ་རྫུན་མ་དེ་མིང་ལ་ག་རེ་ཟེར་ན་ག་རེ་ལབ་ཀྱི་ཡོད་རེད་ཟེར་ན་པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་ཟེར་གྱི་ཡོད་རེད། ཁོ་རང་ག་རེ་བྱས་ནས་སྤྲུལ་སྐུ་རྫུན་མ་རེད་ཟེར་ན། ང་ཚོ་རྒྱལ་བ་ལྔ་པ་ཆེན་པོ་དེ་ཤངས་ལ་ཕེབས་ནས། ད་རྒྱལ་བ་ལྔ་པ་ཆེན་པོ་ལ་སྤྲུལ་སྐུ་ཅིག་དགོས་ཡོད་རེད། ད་རྒྱལ་བ་ལྔ་པ་ཆེན་པོ་དེ་མཛད་པ་འཕྲིན་ལས་ཧ་ལས་པ་རེད། གཞུང་བཙུགས་ཡོད་པ་རེད། ང་ཚོ་བོད་གངས་ཅན་པ་ཟེར་བ་ཅིག་འཛམ་བུ་གླིང་གི་ཐོག་ལ་ཕྱིར་ཅིག་བཙན་པོ་གི་རྒྱལ་རབས་ཀྱི་རྗེས་ནས་འཛམ་བུ་གླིང་ལ་སྟོན་ཡག་ཅིག་བཟོས་ཡོད་རེད། ད་ཁོ་སྤྲུལ་སྐུ་ཅིག་དགོས་ཀྱི་ཡོད་རེད། ད་སྤྲུལ་སྐུ་ག་རེ་བཙལ་གྱི་ཡོད་རེད་ཟེར་ན་ང་ཚོ་མོན་ནས་སྐྱེས་ནོ་ཚངས་དབྱངས་རྒྱ་མཚོ་ཟེར་ནས་འདི་ཞིག་སྤྲུལ་སྐུ་ཅིག་སྐྱེས་པ་རེད། ཧ་ལས་པའི་འཇོན་ཐང་ཡོད་པ། སྙན་ངག་དང་དེ་ཚོ་མཁས་པ་ཡིན་པ། ད་ང་ཚོ་ཚངས་དབྱངས་རྒྱ་མཚོ་མགུར་གླུ་ཟེར་ན་ང་ཚོ་བོད་པ་སུ་གཅིག་ཀྱང་ནམ། བོང་རྫི་ཟེར་ཡ་དེ་སྐད་ཆ་དེ་འདྲས་ར་བཤད་དགོས་མེད་འགྲོ། འདུག་འདུག་ལ་དེ་ཁོ། ལགས་སོ། ད་ལྟ་ལ་འགྲེལ་བཤད་བྱེད་ཀྱིན་འདུག་ད་ག་རེ་རེད་ཟེར་དུས་ཙམ་པ་ལ་བོད་གངས་ཅན་གྱི་ལྗོངས་ཀྱི་ནང་ལོགས་ལ་ཟེར་བ། སྤྲུལ་སྐུ་གི་ལམ་ལུགས་ཐོག་མ་འདི་ཀརྨ་པཀྵི་གི་དུས་ཚོད་ནས་བྱུང་ཡོང་བ་རེད། དགེ་ལུགས་པའི་གི་ནང་ལོགས་ལ་སྤྲུལ་སྐུ་གི་ལམ་ལུགས་ཐོག་མ་འདྲ་པོ་ཅིག་ཡིན་ན་དགེ་འདུན་རྒྱ་མཚོ་ནས་བྱུང་ཡོང་བ་རེད་བ། དགེ་འདུན་གྲུབ་པ་འདས་པའི་གི་རྗེས་ལ་དགེ་འདུན་རྒྱ་མཚོ་དེ་ཡང་སྲིད་ངོས་འཛིན་ཞུས་པ་རེད་བ། དེ་ནས་མར་ལ་རིམ་པར་བྱུང་ཡོང་བ་རེད་དེ། ད་ཡིན་ན་ཡང་ཟེར་བ། ཡིན་ན་ཡང་ང་ཚོ་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་ཟེར་ཡ་དེ་བོད་གངས་ཅན་གྱི་ལྗོངས་ཀྱི་མི་རིགས་དེ་གཅིག་འཛམ་བུ་གླིང་སྒང་ལ་གཅིག་མངོན་འདོད་ཡིན་ན་གཅིག་གི་མགོ་རྒྱུ་ཡོད་ས་ཡིན་ན་གཅིག་བཟོས་པ་རེད་ཟེར་བཤད་བསྡད་ཀྱི་འདུག་འདི་རྩ་བ་ཉིད་ནས་མ་ངེས་ཏེ་ཟེར། ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་དུས་ཚོད་ལ་བོད་སོག་མནའ་འབྲེལ་གྱི་སྲིད་དབང་འདྲ་པོ་བྱས་ཏེ་སོག་པོའི་གི་དབང་ཤུགས་ཀྱི་འོག་ལ་བསྡད་པ་རེད་མ་གཞི་འདི་ལས་ལོགས་སུ་གྱུར་བར་གྱི་བོད་སྒེར་ཚུགས་དང་རང་རྐྱ་འཕེར་བའི་གི་རྒྱལ་རབས་འདྲ་པོ་ཅིག་རྩ་བ་ཉིད་ནས་བཙུགས་ཐུབ་ཡོད་མ་རེད། གཅིག་དེ་ཡིན། གཉིས་པ་དེ་བོང་རྫི་གི་སྐད་ཆ་དེ་གི་ལམ་ཁ་ནས་ག་རེ་བཤད་བསྡད་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་སྤྲུལ་སྐུ་ཆེན་མོ་གི་ཁྲོད་ནས་སྤྲུལ་སྐུ་རྫུན་མ་གཅིག་ཡོད་རེད་ཟེར་ལབ་སོང་། གཅིག་དེ་ག་རེ་རེད་ཟེར་དུས་པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་དེ་རེད། པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་ཡིན་པའི་གི་རྒྱུ་མཚན་དེ་ག་རེ་རེད་ཟེར། ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་སྤྲུལ་སྐུ་དེ་མོན་ནས་འཁྲུངས་པ་རེད་ཟེར་ལབ་སོང་ཨ། མོན་ནས་འཁྲུངས་པ་རེད། ད་དེ་འདྲའི་འདྲ་པོ་ཅིག་འཁྲུངས་ཡོང་བསྡད་དུས་ཙམ་པ་ལ་ད་དེ་ནས་ཡིན་པ་ལ་ཨ་ནི་འདི་དཔེ་དེ་འཇོན་ཐང་ཆེན་པོ་དང་གཅིག་ཞེ་པོ་རེད། ད་ལྟ་རིག་འཛིན་ཚངས་དབྱངས་རྒྱ་མཚོ་ཟེར་ཡ་དེ་སྙན་ངག་གི་ལམ་ཁ་ནས་སྙན་ངག་པ་ཅིག་རེད་པས་ཟེར་ན་ག་ལ་གང་འཚམ་གྱི་དངོས་གནས་དྲང་གནས་ད་ལྟ་ཚངས་མགུར་དང་དེ་ཚོའི་གི་ལམ་ཁ་ནས་སྙན་ངག་པ་ཅིག་རེད་དེ། ད་ཆབ་སྲིད་དང་སྲིད་ཆོས་དང་སྲིད་གཉིས་ཆར་གྱི་ལམ་ཁ་ནས་ཚངས་དབྱངས་རྒྱ་མཚོ་གིས་འཇོན་བསྡད་པ་ཅིག་ག་གེ་ཅིག་བསྟན་ཡ་ཡོད་མ་རེད། འཇོན་ནུས་ཞེ་པོ་ཅིག་ཡོད་རེད་ཟེར་བཤད་བསྡད་ཡོད་རེད། སྙན་ངག་གི་ལམ་ཁ་ནས་ལས་ཙམ་ཅིག་བྱུང་བསྡད་ཡོད་མ་རེད་མ་གཞི་ཆོས་ལུགས་ཀྱི་ལམ་ཁ་ནས་རབ་ཏུ་བྱུང་བ་དགེ་སློང་མཚན་ལྡན་ཅིག་ཡང་གྲུབ་ཐུབ་ཡོད་མ་རེད་ལབ་ནས་དགེ་སློང་མཚན་ལྡན་ཅིག་གི་ལས་ཀ་ཡང་ལེན་ཐུབ་ཡོད་མ་རེད། སྲིད་ཀྱི་ཕྱོགས་ནས་ཉི་མ་གཅིག་དགའ་ལྡན་ཕོ་བྲང་གི་སྲིད་དབང་གི་སྒྲོམ་གཞི་གི་ལམ་ཁ་ནས་ལས་ཀ་ཉི་མ་གཅིག་ལས་མྱོང་ཡོད་མ་རེད། བདག་ཐབས་ཀྱི་ལམ་ཁ་ནས་ལས་ཀ་ཉི་མ་གཅིག་ལས་མྱོང་ཡོད་མ་རེད། དེ་བས་ཀྱང་ག་རེ་རེད་ཟེར་དུས་ཙམ་པ་ལ་ད་ལྟ་གོང་ཚིག་གི་སྐད་ཆ་གཅིག་བཤད་ཡོང་བསྡད་དུས་ཙམ་པ་ལ་སྤྲུལ་སྐུ་དེ་ཡང་སྲིད་ངོས་འཛིན་བརྒྱབ་ཡོང་དུས་ཆོས་ལུགས་ཀྱི་ཁོ་རའི་གི་སྤྱིར་གྱི་འགྲོ་ལུགས་གཞི་བཞག་གི་ལམ་ཁ་ནས་ཡང་སྲིད་དེ་ངོས་འཛིན་བརྒྱབ་ཡོང་ན་སྤྲུལ་སྐུ་དྭངས་མ་རེད། འདི་ལས་ལོགས་སུ་གྱུར་བ་ཆབ་སྲིད་དང་འབྲེལ་བའི་གཞུག་གུ་སྤྲུལ་སྐུ་རྫུན་མ་རེད་ཟེར་ལབ་ཡོང་ན་ཏག་ཏག་རྩ་བ་ཉིད་ནས་འགྲིག་གི་མི་འདུག་མང་པོ་ཅིག་རྫུན་མ་ཆགས་འགྲོ་གི་རེད། ཆབ་སྲིད་ཀྱི་ལམ་ཁ་ནས་རྐྱང་རྐྱང་རེད་མ་གཞི་ཆབ་སྲིད་ཀྱི་ལམ་ཁ་ནང་མ་འགྲིག་པའི་གི་སྤྲུལ་སྐུ་ཅིག་ཡང་སྲིད་ངོས་འཛིན་བརྒྱབ་བྱས་བྱས་ཁྲི་འདོན་བྱས་བྱས་མི་མང་ཚང་མ་ལོག་གི་ཁས་ལེན་ཐབས་དེ་འདྲའི་འདྲ་པོ་བྱུང་བསྡད་པ་ཅིག་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། དེ་བས་ཀྱང་རྒྱལ་བའི་གི་ཡང་སྲིད་ཟེར་ཡ་དེ། ཆབ་སྲིད་ཀྱི་སོ་སོ་གི་དགོས་མཁོ་གི་དབང་གིས་ཡང་སྲིད་ངོས་འཛིན་རྒྱབ་རེས་དེ་འདྲས་སུ་བརྩི་དགོས་རེད། དཔེར་ཆ་བཞག་ན་འབྲུག་པ་ཚངས་དབྱངས་རྒྱ་མཚོ་དེ་ཞེ་པོ་ཅིག་རེད། ག་རེ་རེད་ཟེར་དུས་ཆབ་སྲིད་དང་འབྲེལ་བ་མེད་པའི་གི་ལམ་ཁ་ནས་ཆོས་ལུགས་ལ་བརྟེན་པའི་གི་ཡང་སྲིད་ངོས་འཛིན་བརྒྱབ་པ་ཡིན་ཟེར་ན། ཡང་སྲིད་དེ་ངོས་འཛིན་བརྒྱབ་པའི་གི་ལམ་ཁ་ལ་ཆོས་ལུགས་པའི་གི་བྱེད་སྒོ་ག་རེ་ག་རེ་སྤེལ་ཅི་བྱ། ལྷ་མོ་གི་བླ་མཚོ་མཇལ་ཡ་དང་དཔལ་ལྡན་ལྷ་མོ་གི་ཅིག་ཟེར་ཡ་ཡོད་པ་དེ་ཚོ་གི་གྲས་དེ་ཚོ་དང་ཨ་ནི་དེ་འདྲས་མ་ལ་ཟེར་འདི་རིགས་དེ་འདྲས་ཀྱི་ལས་ཀ་ལེན་པ་རེད། མེད་པ། ཚངས་དབྱངས་རྒྱ་མཚོ་གི་དེ་ག་རེ་རེད་ཟེར་དུས་ཙམ་པ་ལ། ང་ཚོ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་དབང་ཐང་དང་དབང་ཤུགས་ལ་བརྟེན་པའི་གི་ལམ་ཁ་ནས་ཁོ་རང་གི་སྒེར་གྱི་ཡང་སྲིད་ངོས་འཛིན་བརྒྱབ་བཞག་རྒྱུ་ཅིག་ཆགས་ཡོང་གི་རེད། ད་པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་དེ་ཆབ་སྲིད་ཀྱི་སྒྲོམ་གཞི་རེད་ཟེར་ཡག་གི་སྐད་ཆ་དེ་ག་རེ་བཤད་ཡོང་གི་རེད་ཟེར་དུས། པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་དེ་ལྷ་བཟང་ཧན་གྱི་རྒྱལ་པོ་ལྷ་བཟང་གིས་བརྒྱབ་པ་རེད་ཟེར་བཤད་ཀྱི་འདུག་བ། གོང་ཚིག་གིས། རྒྱལ་པོ་ལྷ་བཟང་ཙམ་ཞིག་གིས་བརྒྱབ་བཞག་པ་ཅིག་མ་རེད། དེ་དུས་སྒོ་མང་གི་མཁན་པོ་དང་སེ་ར་གི་མཁན་པོ། འབྲས་སྤུངས་ཀྱི་འདི་ནས་མ་ལ་བླ་སྤྲུལ། སེ་འབྲས་ཀྱི་བླ་སྤྲུལ་དེ་ཚོ་ཚང་མ་མཉམ་རུབ་ཀྱི་ལམ་ཁ་ནས་ཡང་སྲིད་ངོས་འཛིན་བརྒྱབ་བཞག་པ་ཅིག་དང་སྤྲོས་བྲལ་འདྲ་པོ་ཅིག་ཁས་ལེན་ཐུབ་བསྡད་པ་འདྲ་པོ་ཅིག་ཆགས་ཡོད་རེད། ཡིན་ན་ཡང་མི་མང་གི་ཁྲོད་དུ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་གཅིག་གྱུར་རང་བཞིན་གྱིས་ད་ལྟ་ག་རེ་རེད་ཟེར་པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་ལ་རྒྱལ་བ་ཟེར་འབོད་པའི་གི་ལམ་ལུགས་སྲོལ་དེ་ཚོ་ཆགས་ཡོད་མ་རེད་ལབ་ནས་མི་མང་གི་ཁྲོད་དུ་ཁས་ལེན་དེ་ཤུགས་ཆེན་པོ་བྱུང་ཡོད་མ་རེད། འདི་དོན་དངོས་རེད། སྲིད་གཞུང་གི་འགོ་ཁྲིད་བདམས་པ་ནང་བཞིན་གྱི་ང་ཚོ་མི་མང་གི་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་དམངས་གཙོའི་གི་ད་ལྟ་རྒྱལ་ཁབ་དེ་ཚོ་ནང་བཞིན་གྱི་མི་མང་གི་འདེམས་བསྐོ་འདྲ་པོ་བྱས་བྱས་བྱས་བདམས་དགོས་ཀྱི་ཡོད་ན་མི་མང་ཚང་མ་གི་ཁས་ལེན་ཐོབ་དགོས་ས་གི་མི་ཅིག་བདམས་དགོས་རེད་བ། ཡིན་ན་ཡང་སྤྲུལ་སྐུ་གི་ལམ་ལུགས་འདི་ཁོང་ཚོ་གི་ཆབ་སྲིད་ཀྱི་དགོས་མཁོ་དང་ཆོས་ལུགས་ཀྱི་དགོས་མཁོའི་དབང་གིས་བདམས་ཡོང་གི་ཡོད་དུས་ཙམ་པ་ལ་ཅིག་མི་མང་གི་ཁས་ཡོད་ན་གླེང་གི་ཡོད་མ་རེད། དེ་ནི་རྫུན་མ་རེད་ཟེར་ཡ་འདྲ་པོ་ཅིག་ལབ་བསྡད་ཀྱི་འདུག་བ། ཡང་དག་པའི་སྤྲུལ་སྐུ་ཅིག་ཡོད་མེད་དེ་མི་ཤེས་དེ་ལྟ་ཡིན་ན་ཡང་སྤྲུལ་སྐུ་འདི་འདྲས་སེ་རྫུན་མ་བརྩི་རེས་བྱས་ན་འདི་འདྲས་རེད། དེ་བས་ཀྱང་རྒྱལ་དབང་སྐལ་བཟང་རྒྱ་མཚོ་འདི་ཡང་རྫུན་མ་འདྲ་པོ་ཅིག་ཆགས་དགོས་ཀྱི་རེད་ད། ཆིང་ཀྲུང་དབྱང་སྲིད་གཞུང་གི་དབང་ཐབས་དེ་བོད་ཀྱི་ནང་ལོགས་ལ་གནས་ཡག་གི་ཆེད་དུ་ལ་སྐྱོད་ཡག་གི་ཆེད་དུ་ལ་ཇུན་གར་བ་དེ་ཨ་ནི་ཅིག་གཏོར་ཡག་ལ་ཁག་འགེལ་འདྲ་པོ་བྱས་ཏེ་ཆིང་ཀྲུང་དབྱང་སྲིད་གཞུང་གི་ཨ་ནི་ཆབ་སྲིད་ཀྱི་སྒྲོམ་གཞི་གི་རྒྱབ་གཉེར་ལ་བརྟེན་བྱས་བྱས་ཆིང་ཀྲུང་དབྱང་སྲིད་གཞུང་གི་གོང་མ་གི་ད་ལྟ་སྐུ་སྲས་རང་བཏང་བྱས་བྱས་སྲུང་སྐྱོབ་བྱས་བྱས་བོད་ཀྱི་ནང་ལོགས་ལ་བསྐྱལ་ཡོང་རྒྱུ་ཕྱིར་ད། སྐལ་བཟང་རྒྱ་མཚོ། བོད་མང་ཚོགས་ཀྱིས་ཁས་ལེན་བྱས་སྐལ་བཟང་རྒྱ་མཚོ་ཡར་ཤོག་ཡར་ཕེབས་ཤོག་ཟེར་ཁྲི་འདོན་བྱས་ཆོས་ལུགས་ཀྱི་བྱེད་སྒོ་སྤེལ་བྱས་བྱས་ཡར་ཁྲི་འདོན་འདྲ་པོ་མཛད་བཞག་པ་ཅིག་རྩ་བ་ཉིད་ནས་མ་རེད། སྐལ་བཟང་རྒྱ་མཚོ་དེ། དེ་ཚོ་རྩ་བ་ཉིད་ནས་ཧ་མ་གོ་བ་ལ་ཁོ་ཕྱོགས་རིས་འདྲ་པོ་ཅིག་བཤད་བསྡད་ཀྱི་འདུག་ཨ། སྡེ་སྲིད་སངས་རྒྱས་རྒྱ་མཚོ་ཡིན་ན་ཅིག་བྱས་རྗེས་བསམ་གྱིས་མ་ཁྱབ་པ་རེད་ཟེར། ད་དེ་ང་ཚོ་ཁས་ལེན་དགོས་ངེས་ཅིག་རེད། སངས་རྒྱས་རྒྱ་མཚོ་གི་ངོ་ཐོག་ནས་རྩིས་བཏང་ན་ལོ་20་ལྷག་ཙམ་ཅིག་གི་ནང་ལོགས་ལ་སྲིད་དབང་སྒེར་བདག་བྱེད་ཡག་བྱུང་བ་རེད། སྒེར་འཛིན་བྱེད་ཡག་བྱུང་བ་རེད། ག་རེ་རེད་ཟེར་དུས་སྔ་པ་ངག་དབང་བློ་བཟང་རྒྱ་མཚོ་ད་ལྟ་འདས་པའི་གི་རྗེས་ལ་རེད་བ། 1682་ཀྱི་ལོ་ལ་སྔ་པ་ངག་དབང་བློ་བཟང་རྒྱ་མཚོ་འདས་པ་ནས་བྱས་བྱས་ཚངས་དབྱངས་རྒྱ་མཚོ་ལོ་16་ལ་མ་སླེབས་ཀྱི་བར་དུ་ལ་སྲིད་དབང་སྒེར་འཛིན་བྱས་པ་རེད། འདི་གི་བར་མཚམས་ནས་ཚངས་དབྱངས་རྒྱ་མཚོ་ལོ་20་ལ་སླེབས་པའི་གི་མཚམས་ལ་སླེབས་ན་ཡང་། བསྙེན་རྫོགས་དེ་ཚོ་སྒྲུབ་དགོས་ཀྱི་ཡོད་རེད་དེ། ད་ཡིན་ནའང་ལོ་20་ལ་སླེབས་པའི་གི་མཚམས་ལ་ཡིན་ན་བསྙེན་རྫོགས་སྒྲུབ་ཡ་དེ་ལ་ཚངས་དབྱངས་རྒྱ་མཚོ་གི་ག་རེ་རེད། སངས་རྒྱས་རྒྱ་མཚོ་གིས་ཚངས་དབྱངས་རྒྱ་མཚོ་ལ་བསྙེན་རྫོགས་སྒྲུབ་ཡ་གི་ཀུན་སློང་བྱས་པས་མ་གཞི་ཆབ་སྲིད་དེ་སྤྲད་རྩིས་བྱེད་ཀྱི་ཡོད་མ་རེད། རྩ་བ་ཉིད་ནས། ཆབ་སྲིད་ལག་པ་ལ་སྤྲད་ཀྱི་ཡོད་མ་རེད། དེའི་བར་མཚམས་ནས་ཆབ་སྲིད་ཀྱི་སྒྲོམ་གཞི་ལ་བརྟེན་བྱས་རྐྱང་རྐྱང་རེད། ད་བོང་རྫི་ཟེར་ཡ་དེ་ཚོ་ཁ་ལ་ལྟ་ཡ་ཡོད་མ་རེད་ཟེར་དེ་འདྲའི་ར་བ་རེད་བ། བོང་རྫི་ཟེར་ཡ་དེ། ཨ་ནི་ང་ཚོ་དེ་འདྲའི་ཆབ་སྲིད་ཀྱི་སྒྲོམ་གཞི་དང་དཔལ་འབྱོར་གྱི་སྒྲོམ་གཞི་ནས་གྲུབ་ཡོང་པའི་གི་སྤྲུལ་སྐུ་དེ་རྫུན་མ་ཡིན་ན། 14་པ་ཡིན་ན་ལས་ཀ་ཨ་མདོ་སྟག་འཚེར་ནས་ཟི་ལིང་གི་ད་ལྟ་དེ་དུས་ཙམ་པ་ལ་ཡོན་གོང་ཀྲང་དངུལ་སྤྲད་ཅིག་ཉོ་རྒྱུ་རེད་བ། ཝེ་ཝེ། ཨོ། གོ་གི་འདུག་པས། གོ་གི་འདུག་ལགས་སོ་ལགས་སོ། རྒན་ལགས་ཡོད་རེད་པ། སྡེ་སྲིད་སངས་རྒྱས་རྒྱ་མཚོ་རྒྱལ་བ་ལྔ་པ་ཆེན་པོ་གི་སྤྲུལ་སྐུ་རེད། ད་དེ་ཡིན་ན་ལོ་རྒྱུས་ཐོག་ལ་བཀོད་ཡོད་མ་རེད་ཟེར། དེ་ག་འདྲ་རེད། དེ་འདྲ་ཡོང་གི་མ་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་རྒྱལ་བ་ལྔ་པའི་སྤྲུལ་སྐུ་ཡིན་ཟེར་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་རྒྱལ་བ་ལྔ་པའི་ཐུགས་སྲས་རེད། རྒྱལ་བ་ལྔ་པས་ཀྱི་ཆུང་དུས་ནས་གསོ་སྐྱོང་བྱས་བཞག་པའི་གི་མི་སྣ་ཅིག་རེད། ཁོ་རང་གི་བུ་རེད་པས། ཁོ་རང་གི་བུ་ཟེར་གྱི་ཆགས་ཀྱི་མ་རེད། ད་བུ་རེད་ཟེར་ཡག་གི་དོགས་པ་འདྲ་པོ་ཅིག་ཁ་ཤས་ཀྱིས་ཅིག་དེ་ཚོ་དེ་མ་དག་རྒྱུན་འབྱམས་འདྲ་པོ་ཡིན་ས་རེད་མ་གཞི། སྡེ་སྲིད་སངས་རྒྱས་རྒྱ་མཚོ་དེ་ལྔ་པའི་གི་བུ་རེད་ཟེར་ན་ཏག་ཏག་རང་བསྡད་ཀྱི་མ་རེད། འབྲོག་སྨན་པ་འཕྲིན་ལས་རྒྱ་མཚོ་གི་བུ་ཡིན་པ་དེ་ཀླད་ཙི་ཅིག་འདྲ་ཆགས་ཀྱི་རེད། ལགས་ལགས། བློ་བཟང་སྦྱིན་པའི་གི་བུ་རེད་ཟེར་ན་ཡང་ཨོ་རེད། སྡེ་སྲིད་བློ་བཟང་སྦྱིན་པ་རེད་བ། བློ་བཟང་སྦྱིན་པའི་བུ་རེད་ཟེར་ན་འདྲ་ཆགས་ཀྱི་རེད་ཅོ་རེད། ཁོ་རང་ཉ་རེ་ནི་རེད་བ། ལྔ་པའི་བུ་རེད་ཟེར་ཡ་དེ་ཚོ་ལས་ཅི་ཡང་ལྔ་པ་ལ་མ་ཉེས་ཁ་ཡོད་ཅིག་མེད་འགྲོ་བསམ་བསམ་རེད་ཅོ་རེད། ལགས་སོ། ད་སྡེ་སྲིད་སངས་རྒྱས་རྒྱ་མཚོ་རྒྱལ་བ་ལྔ་པ་གི་རེད། ད་དེ་ལོ་རྒྱུས་ཐོག་ལ་བཀོད་ཡོད་མ་རེད་ཟེར་གར་ཅིག་ང་རྒྱལ་ཞིག་ར་ཅིག་འདུག་ཨ། དེ་ཚོ་ད་ག་སེ་བཤད་དེ་ཡོད་གི་མིན་འགྲོ་བསམ་བསམ་ར་རེད། ད་མ་ད་དོན་ཆ་འདྲ་པོ་ཞིག་དེ་ལྔ་པ་དེ་ཡང་ནག་ཉེས་འདྲ་པོ་བགྲང་དགོས་ཀྱི་ཡོད་ན་ཡང་དེ་ཚོ་ཡང་བགྲང་ན་ཏག་ཏག་རང་བསྡད་ཀྱི་མ་རེད། ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་མི་ཤེས་ཀྱི་དམའ་འབེབས་འདྲ་པོ་ཆགས་འགྲོ་གི་རེད། འོད་ཟེར་ལ། ད་ལྟ་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་འདི་གི་ད་ལྟ་ཡང་སྲིད་འདྲ་པོ་འདི་ལ་སངས་རྒྱས་རྒྱ་མཚོ་གིས་དེ་དུས་ཙམ་པ་ལ་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་འདས་པའི་གི་དུས་ཚོད་ནས་སངས་རྒྱས་རྒྱ་མཚོ་དེ་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་དང་དབྱེར་མེད་ཀྱི་དབང་ཆ་སྤྲད་པ་རེད། ཆོས་སྲིད་གཉིས་ཀྱི། དབང་ཐབས་ཡང་སྤྲད་ཤོག་རེད། ད་ལྟ་པོ་ཏ་ལ་གི་ད་ལྟ་རྒྱལ་སྒོ་གི་ནང་ལོགས་ལ་ཡར་འཛུལ་འགྲོ་སའི་གི་གྱང་གི་ལྡེབས་རིས་དེ་རེད། ལྡེབས་རིས་འདི་གི་སྒང་ལ་ཡིན་ན་ལས་ཀྱི་དེ་གི་ཡི་གེ་དེ་ཚོ་ཡོད་ཟེར་གི་འདུག་ལགས་སོ། སངས་རྒྱས་རྒྱ་མཚོ་དེ་རྨང་གཞི་བྱས་རྗེས་ཆེན་པོ་ར་བོ་ཅིག་རེད། ག་རེ་རེད་ཟེར་དུས་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་འདས་པའི་གི་རྗེས་ལ་སངས་རྒྱས་ལོ་15་མཛད་རྗེས་དེ་གི་བར་མཚམས་ནས་ཕོ་བྲང་དམར་པོ་བཞེངས་ཡག་དང་དེ་ཚོའི་གི་ལས་ཀ་ཡང་ལེན་པ་རེད་ལབ་ནས་ཁོ་རང་གིས་ད་ལྟ་དཔེར་ཆ་བཞག་ན། བཻ་ཌཱུརྱ་སེར་པོ་ལོ་རྒྱུས་ཀྱི་དེབ་ཐེར་བཻ་ཌཱུརྱ་སེར་པོ་དེ་ཚོ་དང་། དེ་ནས་མར་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ཁོ་རང་གིས་ད་ལྟ་གསོ་བ་རིག་པའི་གི་སྐོར་སྙན་ངག་གི་སྐོར་སྡེབ་སྦྱོར་གྱི་སྐོར་ད་འདྲ་མ་འདྲ་གི་ཅིག་བརྩམས་ཆོས་ཡང་མང་པོ་ཅིག་བོད་གངས་ཅན་ལྗོངས་ལ་བཞག་བཞག་ཡོད་རེད། ཡིན་ན་ཡང་ཨ་ནི་ཁོ་རང་ལ་ཅིག་རྨང་གཞི་སེ་འབྲས་དེ་ཚོ་ཚང་མ་ལོག་གི་མ་དགར་བྱེད་བསྡད་ཡག་གི་སྣང་ཚུལ་འདྲ་པོ་དེ་ཆགས་ཡོང་ཡ་དེ་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་སངས་རྒྱས་རྒྱ་མཚོ་དེ་ཀླད་ཙམ་ཅིག་སྲིད་དབང་སྒེར་གཅོད་དེ་བྱེད་བྱེད་སྐྱོན་ཀླད་ཙམ་ཡོད་རེད། ལགས་སོ་ལགས་སོ། ད་དེ་ཁོ་རང་ཚོ་གི་ཆོས་བརྒྱུད་དེ་མ་གཏོགས་ཆོས་བརྒྱུད་གཞན་དག་ཚང་མ་མེད་པ་བཟོས་པར་གཟིགས་འདུག་ཨ། སངས་རྒྱས་རྒྱ་མཚོ་གི་དེ་ཡོད་མ་རེད། སངས་རྒྱས་རྒྱ་མཚོ་དང་སེ་འབྲས་ཀླད་ཙམ་འཁོན་འཛིན་ཤོར་བསྡད་ཡ་དེ་སངས་རྒྱས་རྒྱ་མཚོ་དེ་རྙིང་མའི་ཆོས་ལུགས་ལ་དཔེ་མི་སྲིད་པའི་དད་པ་ཆེན་པོ་ཡོད་རེད། ངག་དབང་བློ་བཟང་རྒྱ་མཚོ་ཤུགས་ཐེབས་བྱས། ད་རེས་ཁ་ལ་ཁུ་འདི་ལ་ད་དང་14། བུང་ཙི་ཟེར་ཡག་གི་འོ་དེ་འདི་འདྲའི་ར་བ་ཞིག་བཤད་ནས། ཤོད་ཀྱི་ཡོད་མ་རེད། སྐད་གྲགས་ཆེན་པོ་ཞིག་ཆགས་ཡོད་རེད། ད་ཡིན་ན་ཡང་ཚངས་དབྱངས་རྒྱ་མཚོ་གི་སྤྲུལ་སྐུ་དེ་ལ་ང་ཚོ་ཡིན་ན་སྤྲུལ་སྐུ་སྐྱོང་སྟངས་ཀྱི་སྟེང་ནས་འོ་ཙི་ཅིག་ད་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ལས་ཀ་དེ་འཁྱོངས་ཡོད་མ་རེད། སྤྲུལ་སྐུ་དེ་ཡིན་ལོ་ཆེན་པོ་ཡིན་གྱི་གདན་ས་བསྐོ། ཁོ་རང་ལ་གདན་ས་བསྐོ། ལོ་ཆེན་པོ་ཡིན་གྱི་སྒང་ལ་སྤྲུལ་སྐུ་དེ་སྤྲུལ་སྐུ་བྱས་ན་མ་འདོད་པ་བྱས། གྲྭ་པ་བྱས་ན་མ་འདོད་པ་བྱས། སྐྱ་སར་པ་དེ་འདྲའི་བྱུང་ནས་དེ་ནས་བོད་པ་གི་ནང་ཁུལ་ལ་ད་ག་རེ་ཟེར་ན་སྤྲུལ་སྐུ་རེད་ཟེར། ཚངས་དབྱངས་རྒྱ་མཚོ་དེ་སྤྲུལ་སྐུ་རེད་སྤྲུལ་སྐུ་མ་རེད་ཟེར་ནས་རྩོད་རྙོག་ཅིག་བྱུང་བ་རེད། དེ་ཚང་ངེས་ནས་བཤད་ན་ཚངས་དབྱངས་རྒྱ་མཚོ་གི་ཐོག་ནས། ད་ཁོ་རའི་སྐད་ཆ་སྔ་ཕྱི་གཉིས་འགལ་བ་ཤོར་འགྲོ་བ་རེད། ཚངས་དབྱངས་རྒྱ་མཚོ་ད་ལྟ་པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་དེ་བོད་པ་གི་མང་ཚོགས་ཀྱི་ནང་ལོགས་ནས་ཡིན་ན་འདྲ། བོད་པ་སྤྱིར་གྱི་ནང་ལོགས་ནས་སྤྲུལ་སྐུ་རེད་ཟེར་ཡག་གི་བཤད་སྲོལ་ཅིག་ཡོད་པའི་གི་རྨང་གཞི་གི་ཐོག་ནས་པོ་ཏ་ལ་གི་ཁྲི་ལ་བསྡད་པ་རེད་ལབ་ནས། མ་རེད་ཟེར་ཡག་གི་རྨང་གཞི་ཅིག་ཡང་ཡོད་རེད། ད་ད་ལྟ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ཚངས་དབྱངས་རྒྱ་མཚོ་འདི་ལ་ཡང་ག་རེ་རེད་ཟེར་དུས་སངས་རྒྱས་རྒྱ་མཚོ་གི་ཕྱོགས་གཏོགས་ཚང་མ་ལོག་གི་རེད་ཟེར་བྱས་གཅིག་གྱུར་གྱི་ཁ་གཅིག་གྲགས་ཀྱི་བཤད་ཡོང་གི་ཡོད་རེད་དེ། ད་ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ལྷ་བཟང་གི་ཕྱོགས་གཏོགས་དང་ད་ལྟ་སེ་འབྲས་ཀྱི་ཕྱོགས་གཏོགས་ཀྱིས་མ་རེད་ཟེར་བཤད་འགྲོ་གི་ཡོད་རེད། བྱུང་བ་དེ་རེད་མི་འདུག་བསམ་བློ་ག་ལེ་བཏང་ནས་འོང་ན་ང་ཚོ་ནང་ཁུལ་གྱི་རྩོད་པ་ཞིག་རེད་ཤག་ག་རེ་རེད་ཟེར་ན་ལྷ་བཟང་ཧན་གྱི། ལྷ་བཟང་ཧན་ཡོད་རེད་བ། ལྷ་བཟང་ཧན་དང་དེ་མོ་སྨན་རམས་པ་དེ་ཚོ་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་ཚངས་དབྱངས་རྒྱ་མཚོ་དེ་སྤྲུལ་སྐུ་མ་རེད་ཟེར། དེ་མ་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། རྒྱལ་དབང་སྐུ་ཕྲེང་ལྔ་པ་གི། རྒྱལ་དབང་སྐུ་ཕྲེང་ལྔ་པ་གི་སྤྲུལ་སྐུ་དེ་རྒྱལ་དབང་སྐུ་ཕྲེང་ལྔ་པའི་ཚབ་བྱེད་དགོས་རེད། དགེ་སློང་གི་རྟེན་ཅིག་ཡིན་དགོས་ཡོད་རེད། དགེ་སློང་གི་རྟེན་ཅིག་ཡིན་གྱི་སྒང་ལ་ཚངས་དབྱངས་རྒྱ་མཚོ་དེ་དགེ་སློང་གི་རྟེན་མ་བྱས་པ་བྱས་ནས་གྲྭ་པ་གི་ཚབ་མ་བྱས་པ་བྱས་ཡིན་གྱི་སྒང་ལ་ང་ཚོ་གཅིག་གི་ལུགས་སྲོལ་དང་མཐུན་གྱི་ཡོད་མ་རེད་བ། དེ་ནས་ཁོ་རང་གིས་ད། དེ་འདྲས་རེད། ད་བུང་ཙི་ཟེར་ཡ་དེ་མི་དེ་སྐད་ཆ་དེ་ཚོ་ཚང་མ་ལོ། བུང་ཙི། བུང་ཙི་ཟེར་ཡ་དེ་གི་སྐད་ཆ་དེ་རྦད་དེ་ཆགས་སྡང་དང་ཕྱོགས་རིས་རྐྱང་རྐྱང་ཅིག་མ་ཤེས། བློ་གཟུར་གནས་ཀྱི་སྐད་ཆ་ཟེར་ཡ་དེ་བུང་ཙི་གི་ཁ་ནས་རྩ་བ་ཉིད་ནས་ཚིག་གཅིག་ཐོན་པ་ང་མཐོང་མྱོང་མེད། འོ་ད་བུང་ཙི་བྱེད། ཐུབ་བསྟན་ཕུན་ཚོགས་བྱེད། ཀུན་མཁྱེན་ཁྲི་ཀ་བྱེད། ད་དེ་ཚོའི་སྐད་ཆ་མ་འགྲིག་རྐྱང་རྐྱང་ཟེར་འདུག་ང་། མ་འགྲིག་པ་རྐྱང་རྐྱང་ཟེར་ནས་ལས། བུང་ཙི་ཟེར་ཡག་གི་མི་དེ་ངས་གཞན་དང་མ་འདྲ་ཡག་གི་ཁྲམ་པ་ཅིག་མཐོང་གི་ད། ལགས་སོ་ལགས་སོ། ངས་ད་དུང་ལན་སོགས་ཡིན་ལགས། བུང་ཙི་ཟེར་ཡ་དེ་མི་དཔེ་མི་སྲིད་པའི་གི་རྦད་དེ་ཁྲམ་པ་ཅིག་མཐོང་བསྡད་ཡོད་ངས། བུང་ཙི་ཟེར་ཡ་དེ་གི་སྐད་ཆ་ག་རེ་བཤད་ཡོང་ན་ཡང་ཕྱོགས་རིས་ཆགས་སྡང་རྐྱང་རྐྱང་ཅིག་མ་ཤེས་གཞན་པ་བཤད་ཡོང་ན། ཁོ། བཀྲ་ཤིས་བདེ། ཕྱོགས་ཁག་འདྲ་པོ་ཅིག་དགེ་ལུགས་པའི་ནང་ལོགས་ལ་ཡར་འཛུལ་བའི་གི་ཁུལ་འདྲ་པོ་ཅིག་དགེ་ལུགས་པའི་གི་ཕྱོགས་ཁག་གཞན་པའི་ཅིག་གི་ནང་ལོགས་ལ་ཡིན་མདོག་མདོག་འདྲ་པོ་ཅིག་བྱས་རྗེས། དགེ་ལུགས་པ་ལ་ཤོག་ཁག་གཉིས་ཡོད་རེད་བ། ཤོག་ཁག་གཉིས་ཀྱི་ནང་ལོགས་ནས་ཤོག་ཁག་གཅིག་གི་ནང་ལོགས་ལ་ཡིན་དུས་ཡིན་པའི་གི་ཁུལ་འདྲ་པོ་ཅིག་འདི་གི་བར་མཚམས་ནས་རྦད་དེ་འདྲ་མ་འདྲ་ཐུན་གསུམ་18་བཤད་བསྡད་འདུག་ཨ་ཁོ། རེད་རེད་རེད། ད་དེ་འདྲ་རྐྱང་རྐྱང་བཤད་ཀྱི་རེད། ད། བོང་རྫི་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ད་དཀྲུག་ཟེར་ན་མི་འོ་དེ་ཡ་དཀྲུག་ཡོང་གི་འདུག་བོད་པ་གི་སྤྱི་ཚོགས་ཀྱི་ནང་ལ། ད་ང་ཚོ་བློ་གཟུར་གནས་ཀྱི་སྐད་ཆ་བཤད། ལོ་རྒྱུས་ཤེས་བྱ་བཤད་ན་སུ་ལ་ཕོག་ན་ཡང་ཐབས་ཤེས་ཡོད་མ་རེད་བ། ཡིན་ན་ཡང་ག་རེ་ཟེར་བོང་རྫི་གི་སྐད་ཆ་ཅིག་བཤད་ཡོང་བསྡད་དུས་ཙམ་པ་ལ་རྦད་དེ་ཕྱི་འདང་རྐྱང་རྐྱང་ལོག་བྱས་བྱས་རྦད་དེ། འཁྲུག་གི་འཁྲུག་གིན་གྱི་བསམ་བློ་རྐྱང་རྐྱང་ཕྱི་འདང་བྱས་བོང་རྫི་ཟེར་ཡ་དེ་དེ་འདྲའི་ར་བོ་རྐྱང་རྐྱང་བཤད་བསྡད་འདུག་ཨ། རེད་ཡ་རེད་ཡ་རེད་ཡ། ད་བོང་རྫི་དེ་ལས། ད་ང་ཚོ་ལོ་རྒྱུས་གཞི་བཞག་གི་སྐད་ཆ་འདྲ་པོ་དང་ཡང་མིན་ན་དཔང་པོ་ཡོད་པའི་གི་ལམ་ཁ་ནས་སྐད་ཆ་འདྲ་པོ་དེ་ཚོ་སྤྱི་ཚོགས་ཀྱི་དཔྱད་བརྗོད་ཡིན་ན་ཡང་དངོས་གནས་དྲང་གནས་དོན་དངོས་ཅི་ཡིན་བསྡད་པ་དེ་བཤད་ན་ཡག་པོ་ཡོད་རེད་བ། བོང་རྫི་ཟེར་ཡག་གི་ཁྲམ་པ་དེ་ཚོ་ཡིན་སོང་ན་དེ་འདྲའི་ག་རྩ་བ་ཉིད་ནས་མི་འདུག་ག་ཁོ་རའི་གི་དགའ་ཕྱོགས་དང་ཅིག་རྐྱང་རྐྱང་བཤད་བསྡད་འདུག་ད་ལྟ་པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་དེ་པོ་ཏཱ་ལའི་གི་ཁྲིར་ཡར་བཞག་བསྡད་ཡ་དེ་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་སེ་ར་གི་མཁན་པོ་དང་དེ་ཚོ་ཚང་མ་ལོག་གི་མོས་མཐུན་ཡོད་པའི་གི་ལམ་ཁ་ནས་བཞག་ཡོང་རྒྱུ་འདྲ་པོ་ཅིག་རེད་ད། པད་དཀར་འཛིན་པ། འདན་མ་སྤྲུལ་སྐུ་དང་དེ་ཚོ་ཚང་མ་ལོག་གི་འདན་མ་སྨན་རམས་པ་དེ་ཚོ་ཚང་མ་ལོག་གི་ཁས་ལེན་ཐབས་པའི་གི་ལམ་ཁ་ནས་དགེ་ལུགས་པའི་གི་སྤྲུལ་སྐུ་ཆེ་ཁག་མང་པོ་ཅིག་གིས་ཁས་ལེན་ཐབས་པའི་ལམ་ཁ་ནས་བཞག་ཡོང་རྒྱུ་ཅིག་རེད། རེད་རེད་རེད་རེད། དེ་ཚོ་རྦད་དེ་དཔེ་མི་སྲིད་པ་གི་ག་རེ་རེད་ཟེར་དུས་ཙམ་པ་ལ་བོང་རྫི་གིས་དེ་འདྲ་བོ་བཤད་ཡོང་གི་འདུག་ང་ཚོ་ལོ་རྒྱུས་ཀྱི་ནང་ལོགས་ལ་ལྟ་ཤོག་ད་དང་པོ་ཐོག་མ་འདི་ག་རེ་རེད་ཟེར་དུས་ཙམ་པ་ལ་འདི་ནས་མར་ལ་རིམ་པར་བརྒྱུད་ཡོང་པའི་གི་རྔ་པ་ངག་དབང་བློ་བཟང་རྒྱ་མཚོ་སྤྱི་ལོ་1682་ཀྱི་ལོ་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཕྱིན་པའི་གི་རྗེས་ལ་སྡེ་སྲིད་སངས་རྒྱས་རྒྱ་མཚོ་འདི་ག་རེ་རེད་ཟེར་དུས་ཙམ་པ་ལ་གསང་རྒྱ་ལོ་15་མཛད་དགོས་པ་འདི་རྔ་པ་ངག་དབང་བློ་བཟང་རྒྱ་མཚོ་གིས་གསུངས་བྱུང་ཟེར་ཡ་འདྲ་པོ་གི་ད་དེ་འདྲ་པོ་ཅིག་བཀའ་སློབ་ཡོད་ཟེར་ཡ་འདྲ་པོ་ལབ་པའི་གི་རྨང་གཞི་གི་ཐོག་ནས་ཁོ་རང་གིས་གསང་རྒྱ་ལོ་15་མཛད་པ་རེད་བ། གསང་རྒྱ་ལོ་15་བྱས་པའི་གི་མཐར་དོན་དུ་ག་རེ་རེད་ཟེར་དུས་དེའི་བར་མཚམས་ནས་ཨ་ནི་ཕོ་བྲང་པོ་ཏཱ་ལ་ཡོད་ང་ཚོ། འདི་གི་ནང་ལོགས་ཀྱི་ད་ལྟ་སྔར་གྱི་ཕོ་བྲང་དཀར་པོ་དེ་ཡིན་ན་ག་རེ་ཞིག་བཞེངས་ཡོང་པ་རེད་ཟེར་དུས་ཙམ་པ་ལ་ཕོ་བྲང་དཀར་པོ་དེ་ཡིན་ན་བསོད་ནམས་རབ་བརྟན་སྐུ་ཡུལ་བྱས་བྱས་རྔ་པ་ངག་དབང་བློ་བཟང་རྒྱ་མཚོ་གིས་བཞེངས་ཡོང་རྒྱུ་རེད་བ། 1645་ལོ་ལ་ནས་འགོ་བཙུགས་པ་ཡིན་ན་གཅིག་ལ་འགོ་བཙུགས་རེད། དེ་ནས་མར་ལ་རིམ་པར་བཞེངས་ཡོང་རྒྱུ་རེད། ད་མཐར་དོན་དུ་ག་རེ་ཟེར་རྔ་པ་ངག་དབང་བློ་བཟང་རྒྱ་མཚོ་འདས་པའི་གི་རྗེས་ལ་གསང་རྒྱ་ལོ་15་མཛད་དགོས་པ་དང་དེ་ནས་རྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་སྐུ་གདུང་གི་གདུང་རྟེན་གྱི་མཆོད་རྟེན་དེ་ཚོ་ད་བཞུགས་ས་འདྲ་པོ་ཅིག་བཞུགས་གནས་འདྲ་པོ་དགོས་ཡོང་གི་ཡོད་དུས་ཙམ་པ་ལ། ཨ་ནི་སངས་རྒྱས་རྒྱ་མཚོ་གིས་ག་རེ་རེད་ཟེར་དུས་ཕོ་བྲང་དམར་པོ་དེ་བཞེངས་པ་རེད་བ། རེད་རེད་རེད། ཕོ་བྲང་དམར་པོ་དེ་བཞེངས་པའི་གི་དུས་ཚོད་རེད། ད་དེ་གི་དུས་ཚོད་དེ་དང་བར་མཚམས་དེ་གི་ནང་ལོགས་ལ་ང་ཚོ་ཆབ་སྲིད་ཀྱི་ལམ་ཁ་ནས་སྐད་ཆ་ཅིག་བཤད་ཡོང་ན་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་གཅིག་ནས་དགའ་ལྡན་ཕོ་བྲང་གི་སྲིད་དབང་དེ་བཙུགས་བྱས་བྱས་ལོ་མང་པོ་ཕྱིན་ཡོད་མ་རེད། གཉིས་ནས་ཕྱིའི་གི་དགྲ་བོ་ཚང་མ་ལོག་གི་ག་རེ་རེད་ཟེར་དུས་ཙམ་པ་ལ་སོག་པོ་གི་གཙོ་བོ་གི་རྒྱབ་གཉེར་བྱེད་ས་དེ་རྔ་པ་ངག་དབང་བློ་བཟང་རྒྱ་མཚོ་རེད། སོག་པོ་གི་བརྩི་འཇོག་བྱེད་ས་དེ་རྔ་པ་ངག་དབང་བློ་བཟང་རྒྱ་མཚོ་ཨོཾ་མ་ཎི་པདྨེ་ཧཱུྃ་ཕྱིན་པའི་གི་གནས་ཚུལ་དེ་གོ་ན་གལ་སྲིད་སོག་པོ་གི་ཡང་སྲིད་དབང་འདི་ལ་ཧམ་ཐོག་མ་བརྒྱབ་པའི་གི་ཉེས་པ་མེད་པ་འདྲ་བོ་ཆགས་བསྡད་ཡོད་རེད་བ། འདི་བར་མཚམས་ནས་གསང་རྒྱ་ལོ་15་འདྲ་པོ་ཅིག་མཛད་ཡོང་པ་རེད། གསང་རྒྱ་ལོ་15་མཛད་པའི་གི་རིང་ལ་ག་རེ་རེད་ཟེར་དུས་ཙམ་པ་ལ་རྒྱ་དང་སོག་པོའི་གི་སྦྱིན་བདག་དེ་ཚོ་དང་ད་དེ་ནས་མར་ལ་ཉེ་འཁོར་གྱི་དཔོན་རིགས་རྒྱལ་ཁབ་མཐའ་འཁོར་གྱི་ད་དེ་ཚོ་གི་དཔོན་རིགས་དེ་ཚོ་དང་ག་རེ་ཡོང་ཡིན་ད་ཡིན་ན་ཡང་དེ་དུས་ཙམ་པ་ལ་ག་རེ་རེད་ཟེར་དུས་རྩེ་རྣམ་རྒྱལ་གྲྭ་ཚང་གི་གྲྭ་པ་གཅིག་ད་ལྟ་རྔ་པ་ངག་དབང་བློ་བཟང་རྒྱ་མཚོ་འདྲ་པོ་ཅིག་ཡོད་ས་རེད་འདུག་ཨ། གཟུགས་དབྱིབས་དེ་ཚོ། དེ་བཤད་དུས་ཙམ་པ་ལ་ཆེ་གྲས་དེ་ཚོ་མཐོང་ཡོང་དུས་ཙམ་པ་ལ་དེ་ཕྱི་ལོགས་ལ་གདོང་ཚ་གདོང་ཚ་བྱས་གཞན་པ་ལ་ག་རེ་ཚོ་བོད་སྤྱིར་གྱི་མང་ཚོགས་ལ་ག་རེ་ལབ་དགོས་རེད། རྔ་པ་ངག་དབང་བློ་བཟང་རྒྱ་མཚོ་མཚམས་ལ་བཞུགས་ཡོད་རེད་ལབ་རེད་བ། རེད་རེད། དེ་འདྲའི་འདྲ་པོ་ལབ་བྱས་ཀྱང་ལོ་15་གཅིག་གི་རིང་ལ་ཁོ་རང་གི་སྲིད་དབང་དེ་ཚོ་ཡང་བསྐྱངས་ཡོང་པ་རེད་ལབ་ནས་འདི་ཡང་ག་ལ་གང་འཚམ་འདྲ་པོ་ཅིག་བྱུང་བ་རེད། ད་མཐར་དོན་དུ་ག་རེ་རེད་ཟེར་དུས་ཙམ་པ་ལ་ཕོ་བྲང་དམར་པོ་ཉམས་གསོ་གྲུབ་པའི་གི་ད་མཛད་སྒོ་གི་ཉིན་མོ་དེ་ལ་ཨ་ནི་སངས་རྒྱས་རྒྱ་མཚོ་ཡོད་པ། སངས་རྒྱས་རྒྱ་མཚོ་གིས་ག་རེ་རེད་ཟེར་དུས་ཙམ་པ་ལ་ཚངས་དབྱངས་རྒྱ་མཚོ་དེ་ཨ་ནི་རྒྱལ་དབང་ལྔ་པའི་ཡང་སྲིད་རེད་ཟེར་ལོ་16་ལ་སླེབས་བསྡད་པའི་སྤུ་གུ་ཅིག་ཁྲིད་ཡོང་པ་རེད། ལགས་སོ་ལགས་སོ། ལྔ་པ་བཞག་པ་རེད། ལྔ་པའི་ཡང་སྲིད་འདི་རེད་ཟེར་བཞག་ཡོང་བསྡད་དུས་ཙམ་པ་ལ་ད་དེ་དུས་ཙམ་པ་ལ་སྤྱིར་ག་རེ་རེད་ཟེར་དུས་ཙམ་པ་ལ་དགེ་ལུགས་པའི་གི་སྤྲུལ་སྐུ་གི་ལམ་ལུགས་དེ་ད་ལྟ་བོང་རྫི་གིས་ལབ་པ་ནང་བཞིན་གྱི་ཅིག་ཆོས་ལུགས་ཀྱི་སྒྲོམ་གཞི་གཞི་བཞག་འགྲོ་དགོས་ཀྱི་ཡོད་ན་ཆབ་སྲིད་པ་གཅིག་གི་ཡང་སྲིད་ཅིག་ཁྲིད་ཡོང་ཡ་ཅིག་ཡོད་མ་རེད་བ། རེད་རེད་རེད། ཆོས་ལུགས་ཀྱི་སྡེ་གི་ནང་ལོགས་ནས་ཁྲིད་ཡོང་དགོས་རེད་བ། སངས་རྒྱས་རྒྱ་མཚོ་དེ་ཆོས་ལུགས་པ་མ་རེད་བ། དགེ་ལུགས་པའི་གི་ཨ་ནི་ཅིག་ཆོས་བརྒྱུད་འཛིན་པ་ཡང་ཡིན་ཟེར་ད་གཏན་འཁེལ་ར་བོ་བཤད་ཐུབ་ཀྱི་མ་རེད། སངས་རྒྱས་རྒྱ་མཚོ་དེ་ག་རེ་རེད་ཟེར་ཆབ་སྲིད་པ་ཅིག་རེད་བ། སྡེ་སྲིད་ཀྱི་སྲིད་ཀྱི་འགན་བཞེས་དེ་ཉིད། དེ་ཡིན་བསྡད་དུས་ཙམ་པ་ལ་སྲིད་ཀྱི་འགན་བཞེས་མཁན་གྱི་མི་གཅིག་གིས་ལོ་16་བྱེད་རྒྱུ་གི་སྤུ་གུ་གཅིག་ཁྲིད་ཡོང་བསྡད་དུས་ཙམ་པ་ལ་འདི་ཏག་ཏག་བསྡད་པ་རེད་ཟེར་ན་ཏག་ཏག་རང་ཡོང་གི་མི་འདུག་བ་ཡ། ད་ལྟ་བོང་རྫི་གིས་བཤད་པ་ནང་བཞིན་སྤྲུལ་སྐུ་དེ་ཡང་སྲིད་ངོས་འཛིན་རྒྱག་དུས་ཙམ་པ་སྤྱིར་ཆོས་ལུགས་རང་གི་སྒྲོམ་གཞི་གི་འགྲོ་སྟངས་ནས་ཨ་ནི་ཡང་སྲིད་ངོས་འཛིན་རྒྱབ་གི་མ་རེད། མ་གཞི་ཆབ་སྲིད་དང་དེ་ཚོ་དང་འབྲེལ་བའི་གི་ཐོག་ནས་ཡང་སྲིད་ངོས་འཛིན་རྒྱབ་ན་སྤྲུལ་སྐུ་དེ་རྫུན་མ་རེད་ཟེར་བཤད་བསྡད་འདུག་བ། ད་ལོ་16ལ་སླེབས་བསྡད་པའི་གི་སྤུ་གུ་གཅིག་དེ་ནས་མ་ལ་ལྔ་པའི་གི་ཡང་སྲིད་ཡིན་ཟེར་ཡར་ཁྲི་འདོན་འདྲ་པོ་ཅིག་བྱས་ཡོང་པ་རེད། དེ་གི་བར་མཚམས་ནས་ཨ་ནི་སྤྱིར་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་དགེ་ལུགས་པའི་གི་ཆོལ་ཁ་གི་ནང་ལོགས་ལ་ཡིན་ན་ལས་ཀ་ཅིག་མོས་མཐུན་འདྲ་པོ་བྱེད་མཁན་དེ་ཞེ་དྲག་བྱུང་ཡོད་ས་མ་རེད། ཤུགས་ཆེན་པོ། སྤྱིར་ཆབ་སྲིད་ཀྱི་ཟིལ་གནོན་འདྲ་པོ་བྱས་པས་མ་ཤེས། ད་དེ་བར་མཚམས་ནས་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། གཉིས་ནས་ག་རེ་རེད་ཟེར་དུས། ད་སངས་རྒྱས་རྒྱ་མཚོ་གིས་ཨ་ནི་ཆབ་སྲིད་ཀྱི་དབང་ཐབས་དང་བདག་ཐབས་དེ་དང་དབང་ཆ་དེ་ཚོ་ཤུགས་ཆེན་པོ་ཡིན་བསྡད་དུས་ཙམ་པ་མ་ཉན་རང་ཉན་འདྲ་པོ་ཐུག་ཡོད་རེད། ད་འདྲ་པོ་གཅིག་གི་མཚམས་ལ་བཞག་ཡོང་དུས་ཙམ་པ་ལ། གཉིས་ནས་ག་རེ་རེད་ཟེར་དུས་ཚངས་དབྱངས་རྒྱ་མཚོ་གི་སྤྱོད་ལམ་བསྐྱངས་སྟངས་དེ་ཚོ་ཡག་པོ་བྱུང་ཡོད་མ་རེད། སྤྱིར་ག་རེ་རེད་ཟེར་དུས་ཙམ་པ་ལ་དངོས་གནས་བྱས་ན་ཅིག་ཚངས་དབྱངས་རྒྱ་མཚོ་འདི་ག་རེ་བྱེད་དགོས་པ་རེད་ཟེར་དུས་ཙམ་པ་ལ། ལོ་20ལ་སླེབས་ཡོང་དུས་ཙམ་པ་ལ་བསྙེན་རྫོགས་སྒྲུབ་དགོས་པ་རེད། སྔར་རབ་བྱུང་གི་སྡོམ་པ་དང་དེ་ཚོ་པཎ་ཆེན་གྱི་ཁྲི་ནས་ཞུས་ཚར་བ་རེད་བ། ད་འདི་ཡིན་བསྡད་དུས་ཙམ་པ་ལ་བསྙེན་རྫོགས་འདྲ་པོ་དེ་ཚོ་སྒྲུབ་དགོས་ཀྱི་ཡོད་དུས་ཙམ་པ་ལ། པཎ་ཆེན་རྩ་ལ་ཕར་བཀྲ་ཤིས་ལྷུན་པོ་ལ་བསྙེན་རྫོགས་སྒྲུབ་གར་བཏང་ཡོང་དུས་ཙམ་པ་ལ། བསྙེན་རྫོགས་སྒྲུབ་རྒྱུ་ཕར་བཞག་སྟེ་སྔར་ཡོད་པའི་གི་དགེ་ཚུལ་གྱི་སྡོམ་པ་དང་དེ་གས་ཡང་ཕར་ཕུད། ཨ་ནི་གྲྭ་ཆས་དེ་ཚོ་མར་ཕུད། རྒྱལ་པོའི་གི་ཆ་ལུགས་མཛད། དེ་འདྲའི་འདྲ་པོ་བྱས་བྱས། ཨ་ནི་མར་ཡོང་ལྷ་ས་ཞོལ་དུ་བ་ལ་ཆང་འཐུང་འདྲ་པོ་དང་། ཨ་ནི་གླུ་གར་དེ་འདྲས་ལ་རོལ་བསྡད་པ་རེད་བ། འདིའི་བར་མཚམས་ནས་དགེ་ལུགས་པའི་གི་ཆོལ་ཁ་གི་བློ་ལ་ཡིན་ནའི་བློ་ངོ་ལ་ཤོང་པོ་འདྲ་པོ་ཅིག་མ་བྱུང་བ་ལ་བརྟེན་ཏེ། དེ་གི་བར་མཚམས་ནས་ཨ་ནི་ང་ཚོ་ག་རེ་རེད་ཟེར་དུས་ལྷ་བཟང་ཁང་ལ་གོ་སྐབས་ཡག་པོ་ཅིག་རག་པ་རེད། རྒྱལ་པོ་ལྷ་བཟང་། ལྷ་བཟང་ལ་གོ་སྐབས་ག་རེ་རག་པ་རེད་ཟེར་དུས་ཙམ་པ། དགེ་ལུགས་པའི་གི་ཚོགས་སྡེ་གི་ཆོལ་ཁ་ནས་ད་དེ་ཁས་ལེན་མ་བྱེད་མཁན་དང་དེ་ཚོའི་གི་རིགས་དེ་ཁོ་རའི་གི་ཆོལ་ཁ་ལ་ཡར་བསྒྱུར་ཡ་དང་དེ་གི་གོ་སྐབས་ཡག་པོ་ཅིག་རག་བྱས། མཐར་དོན་དུ་ག་རེ་རེད་ཟེར། ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་པོ་ཚོགས་པའི་གི་བར་མཚམས་དུ་སངས་རྒྱས་རྒྱ་མཚོའི་ཕྱོགས་གཏོགས་དང་ལྷ་བཟང་ཁང་གི་ཕྱོགས་གཏོགས་གཉིས་དེ་འཛིང་རེས་ཐུག་པ་རེད་བ། འཛིང་རེས་འདྲ་པོ་ཐུག་པའི་གི་བར་མཚམས་ནས་འདི་ལ་འདུམ་འགྲིག་བྱེད་མཁན་ལ་ཨ་ནི་པཎ་ཆེན་གྱི་སྐུ་ཚབ། བཀྲ་ཤིས་ལྷུན་པོ་གི་ཀ་ཆེན། དགའ་ལྡན་གྱི་ག་རེ་རེད་ཟེར་དུས་ཙམ་པ་ལ་ཁྲི་པ། དེ་ནས་མར་ལ་སེ་འབྲས་དགེ་གསུམ་གྱི་མཁན་པོ། དེ་ནས་མར་ལ་ཡོད་པའི་གི་ཨ་ནི་ཁོ་དགའ་ལྡན་ཕོ་བྲང་ཁོ་རའི་གི་གཞུང་ས་གི་ནང་ལོགས་ཀྱི་ལས་སྣེ་འཛིན་པ། དེ་ཚོ་ཚང་མ་ལོག་གི་མཉམ་དུ་ལ་ཨ་ནི་ཐུབ་པའི་དབང་པོའི་གི་དོན་དུ་ར། མཉམ་མེད་ཐུབ་པའི་དབང་པོ་ཟེར་བ་རེད། ད་ང་ཚོ་ཆོས་ལུགས་ཀྱི་ཤོད་རེད་ཟེར་ཡ་ཞུ་བ། ད་འདི་གི་སྐུ་མདུན་དུ་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་མཉམ་དུ་ལ་དམ་བཅའ་འདྲ་པོ་ཅིག་ད་ཁས་ལེན་འདྲ་པོ་ཅིག་བྱེད་རུ་བཅུག་ཡ་འདུམ་འགྲིག་འདྲ་པོ་ཅིག་བྱས་ཡོང་བ་རེད་བ། ད་འདུམ་འགྲིག་འདྲ་པོ་དེ་གི་ནང་དོན་འདྲ་པོ་ཅིག་ཡིན་ན་གཅིག་དེ་ག་རེ་རེད་ཟེར་དུས་སངས་རྒྱས་རྒྱ་མཚོ་སྡེ་སྲིད་ཀྱི་ཁྲི་ནས་མར་བབས་ཡ་རེད། གཅིག་ནས་སངས་རྒྱས་རྒྱ་མཚོ་དེ་སྡེ་སྲིད་ཀྱི་ཁྲི་ནས་མར་བབས་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཁོ་རང་ལ་གཞིས་ཀ་གོང་དཀར་སྤྲད་དེ་གཞིས་ཀ་གོང་དཀར་ལ་ལོག་འགྲོ་ཡ། གཞིས་ཀ་གོང་དཀར་དེ་ཁོ་རང་གི་ད་ག་རེ་རེད་ཟེར་དུས་ཙམ་པ་ལ་འཚོ་རྟེན་འདྲ་པོ་ལ་སྤྲད་ཤག་ད་ཤི་ཕེ་པ་ན་ར་ཁྲ་མ་གང་ཁྲ་ལ་ཇི་ཅི་ར་མ་ཐ་གི་ཆེ་གྲོང་ཁྲ་དེ་རེད། གཉིས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ལྷ་བཟང་ཧན་ཁོ་ར་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་བོད་རྒྱལ་པོ་གི་མིང་ཅིག་ཡོད་རེད། དེ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་གུ་ཤྲི་ཧན་གྱི་དུས་ཚོད་ནས་བྱས་བྱས་ཨ་ནི་བོད་རྒྱལ་པོ་གི་མིང་ཅིག་ཡོད་རེད་བ། དེ་ཡིན་དུས་བོད་སོག་མནའ་འབྲེལ་གྱི་སྲིད་དབང་ཡིན་དུས་བོད་རྒྱལ་པོ་གི་མིང་ཅིག་ཡོད་རེད། རྒྱལ་པོ་གི་མིང་དེ་ཡོད་བསྡད་དུས་ཙམ་པ་མིང་དེ་རང་འཇགས་ཀྱི་ཐོག་ལ་བདག་ཐབས་ཀྱི་ཐོག་ལ་ཨ་ནི་མིང་དང་དབང་ཆ་དེ་ཚོ་བདག་ཐབས་ཀྱི་ཐོག་ལ་ཕར་སོག་ཡུལ་དུ་ལོག་འགྲོ་ཡ། སོ་སོའི་ལུང་པ་ལ་ལོག་ཕྱིན། ཨ་ནི་ལོ་རེ་གི་ཅིག་གླ་ཆ་ཡིན་ན་འདྲ་ག་རེ་ཡིན་ན་འདྲ། ད་གཞུང་ས་དགའ་ལྡན་ཕོ་བྲང་ནས་ཁོ་ལ་ཐབས་ཆ་ག་རེ་དགོས་ཀྱི་ཡོད་ན་དེ་ཚོ་ཚང་མ་སྤྲད་ཡ་བྱས། འདིའི་བར་མཚམས་ནས་ལས་ཀ་དེ་ལེན་ཡོང་བ་རེད་བ། ད་འདིའི་བར་མཚམས་ནས་ལས་ཀ་དེ་ལེན་ཡོང་པའི་གི་ནང་ལོགས་ལ་སྙིང་ལྕགས་ཀྱི་ལས་ཀ་དེ་ཏག་ཏག་རག་པོ་ཅིག་ལེན་ཡོད་མ་རེད། ད་གཅིག་ག་རེ་རེད་ཟེར་དུས་ཙམ་པ་ལ་ལས་ཀ་དེ་མ་ལེན་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་སངས་རྒྱས་རྒྱ་མཚོ་གི་བུ་ངག་དབང་རིན་ཆེན་ཟེར་ཡ་ཅིག་ཡོད་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་གི་བུ། དངོས་གནས་བྱས་ན་སངས་རྒྱས་རྒྱ་མཚོ་དེ་ཁྲི་ནས་མར་བབས་པའི་གི་རྗེས་ལ་བུ་རྒན་པ་ངག་དབང་རིན་ཆེན་དེ་ད་ལྟ་པོ་ཏཱ་ལའི་ཁྲིར་བཞག་པ་རེད་བ། ཁྲིར་ཟེར་ནས་ད་སྡེ་སྲིད་ཀྱི་ཁྲི་ལ། སྡེ་སྲིད་ཀྱི་ཁྲི་ལ་ངག་དབང་རིན་ཆེན་དེ་བཞག་ཨ་ནི་བཞག་པ་རེད་དེ། ད་སངས་རྒྱས་རྒྱ་མཚོ་དངོས་གནས་བྱས་ན་ཕར་ལོག་འགྲོ་དགོས་རེད། གཞིས་ཀ་གོང་དཀར་དུ། ཨ་ནི་དེ་བས་ཀྱང་ག་རེ་རེད་ཟེར་དུས་ཙམ་པ་ལ་ད་ལྟ་ག་རེ་རེད་ཟེར། ལྷ་བཟང་ཧན་དེ་ཕར་སོག་ཡུལ་དུ་ལོག་འགྲོ་དགོས་རེད། གཉིས་ཆ་གི་དམ་བཅའ་དེ་རེད་ལ་ནི་མཉམ་དུ་ལ་གྲོས་མོལ་ཡང་དེ་བྱུང་བསྡད་ཡོད་རེད། ཡིན་ན་ཡང་སངས་རྒྱས་རྒྱ་མཚོ་གིས་ཡིན་ན་ཡང་གཞིས་ཀ་གོང་དཀར་དུ་མ་ཕྱིན་པ་ལ་གོང་དཀར་གཞིས་ཀ་སྤྲད་ཤོར་དེ་དང་གཞིས་ཀ་གོང་དཀར་དུ་མ་ཕྱིན་པ་ལྷ་ས་རང་གནས་དུ་བསྡད་བྱས། མིང་དུ་ངག་དབང་རིན་ཆེན་དེ་སྡེ་སྲིད་ཀྱི་མིང་ཡོད་རེད་དེ། དང་རྒྱབ་ལོགས་ནས་བཀོད་ཇུས་ཚང་མ་ཨ་ནི་སངས་རྒྱས་རྒྱ་མཚོ་གིས་བཏང་བསྡད་ཡོད་རེད་བ། སངས་རྒྱས་རྒྱ་མཚོ་གིས་འདུག་སེ་ག་ལ་བཀོད་ཇུས་དེ་རྒྱབ་ལོགས་ནས་རྐྱང་རྐྱང་བཏང་བསྡད་ཡོད་རེད། འདིའི་ལས་ཀ་དེ་གཅིག་བྱས། གཉིས་ནས་ལྷ་བཟང་ཧན་གྱིས་ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་དངོས་གནས་བྱས་ན་སོག་ཡུལ་དུ་ལོག་ཡག་དེ་ཁས་ལེན་བྱེད་བཞིན་ཡོད་རེད། དེའི་སྐད་ཆ་ཡོད་རེད་དེ། སོག་ཡུལ་དུ་རང་ཡུལ་དུ་མ་ལོག་པ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་འདམ་ཤོད་དང་ནགས་ཤོད་འདི་གི་རྒྱུད་ལ་ཡོད་བསྡད་པའི་གི་སོག་པོ་གི་འདུག་བ། ད་སོག་པོ་གི་ད་ལྟ་དེ་འདྲ་ཡོད་རེད་བ། ད་ཁོ་དམག་འདྲ་པོ། དེ་ཚོ་ཚང་མ་ལོག་དེ་རུབ་རུབ་བཟོས་བསྡད་ཡོད་རེད། ད་ཁོ་རུབ་རུབ་འདྲ་པོ་ཅིག་བཟོས་ཡོང་བྱས་བྱས། ད་ལྷ་བཟང་ཧན་གྱིས་ཁ་གཡར་ཡ་དེ་ག་རེ་གཡར་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ལ་སངས་རྒྱས་རྒྱ་མཚོ་གིས་དང་པོ་ཐོག་མར་ང་ཚོ་སྐད་ཆ་བྱས་བསྡད་པའི་གི་ད་གྲོས་བསྡུར་འདྲ་པོ་བཟོས་པ་རེད་བ། གྲོས་བསྡུར་བཟོས་བཞག་རྒྱུ་དེ་ཁོས་ཏག་ཏག་བྱེད་ཀྱི་མི་འདུག་ལས་ཀ་དེ་ལེན་ཡོང་གི་མི་འདུག་དེ་དངོས་གནས་དྲང་གནས་ཀྱི་ཁ་དན་རྒྱབ་སྐྱོར་བྱེད་བསྡད་མཁན་འདྲ་པོ་དེ་དང་པོ་དེ་སངས་རྒྱས་རྒྱ་མཚོ་རེད་ཟེར་འདི་འདྲ་པོ་ཅིག་ལབ་ཡོང་བྱས་བྱས། དེ་གི་བར་མཚམས་ནས་དམག་ཚོ་གཅིག་དེ་ཁོ་རས་ཀྱིས་ཁྲིད་ཡོང་དེ་འཇང་སྟག་ལུང་བརྒྱུད་བྱས་བྱས་རེད་བ། ད་ང་ཚོ་འཕན་པོ་བརྒྱུད་བྱས་བྱས་གོ་ལ་དེ་ཚོ་རྒྱབ་བྱས་བྱས་ཚུར་དེ་ནས་མར་ལ་ཡོང་བ་རེད། ད་དམག་ཚོ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ལ་དཔོན་མོ་ཚེ་རིང་གི་ཁོ་རང་གི་ཨ་ཅེ་དེ་གས་ག་རེ་རེད་ཟེར་དུས་ཙམ་པ་ལ་དེ་ནས་མར་ལ་འདམ་ཤོད་བརྒྱུད་བྱས་བྱས་དམག་ཚོ་གཅིག་ཁྲིད་བྱས་བྱས་དམག་ཚོ་ཁག་གཉིས་དུ་བགོས་ཏེ་ཨ་ནི་དབུས་ལ་དམག་དྲངས་ཡོང་བ་རེད། འདིའི་བར་མཚམས་ནས་སངས་རྒྱས་རྒྱ་མཚོ་གིས་དབུས་ཀྱི་དམག་འདྲ་པོ་དེ་ཚོ་ལས་ཙི་ཅིག་རུག་རུག་བཟོ་ཁ་བྱས་པ་རེད་དེ། ད་དམག་དེ་ཕམ་པ་རེད་བ། ད་དམག་དེ་རྦད་དེ་སངས་རྒྱས་རྒྱ་མཚོ་ཕམ་ཚར་བའི་གི་རྗེས་ལ་སངས་རྒྱས་རྒྱ་མཚོ་དངོས་གནས་བྱས་ན་དེ་ནས་མར་ལ་བྲོས་འགྲོ་གི་རེད། ད་ཁོ་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ཆུ་ཤུལ་གྱི་ད་ལྟ་གྲུ་ཁ་ཡང་འདོན་ཡོང་གི་འདུག་ད་ལྟ་དེ་གི་ནང་ལོགས་སྡེ་པ་གཞུང་གི་ཉིན་བྱེད་སྣང་བ་གི་ནང་ལོགས་ལ་ཆུ་ཤུལ་གྱི་གྲུ་ཁ་འདོན་ཡོང་གི་རེད། ཆུ་ཤུལ་གྱི་གྲུ་ཁ་དེ་བ་ལ་སླེབས་པའི་གི་མཚམས་ལ་ག་རེ་རེད་ཟེར་དུས་ཙམ་པ་ལ། ད་ཁོ་རང་གི་ཟན་སྟག་རིས་འདྲ་པོ་ཅིག་བྲིས་བྱས་པགས་ཀྱི་རྩེད་མོ་རྩེ་ཡ་ཞུ་བ་པགས་རིལ་རིལ་བཟོས་བྱས་མི་ཐག་མི་གིས་མ་བཅད་པ་ལ་ཨ་ནི་ལྷ་སྲུང་མ་ཡིན་ན་ལུང་བསྟན་ཞུས་བྲོས་དང་མ་བྲོས་ཟེར་ཡ་འདྲ་པོ་དེ་འདྲ་ད་ཨ་ནི་མགོ་བཏགས་ཞུས་ན་ཡག་གི་འདུག་ཟེར་དེ་འདྲའི་པགས་རིལ་རིལ་འདྲ་པོ་བཟོས་བྱས་བབས་ཡོང་བསྡད་དུས་ཙམ་པ་ལ་མགོ་བཏགས་ཞུས་ན་བཟང་གི་འདུག་ཟེར་ལབ་འདུག་བ། བབས་འདུག་བ། ད་དེ་འདྲ་བབས་ཡོང་པའི་གི་བར་མཚམས་ནས་ཡང་ཁོ་རང་གིས་ག་རེ་རེད་ཟེར་དུས་མགོ་བཏགས་ཞུས་ན་ད་ལྟ་ལྷ་བཟང་ཁང་ལ་མགོ་བཏགས་ཞུ་དགོས་འདུག་ཡང་མིན་ན་ལྷ་བཟང་ཁང་གི་ཨ་ཅེ་ལ་མགོ་བཏགས་ཞུ་དགོས་འདུག་ཟེར་ཡ་འདྲ་པོ་དེ་ཨ་ནི་ཟན་སྟག་རིས་བྲིས་བྱས་ལབ་ཡོང་བསྡད་དུས་ཙམ་པ་ལ་ལྷ་བཟང་ཁང་གི་ཨ་ཅེ་ལ་མགོ་བཏགས་ཞུས་ན་ཡག་གི་འདུག་ཟེར་ཡ་འདྲ་པོ་ཅིག་གཏོང་ཡོང་ཅིག་འདི་གི་བར་མཚམས་ནས་ཨ་ནི་སངས་རྒྱས་རྒྱ་མཚོ་དེ་གིས་ཨ་ནི་ལྷ་བཟང་ཁང་གི་ཨ་ཅེ་ལ་མགོ་བཏགས་ཞུས་པའི་གི་མཚམས་ལ་སྟོད་ལུང་སྣང་རྩེ་དུ་འཛིན་བཟུང་བྱས་པ་རེད་བ། སྟོད་ལུང་སྣང་རྩེ་ལ་འཛིན་བཟུང་བྱས་པའི་གི་མཚམས་དེ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ད་ལྟ་ང་ཚོ་དེ་ཡོད་པ་ང་ཚོ་ག་རེ་ཟེར་བ་རེད། ད་སངས་རྒྱས་དེ་ཡོད་པ་ང་ཚོ་ཚངས་དབྱངས་རྒྱ་མཚོ། ཚངས་དབྱངས་རྒྱ་མཚོ་གིས་ག་རེ་ལབ་པ་རེད་ཟེར་དུས་ཙམ་པ་ལ་ད་དེའི་བར་མཚམས་དེ་ལ་ཚངས་དབྱངས་རྒྱ་མཚོ་ལ་དཀའ་ངལ་ཅིག་ཡོད་རེད། ཚངས་དབྱངས་རྒྱ་མཚོ་ལ་ག་རེ་ཡོད་རེད་ཟེར་དུས་སངས་རྒྱས་རྒྱ་མཚོ་དེ་ཨོཾ་མ་ཎི་པདྨེ་ཧཱུྃ་བྱས་སངས་རྒྱས་རྒྱ་མཚོ་དེ་རྦད་མགོ་རྟིང་ལོག་ན་ཚངས་དབྱངས་རྒྱ་མཚོ་བསྡད་ཐུབ་ཀྱི་མེད་པ་ཚངས་དབྱངས་རྒྱ་མཚོ་ཧ་གོ་རེད། འདིའི་བར་མཚམས་ནས་ག་རེ་རེད་ཟེར་དུས་དངོས་གནས་བྱས་ན་ཚངས་དབྱངས་རྒྱ་མཚོ་དང་སངས་རྒྱས་རྒྱ་མཚོའི་བར་དུ་ལ་འགལ་བ་ཅིག་བྱུང་བསྡད་ཡོད་རེད། ག་རེ་རེད་ཟེར་དུས་ཙམ་པ་ལ་སངས་རྒྱས་རྒྱ་མཚོ་གིས་ཚངས་དབྱངས་རྒྱ་མཚོ་ལ་སྤྲད་ཀྱི་ཡོད་མ་རེད། སྲིད་དབང་དེ་ཚོ། སྲིད་དབང་དེ་རྩ་བ་ཉིད་ནས་སྤྲད་རོགས་བྱེད་ཀྱི་ཡོད་མ་རེད་བ། དེ་གི་བར་མཚམས་ནས་ལས་ཚེ་ཅིག་སྲིད་དབང་སྒེར་གཅོད་ཚ་དྲགས་པ་ཟེར་ན་འདྲ། དེ་གི་བར་མཚམས་ནས་ཁོ་གཉིས་ཀྱི་བར་དུ་ལ་ཡིན་ནའི་ལས་ཚེ་ཅིག་འཁོན་པ་འདྲ་པོ་ཅིག་བྱུང་ཡོད་ས་རེད། ད་འདི་བར་མཚམས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ཚངས་དབྱངས་རྒྱ་མཚོ་གིས་སེ་འབྲས་ཀྱི་མཁན་པོ་དང་བཅས་བསྡད་པ་ཚང་མ་ལོག་ལ་འབོད་སྐུལ་འདྲ་པོ་ཞུས་ཏེ། ཨོ་ཟེར་ད་ཁྱེད་ཚོ་གི་ཞུ་འབུལ་འདྲ་པོ་བྱེད་ག་འགྲོ་རོགས་ཟེར། ཞུ་བ་འདྲ་པོ་འཐེན་བྱས་བྱས་སངས་རྒྱས་རྒྱ་མཚོ་དེ་གིས་ད་སྲོག་མ་ཤོར་བ་ཡ་ཅིག་གཞན་པའི་ག་རེ་ཡིན་ན་མིན་ན་སྲོག་མ་ཤོར་ཡ་ཅིག་ཁྱེད་ཚོ་གིས་ད་ཞུ་འབུལ་འདྲ་པོ་ཅིག་བྱེད་རོགས་ཟེར་ད། ལྷ་བཟང་གི་ཨ་ཅེ། འདི་འདྲ་པོ་ལབ་ཡོང་དུས་ཙམ་པ་ལ་ད་སེ་འབྲས་ཀྱི་མཁན་པོ་དེ་ཚོ་གི་མིག་གི་ནང་ལོགས་ལ། ད་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་སངས་རྒྱས་རྒྱ་མཚོ་དེ་ཡག་པོ་ཞེ་དྲག་མཐོང་གི་ཡོད་མ་རེད། ག་རེ་རེད་ཟེར་སྲིད་དབང་སྒེར་གཅོད་དང་ཨ་ནི་སྤྲུལ་སྐུ་ཡང་སྲིད་ངོས་འཛིན་རྒྱབ་སྟངས་ཀྱི་བར་དུ་ནས་ཁོང་ཚོ་འགལ་བ་འདྲ་པོ་ཅིག་ཡོད་བསྡད་དུས་ཙམ་པ་ཁོང་ཚོ་ཡིན་ནའི་ལ་ཉ་པའི་ཉོ་བའི་འདྲ་པོ་བྱས་བསྡད་འདུག་བ། ཨ་ནི་རིམ་པར་ཁོང་ཚོས་ཀྱང་ཨ་ནི་ཅིག་ག་རེ་རེད་ཟེར་དུས་ཚངས་དབྱངས་རྒྱ་མཚོ་གི་ངོ་མ་ཆགས་པའི་གི་ཚུལ་འདྲ་པོ་བྱས་བྱས་དེ་ནས་མར་ལ་ཡར་འགྲོ་བསྡད་དུས་ཨ་ནི་སྟོད་ལུང་གི་ད་ལྟ་ང་ཚོ་ཁྲི་ཟམ་ཡོད་ས་ཞུ་བ་དེའི་མཚམས་ལ་སླེབས་ཡོང་པའི་གི་མཚམས་ལ་སྟོད་ལུང་སྣང་རྩེ་རུ་ཨ་ནི་སངས་རྒྱས་རྒྱ་མཚོ་གི་སྐེ་འབག་ཚར་བསྡད་འདུག་བ། ད་སངས་རྒྱས་རྒྱ་མཚོ་གི་སྐེ་དེ་འབག་ཚར་བའི་གི་རྗེས་ལ་སངས་རྒྱས་རྒྱ་མཚོ་གི་བྱས་ཉེས་18་འཁོད་པའི་གི་ཡིག་ཆ་ཅིག་བྲིས་བྱས་བྱས་ལྷ་བཟང་ཧན་གྱིས་ག་རེ་རེད་ཟེར་དུས་ཆིང་ཀྲུང་དབྱང་སྲིད་གཞུང་གི་ད་ལྟ་ཆིང་གོང་མ་ཁང་ཤིས་ལ་ཕུལ་ཡོད་རེད། ཆིང་གོང་མ་ཁང་ཤིས་ལ་དེ་ཡི་གེ་དེ་ཕུལ་བྱས་བྱས་དེ་གི་བར་མཚམས་ལ་ག་རེ་ཡོད་རེད་ཟེར་དུས་སངས་རྒྱས་རྒྱ་མཚོ་གིས་སྔགས་པ་ངག་དབང་བློ་བཟང་རྒྱ་མཚོ་འདས་པའི་གི་རྗེས་ལ་སྲིད་དབང་སྒེར་གཅོད་ལོ་15་བྱས་ཤག་འདི་གི་བར་མཚམས་ནས་སྤྲུལ་སྐུ་གི་ཡང་སྲིད་དེ་ཚོ་ངོས་འཛིན་རྒྱག་ཡག་དེ་དངོས་གནས་བྱས་ན་ག་རེ་དགོས་ཀྱི་ཡོད་རེད་ཟེར་དུས་སྤྲུལ་སྐུ་གི་ཡང་སྲིད་དེ་ཚོ་ངོས་འཛིན་རྒྱབ་དགོས་དུས་ཙམ་པ་ལ་ཆོས་ལུགས་ཀྱི་སྒྲོམ་གཞི་གདམ་ག་འགྲོ་དགོས་རེད་དེ། ད་ཁོ་རས་ཀྱི་སྒེར་གཅོད་ཀྱི་སྤྲུལ་སྐུ་དེ་འདྲ་པའི་ཡང་སྲིད་ངོས་འཛིན་རྒྱག་ཡག་དང་དེ་འདྲས་ཀྱི་ལས་ཀ་འདྲ་པོ་བྱས་སྲིད་དབང་སྒེར་གཅོད་བྱས་པའི་གི་རང་གི་ད་ནག་ཉེས་འདྲ་པོ་མང་པོ་ཅིག་ཆིང་གོང་མ་ཁང་ཤིས་ལ་དྲངས་ཡོད་ས་རེད། དྲངས་བྱས་བྱས་ཨ་ནི་སྤྲུལ་སྐུ་དེ་ཡང་རྫུན་མ་རེད་དོ་ཟེར་ཡར་ཡི་གེ་འདྲ་པོ་ཅིག་བསྐུར་བ་རེད་བ། འདི་བསྐུར་བྱས་བྱས་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་སངས་རྒྱས་རྒྱ་མཚོ་དེ་པོ་ཏཱ་ལའི་ཁྲི་ནས་མར་ཕབ་བཞག་པ་རེད། སངས་རྒྱས་རྒྱ་མཚོ་ཟེར་ས་ཚངས་དབྱངས་རྒྱ་མཚོ་དེ། ཚངས་དབྱངས་རྒྱ་མཚོ་དེ་ད་ལྟ་རྒྱལ་བའི་གི་ཁྲི་ནས་མར་ཕབ་བཞག་དེ་ག་རེ་རེད་ཟེར་དུས་ཙམ་པ་ལ་དང་པོ་ཐོག་མ་དེ་གཞིས་ཀ་ལྷ་ལུང་དུ་བཞག་པ་རེད་བ། ལྷ་ལུང་རུ་བཞག་བསྡད་པ་རེད། ད་ལྷ་ལུང་དགའ་ཚལ། ལྷ་ལུང་དགའ་ཚལ་དུ་བཞག་བྱས་བྱས་ལྷ་ལུང་དགའ་ཚལ་གྱི་ནང་ལོགས་ལ་བཟང་བཙོན་འདྲ་པོ་ཡིན་ས་རེད། ད་ཁོ་ཅིག་རང་དབང་ཞེ་པོ་དེ་ཡོད་ས་མ་རེད། དེ་འདྲའི་འདྲ་པོ་ཅིག་བཞག་བྱས་རེད་བ། དེ་འདྲའི་འདྲ་པོ་ཅིག་བཞག་ཡོང་བ་རེད། ད་དེ་འདྲའི་འདྲ་པོ་ཅིག་བཞག་ཡོང་བའི་གི་བར་མཚམས་དུ། ད་གོང་མ་ཁང་ཤིས་ཀྱི་ཡིག་ཆ་ཅིག་སླེབས་ཡོང་བ་རེད། དེ་གི་བར་མཚམས་ནས་ག་རེ་རེད་ཟེར་དུས་ཨོ་ཟེར་ད་སངས་རྒྱས་རྒྱ་མཚོ་དེ། སངས་རྒྱས་རྒྱ་མཚོ་ཟེར་ས་ཚངས་དབྱངས་རྒྱ་མཚོ་དེ། ཚངས་དབྱངས་རྒྱ་མཚོ་ཟེར་ཡག་གི་ད་ལྟ་སངས་རྒྱས་རྒྱ་མཚོ་གི་ཡང་སྲིད་ངོས་འཛིན་རྒྱབ་བཞག་ཆོག་གི་སྤྲུལ་སྐུ་རྫུན་མ་དེ་རེད་བ། སྤྲུལ་སྐུ་རྫུན་མ་དེ། རྒྱལ་ནང་དུ་ཡར་གཏོང་ཤོག་ལབ་རེད་བ། རྒྱ་ནག་ལ། རེད་བ། ད་གོང་མ་ཁང་ཤིས་ཀྱིས་ཡར་རྒྱལ་ནང་དུ་གཏོང་ཤོག་ལབ་རེད། ད་རྒྱལ་ནང་དུ་ཕར་གཏོང་ཤོག་ཟེར་བསྡད་དུས་ཙམ་པ་ལ་འདིའི་བར་མཚམས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་དངོས་སུ་རང་གིས་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་མཚོ་སྔོན་བརྒྱུད་བྱས་བྱས་རྒྱ་ཕིབས་བཏང་པའི་གི་ལམ་ཁ་དུ་མཚོ་སྔོན་རུ་ཨ་ནི་དགོངས་པ་མྱ་ངན་ལས་འདས་ཟེར་ཡ་དེ་ཁ་གཅིག་གྲགས་འདྲ་པོ་ཆགས་ཀྱི་རེད། ད་ལྟ་མཚོ་སྔོན་གྱི་གསེར་ཁོག་དགོན་པ་ཟེར་ཡ་དེ་གི་ནང་ལོགས་ལ་ཚངས་དབྱངས་རྒྱ་མཚོ་གི་རེད་བ། ཚངས་དབྱངས་རྒྱ་མཚོ་གི་གདུང་རྟེན་གྱི་མཆོད་རྟེན་ཡང་ཡོད་ཟེར་གྱི་རེད། ད་སྐུ་གདུང་དེ་ཚོ། ཕ་གི་ནང་ལོགས་ལ་ད་ལྟ་མཚོ་སྔོན་གྱི་གསེར་ཁོག་དགོན་པ་ཟེར་ཡ་དེ་ནང་། འདིའི་བར་མཚམས་ནས་ཆིང་གོང་མ་ལ་ག་རེ་ཡི་གེ་ཅིག་བསྐུར་བ་རེད་ཟེར་དུས་ཙམ་པ་ལ་སྤྲུལ་སྐུ་ངོ་མ་དེ་འབྲས་སྤུངས་དུ་ད་ལྟ་རབ་བྱུང་སྒྲུབ་བཞིན་ཡོད་བསྡད་པའི་གི་ ད་དེ་དུས་ཚོད་གཅིག་ལ་རྒན་ཐུབ་བསྟན་ཕུན་ཚོགས་དང་ཁོང་ཚོ་གི་གཅིག་འདོད་ཡ་འདྲ་པོ། ད་ལྟ་བྱིས་པའི་དགའ་སྟོན་དང་སྤེ་ར་དེ་ཚོ་གི་ནང་ལོགས་ནས་ཡར་འདོད་ཡོང་ཡ་དེ་ལ་ག་རེ་འདོད་ཡོང་གི་འདུག་ཟེར་དུས་ཙམ་པ་ལ་དེ་འདྲ་པོ་ཅིག་འདོད་ཡོང་གི་འདུག་ཨ། ཚ་བ་སྒང་ནས་ཡིན་བསྡད་པ་འདྲ་པོ་ཅིག་ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་རྒན་ནོར་བུ་བསམ་འཕེལ་དང་ཁོང་རྣམ་ཚོས་ཀྱི་ད་ལྟ་བསྒྲིགས་བཞག་པའི་གི་ཕྱོགས་སྒྲིག་མཛད་བཞག་རྒྱུ་དེ་ཚོ་ཚང་མ་ལོག་གི་ནང་ལོགས་ལ་ག་རེ་ཟེར་ཁ་བ་དཀར་པོའི་གི་རྒྱུད་ནས་ཡིན་བསྡད་པ་འདྲ་པོ་ཅིག་ཡོད་རེད། ད་འདི་བར་མཚམས་ནས་འདི་ས་གནས་འདྲ་པོ་སྙིང་ཙམ་ཅིག་ཡོང་བསྡད་ཀྱི་འདུག་ཡིན་ན་ཡང་འདི་ག་རེ་རེད་ཟེར་དུས་ཙམ་པ་ལ་འབྲས་སྤུངས་དུ་ད་ལྟ་རབ་བྱུང་སྒྲུབ་བཞིན་ཡོད་བསྡད་པའི་གི་ད་ལྟ་པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་ཟེར་ཡ་དེ་ཨ་ནི་འབྲས་སྤུངས་ནས་མར་གདན་དྲངས་ཡོང་སྟེ་ཨ་ནི་སེ་འབྲས་ཀྱི་བླ་སྤྲུལ་དང་བཅས་བསྡད་པ་དེ་ཚོ་ཚང་མ་དང་མཉམ་དུ་ལ་གྲོས་བསྡུར་འདྲ་པོ་བྱེད་ཅིག་ཨ་ནི་པོ་ཏཱ་ལའི་གི་ཁྲིར་བཞག་ཡོང་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། འདི་ཡིན་བསྡད་དུས་ཙམ་པ་ལ་ད་ཆབ་སྲིད་དང་འབྲེལ་བའི་གི་ལམ་ཁ་ནས་སྤྲུལ་སྐུ་གཅིག་ཡང་སྲིད་ངོས་འཛིན་རྒྱབ་བྱས་རྫུན་མ་ཡིན་ན་གཉིས་ཆ་རྫུན་མ་ཆགས་དགོས་འདུག་བོང་རྫི་གི་སྐད་ཆ་དེ་རྩ་བ་ཉིད་ནས་བདེན་པ་མི་འདུག་རྟག་པ་མི་འདུག་བ་ཁོ། བརྒྱུད་རིམ་དེ་རྩ་བ་ཉིད་ནས་མ་ཤོད་པ་བྱས་བར་བར་དུ་ནས་སྐད་ཆ་འདྲ་པོ་ཅིག་དྲུག་ཡོང་བྱས་བྱས་སྐད་ཆ་ཅིག་བཤད་ཨ་ནི་སྤྲུལ་སྐུ་རྫུན་མ་ཟེར་ན་བོད་གངས་ཅན་ལྗོངས་ལ་གཅིག་ཡོད་རེད་ད་ཟེར་ཡ་འདྲ་པོ་ཅིག་ལབ་བསྡད་བྱས། ཆབ་སྲིད་ཀྱི་སྒྲོམ་གཞི་དང་མ་འདྲེས་པའི་གི་སྤྲུལ་སྐུ་ཅིག་རྩ་བ་ཉིད་ནས་ཡོད་མ་རེད་ད། ད་ཡོད་ཀྱི་སྤྲུལ་སྐུ་ཡིན་ན་ཡང་རྒྱལ་ཁབ་ཀྱི་ད་ལྟ་ཆབ་སྲིད་ཀྱི་སྒྲོམ་གཞི་གཞི་བཞག་གི་ལམ་ཁ་ནས་ཨ་ནི་ཅིག་འགྲོ་སྟངས་གཞི་བཞག་གི་ལམ་ཁ་ནས་ཡང་སྲིད་ངོས་འཛིན་བརྒྱབ། ཆབ་སྲིད་ཀྱི་ད་ལྟ་ལམ་ཁ་ནས་ཨ་ནི་ཆོག་མཆན་དེ་ཚོ་ཐོབ་པའི་གི་ལམ་ཁ་ནས་རེད་མ་གཞི་སུ་ཨ་ནི་ད་ག་སེ་ང་སྤྲུལ་སྐུ་ཡིན་ཟེར་བབས་དུ་ཡོང་ཡ་འདུག་བས། དེ་ཚོ་ཏག་ཏག་ཡོང་ཡག་སྐོར་མེད་པའི་གི་སྐད་ཆ་འདྲ་པོ་ཅིག་བཤད་ཡོང་གི་འདུག་བ་དེ་ཚོ། དེ་བས་ཀྱང་ཁོ་གི་ད་ལྟ་བཤད་བསྡད་ཡག་གི་ཁོ་གི་ཞེ་པོ་ཅིག་བརྩི་བསྡད་ས་དེ་ད་ལྟ་14པ་ཡིན་ན་ལས་ཀྱི་ཆབ་སྲིད་དང་འབྲེལ་བའི་གི་ལམ་ཁ་ནས་ར་ད་དངུལ་སྤྲད་བྱས་ཉོས་ཡོང་རྒྱུ་རེད་ད། བོད་གཞུང་གིས་དངུལ་སྤྲད་བྱས་ཉོས་ཡོང་རྒྱུ་རེད། རྒྱལ་པོ་རྭ་སྒྲེང་གིས་ད་ལྟ་ཡང་སྲིད་ངོས་འཛིན་བརྒྱབ་པའི་གི་ལམ་ཁ་དེ་ནས་མར་ལ་ལྟ་ཤོག་ད་ནི་ཁྱེད་ཚོ་ཧ་གོ་ཡོང་གི་རེད། རྒྱལ་པོ་རྭ་སྒྲེང་གི་དུས་ཚོད་ལ་རེད་བ། ད་14པའི་ཡང་སྲིད་ངོས་འཛིན་བརྒྱབ་པ་འདུག་རྒྱལ་པོ་རྭ་སྒྲེང་གི་དུས་ཚོད་ལ་ཡིན་བསྡད་དུས་ཙམ་པ་ལ་དེ་དུས་ཙམ་པ་ལ་ཅིག་ལྷ་ས་གི་ད་ལྟ་སྐུ་དྲག་གི་ཁྱིམ་རྒྱུད་དེ་ཚོ་གཅིག་གི་ནང་ལོགས་ལ་ཁྱེའུ་དཔེ་སྤུ་གུ་ངོ་མཚར་ཆེན་པོ་ཟེར་ན་འདྲ་རྟགས་མཚན་མ་བཟང་པོ་འདྲ་པོ་ཅིག་ཅིག་ཡག་པོ་འདྲ་པོ་ཅིག་སྐྱེས་ཡོད་ས་རེད་འདུག་བ། ད་དེ་ཚང་མ་ལོག་གི་དོགས་པ་འདྲ་པོ་བྱས་བསྡད་ཡ་དེ་ད་འོ་13པའི་གི་ཡང་སྲིད་འདི་རེད་ཟེར་ཡ་འདྲ་པོ་གི་ཤོད་སྲོལ་མང་པོ་ཅིག་བྱུང་འདུག་བ། སྤྱིར་ལྷ་ས་གི་ནང་ལོགས་འདི་ཡོང་བསྡད་དུས་ཙམ་པ་ལ་ཀེའུ་ཚང་བླ་མ་ལ་ག་རེ་རེད་ཟེར་རྭ་སྒྲེང་གིས་ག་རེ་ལབ་པ་རེད་ཟེར་དུས་ཙམ་པ་རྭ་སྒྲེང་གིས་ལབ་འདུག་ཨོ། སྐུ་དྲག་གི་སྤུ་གུ་དེ་ཚོ་རྦད་དེ་རྒྱལ་བའི་ཡང་སྲིད་ལ་བཞག་བསྡད་ན་ང་ཚོ་ལ་ཡང་ཕན་ཐོགས་ཀྱི་མ་རེད། ག་གེ་ཡོང་གི་མ་རེད། དེ་ལས་གང་མགྱོགས་ཁྱེད་རང་ཨ་མདོ་གི་ས་ཆ་ལ་ཕྱིན་བྱས་བྱས་ད་ལྟ་དེ་ནས་མར་ལ་མདོ་སྨད་ལ་ཕྱིན་བྱས་བྱས་དེ་གི་བར་མཚམས་ནས་ཨ་ནི་ཁྱེའུ་ངོ་མཚར་ཅན་ཅིག་འདུག་ན་འདི་འདྲས་ཅིག་བཙལ་སྤྲོད་ཅིག་ག་རྒྱུགས་ཟེར་ལབ་བྱས་ཨ་ནི་འདི་འདྲས་སེ་བཙལ་ཡོང་རྒྱུ་རེད། ཆོས་ལུགས་རང་གི་སྒྲོམ་གཞི་གི་ལམ་ཁ་ནས་ང་ཚོ་དེ་དུས་ཙམ་པ་ལ་ཅིག་སྤྲུལ་སྐུ་དེ་ཚོ་ཡང་སྲིད་ངོས་འཛིན་རྒྱག་ཡ་ལ་གསེར་བུམ་དཀྲུག་ཡ་ཟེར་ཡ་འདྲ་པོ། དཔལ་ལྡན་ལྷ་མོ་གི་བླ་མཚོ་མཇལ་ཡ་ཟེར་ཡ་འདྲ་པོ། ཨ་ནི་ཅིག་ལྷ་བླ་མའི་ལུང་བསྟན་ཟེར་ཡ་འདྲ་པོ་དེ་འདྲས་མང་པོ་ཅིག་ཡོད་རེད། དེ་ཚོ་མེད་པའི་གི་ལམ་ཁ་ནས་ཁྲིད་ཡོང་རྒྱུ་རེད་ད། རྭ་སྒྲེང་གི་དབང་ཤུགས་ལ་བརྟེན་བྱས་བྱས་བརྒྱབ་ཡོང་རྒྱུ་རེད་ད་ཡང་སྲིད་ངོས་འཛིན། ཆབ་སྲིད་ཀྱི་རྒྱབ་གཉེར་མེད་ན་སྤྲུལ་སྐུ་ཅིག་ག་པར་འདུག་ཨ་ལེ། བོང་རྫི་ཟེར་ཡ་དེ་སྐད་ཆ་ལ་ཅིག་གོ་རྒྱུ་ཚོར་རྒྱུ་རེ་ཅིག་མི་འདུག་ཨ་ཡ། ཤེས་དངོས་གནས་བྱས་ན་དེ་ཚོ་བཤད་དགོས་ར། ཨ་ནི་བདུན་པ་སྐལ་བཟང་རྒྱ་མཚོ་འདི་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་བོད་མི་མང་ཚང་མ་ལོག་གི་ཅིག་ཨོ་སྐྱེ་བ་བདུན་པའི་ཡང་སྲིད་རེད་ཟེར་དེ་བས་ཀྱང་ཆོས་ལུགས་པ་ཚང་མ་ལོག་གི་རྒྱན་ཤོག་འདྲ་པོ་འཕེན་བཞག་རྒྱུ་ཅིག་མ་རེད་ཨ་ཡ། ཚངས་དབྱངས་རྒྱ་མཚོའི་མགུར་གླུ་ཅིག་ཁ་སྒྱུར་བྱས་བྱས་དེ་གི་བར་མཚམས་ནས་བ་ལི་ཏ་ནས་ཡང་སྲིད་ངོས་འཛིན་བརྒྱབ་བཞག་པ་རེད། དེ་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་བདུན་པ་གི་ཡང་སྲིད་འདྲ་པོ་བྱས་བྱས་བྱས་སྤྲོས་བྲལ་ཡིན་ཟེར་བྱས་ཁྲི་གི་སྒང་ལ་བསྡད་བསྡད་ཡ་དེ་ནི་ཆབ་སྲིད་ཀྱི་རྒྱབ་གཉེར་ལ་བརྟེན་བྱས་རག་བསྡད་རྒྱུ་ཅིག་རེད་མ་གཞི་ཡོང་ཐུབ་ཀྱི་མེད་པ། ལྷ་ས་ཁོ་རང་ཐར་གྱི་མེད་པ། ཇུན་གར་བས་ཀྱིས་ཟིན་བསྡད་པ། ཇུན་གར་གྱི་དམག་གིས་ཟིན་བྱས་བྱས་བདུན་པ་ཡིན་ཟེར་ཡོང་ས་ཅིག་ག་པར་ཡོད་རེད། ཁྲི་ལ་བསྡད་ས་ཅིག་ག་པར་ཡོད་རེད། ཆོས་ལུགས་ཀྱི་སྒྲོམ་གཞི་ཞིག་ཡར་ཕྱིན་པ་ཡིན་ཟེར་ས་ཅིག་ག་པར་ཡོད་རེད། ཇུན་གར་ཚེ་དབང་རབ་བརྟན་ཁས་ལེན་གྱི་རེད་པས། ཡིན་ན་ཡང་ཆིང་ཀྲུང་དབྱང་སྲིད་གཞུང་གི་ད་ལྟ་ཨ་ནི་ཅིག་གོང་མ་ཀོང་དེ་རེད་བ། ད་གོང་མ་གི་ཆིང་ཀྲུང་དབྱང་སྲིད་གཞུང་གི་གོང་མ་གི་ད་ལྟ་ལྷ་སྲས་རང་བཏང་བྱས་རེད་བ། ཀོང་ཧུ་ས་རེད། ག་རེ་ཟ་ཀོང་ག་རེ་ཟ་བྱས་ས་ལྷ་སྲས་རང་དེ་དམག་མི་ཁྲིད་བྱས་བཏང་བྱས་ཨ་ནི་དེ་ཚོ་གི་དམག་འཐབ་ཀྱི་དམག་ཤུགས་ལ་བརྟེན་བྱས་ཨ་ནི་པོ་ཏཱ་ལའི་ཁྲིར་བཞག་བྱས་བདུན་པ་གི་ཡང་སྲིད་སྤྲོས་བྲལ་ཡིན་ཟེར་ལབ། ཨ་ནི་སྲིད་དབང་ནས་ཚང་མ་ལོ་ལག་པ་ལ་སྤྲད་བཞག་པ་རེད་བ། ཆབ་སྲིད་དང་མ་འབྲེལ་བའི་གི་སྤྲུལ་སྐུ་ཡིན་ན་ཅིག་ཅིག་ཞེ་པོ་ཅིག་བཤད་ག་ཅིག་འདུག་ད་ལྟ་ང་ད་གིན་བོང་རྫི་གི་ད་ལྟ་ང་དེབ་གཞན་པ་ཅིག་བལྟས་བསྡད་ཡོད་པས། དེའི་བར་མཚམས་ནས་ད་ལྟ་བོང་རྫི་གི་སྐད་ཆ་དེ་དེ་ནས་མར་ཅིག་སླེབས་བསྡད་འདུག་བ། ཅིག་ཉན་པ་ཡིན་པས་གོ་རྒྱུ་ཚོར་རྒྱུ་མེད་ས་ཅིག་བཤད་ས་ཅིག་བཀྲ་ཤིས་བདེ་ལེགས། དེ་རིང་ངས་བརྙན་ཅིག་འཇོག་ཨ། བརྙན་འདི་ག་རེ་གི་སྐོར་ལ་ཡིན་ཟེར་ན་ད། སྤྲུལ་སྐུ་རྫུན་མ་ཟེར་གྱི་ཡོད་རེད་བ། ང་ཚོ་སྤྲུལ་སྐུ་རྫུན་མ་ཟེར་ནས་བོད་པ་མང་པོ་ཞིག་བཤད་ཀྱི་ཡོད་རེད། ཡིན་ན་ཡང་སྤྲུལ་སྐུ་རྫུན་མ་སུ་ཡིན་པ་ལོ་རྒྱུས་ཀྱི་ཐོག་ནས་སྤྲུལ་སྐུ་རྫུན་མ་སུ་ཡིན་པ་དེ་བོད་པ་མང་པོ་ཧ་གོ་ཡོད་མ་རེད། ད་ངས་དེའི་ནང་ནས་བོད་གངས་ཅན་གྱི་ལོ་རྒྱུས་ཀྱི་ཐོག་ནས་སྤྲུལ་སྐུ་རྫུན་མ་ང་དང་གཅིག་བཤད་ཀྱི་ཡིན། འདི་ཁྱོད་རང་ཚོ་ཧ་གོ་དགོས་ད། དེ་ནས། རྫུན་མ་ཟེར་ཡ་དྲང་མ་ཟེར་ཡ་ཡོད་མ་རེད། སྤྲུལ་སྐུ་ཡིན་ན་རྫུན་མ་ཡིན་པས་ཁྱབ་རེད། ཁོ་གི་ལོ་རྒྱུས་ཀྱི་ཐོག་ན། དེ་འདྲའི་འདྲ་པོ་ཅིག་ལབ་བསྡད་ཀྱི་འདུག་ཁོ་གཅིག་རྫུན་མ་རེད། གཅིག་ངོ་མ་རེད། དེ་འདྲ་ཡོད་མ་རེད། ངོ་མ་ཟེར་ག་བ་ཡོད་རེད། ངོ་མ་ཡོད་མ་རེད། ངོ་མ་ཟེར་ཡ་དེ་ཡོད་མ་རེད། སྤྲུལ་སྐུ་ཡིན་ན་རྫུན་མ་རེད་བ་ཆ་ཚང་། བོང་རྫི་ཟེར་འདི་གས་བ་དེ་འདྲའི་ར་བ་ཅིག་ད་རྡོག་རྡོག་ར་བ་བོང་རྫི་གི་སྐད་ཆ་བཤད་བསྡད་ཡ་དེ་ད་ལྟ་བསྟན་འཛིན་གར་ས་དེ་ད་དེ་ཚོ་གི་གྲས་དེ་ཚོ་གི་རྒྱུད་པ་དེ་ཚོ་གི་གྲས་ཀྱི་སྐད་ཆ་བཤད་སྟངས་འདྲ་པོ་ཅིག་རེད་བ། ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ། ཨ་ནི་ཁྱོད་རང་གི་ལྟ་སྟངས་བྱས་ན་སྤྲུལ་སྐུ་ཡང་དག་པ་དང་རྫུན་མ་ཞིག་ཡོད་རེད་པས། སྤྲུལ་སྐུ་ཡང་དག་པ་དང་རྫུན་མ་ཟེར་རེད། སྐྱེ་བ་དེ་ནས་མ་ལ་བྱེད་ཀྱོག་དེ་ཤི་བ་ད་ག་དེ་གི་སྐྱེ་བ་རང་ཅིག་ཡོང་བསྡད་མཁན་ཟེར་ཡ་ཅིག་ངས་གི་ཁས་ལེན་ཐུབ་ཀྱི་མེད། ཡིན་ན་ཡང་བྱས་ཙང་ཨ་ནི་དེ་ང་ཚོ་དེ་ནས་ང་ཚོ་གི་ཁས་ལེན་གཞིར་བཞག་བྱས་ན་ཨ་ནི་སྤྲུལ་སྐུ་ཡིན་ན་ཆ་ཚང་རྫུན་མ་རེད་བ། ལ་སྤྲུལ་སྐུ་གི་མིང་དེ་ཡོད་པའི་གི་རྨང་གཞི་གི་ཐོག་ལ་མིང་དང་མཚུངས་པའི་གི་ལས་ཀ་ལེན་ཐུབ་མཁན། དཔེར་ཆ་བཞག་ན་བཅུ་པ་ཆེན་པོ་འདྲ་པོ་དང་དེ་ནས་མ་ལ་རོ་པཎ་ཆེན་སྐུ་ཕྲེང་བཞི་པ་འདྲ་པོ་ལྔ་པ་འདྲ་པོ་དེ་ཚོ་འདྲ་པོ་གི་ལས་ཀ་ལེན་ཐུབ་མཁན་ཅིག་ཡོད་ན་འགྲིག་གི་འདུག་སྤྲུལ་སྐུ་གི་མིང་དེ་བཏགས་ན་ཡང་ཆོག་གི་འདུག་སྤྲུལ་པ་གི་སྐུ་རེད་ཟེར་ན་ཡང་ཆོག་གི་འདུག་ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་སྤྲུལ་སྐུ་རྫུན་མ་དང་ངོ་མ་ཟེར་ཡ་དེ་སོ་སོའི་གི་དགའ་ཕྱོགས་ཀྱི་ལམ་ཁ་ནས་བཤད་བསྡད་ཡ་འདྲ་པོ་ཅིག་ཡོད་མ་རེད། པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་གི་དགའ་ལྡན་ཕོ་བྲང་གི་སྲིད་ལ་ཡང་ན་སྲིད་དང་ཨ་ནི་ཆོས་དང་སྲིད་གཉིས་ཆ་ལ་ཞེ་པོ་ཅིག་ཕན་ཐོགས་ཀྱོག་ཟེར་ག་གེ་ཡོད་མ་རེད་ལ། ཚངས་དབྱངས་རྒྱ་མཚོ་ལས་མེད་པ་ཡ། རེད། ཨ་ནི་འདི་བར་མཚམས་ནས་དགའ་ཕྱོགས་ཀྱི་ལམ་ཁ་ནས་ཅིག་བཤད་དེ་དགའ་ཕྱོགས་ད་སྙན་ངག་པ་རེད་ཟེར་ན་ཚངས་དབྱངས་རྒྱ་མཚོ་འདི་སྙན་ངག་མ་རེད། ད་ནི་མ་གཞི་ཁོ་རང་ག་རེ་ཆགས་ཡོད་རེད་ཟེར་ན། ཨ་ནི་ཁོ་རང་ཚོ་གི་ཀླད་པའི་ནང་ལོག་བཞག་ཆོག་དེ་མང་ཆེ་དེ་ཁོ་རང་དེ་ཁོ་རང་གི་ཤེས་བྱ་ཟེར་ཡ་ན་ད་ཁོ་རང་གི་ཨ་ནི་མི་ཚེ་གི་ལྟ་བ་རིན་ཐང་གི་ལྟ་བ་དེ་གཙོ་བོ་གི་ཆོས་ལུགས་ཀྱི་ཤུགས་རྐྱེན་ཐེབས་ཙང་ཁོ་རང་ཚོ་མང་པོ་ཅིག་ཀླད་པའི་སྒོ་ད་ག་རང་བཀག་བྱས་ཀྱི་ཁོ་རང་ཚོ་ཨ་ནི་ཆོས་ལུགས་དེ་འདྲས་ཀྱི་ཁྱབ་ཁོངས་ནང་ལ་ཡོང་དུས་ཨ་ནི་ཁོ་རང་ཚོ་ཆེན་པོ་ཅིག་ཆགས་ཐུབ་མ་རེད། དངོས་གནས་ཀླད་པ་སྒོ་ཁ་ཐུག་བཀག་བཞག་གི་རེད་བ། ཐམས་ཅད་མཁྱེན་པ་ཅིག་དང་ཨ་ནི་སངས་རྒྱས་ཅིག་དང་འདི་ལས་ལྷག་པ་མེད་པ་ཞིག་ཨ་ནི་ཁོ་རང་ཚོ་ལ་དེ་འདྲས་ཀྱི་ཀླད་པའི་ནང་སླེབས་ཡོང་དུས་ཨ་ནི་ཁོ་རང་ཚོ་གིས་དེ་ལས་ལྷག་པ་ཅིག་མེད་པ་བརྩི་ཡོང་དུས་ཁོ་རང་ཚོ་ཀླད་པ་རང་ཤུགས་སྒོ་བཀག་ཅིག་ཡར་ཅིག་འགྲོ་གི་མ་རེད་བ། དེ་འདྲས་ཅིག་ག་བ་ལ་གཏོང་ཆེད་དུ། འདི་ཤེས་དགོས་མ་རེད། ད་ལྟ་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་ཡུལ་གོམས་གཤིས་ལུགས་དང་ཆོས་ལུགས་ཀྱི་གོམས་སྲོལ་གཞི་བཞག་བྱས་བྱས་ད་ཁོ་སྤྲུལ་སྐུ་གི་ལམ་ལུགས་དེ་དར་བྱས་བྱས་ད་བར་དུ་དེ་འདྲས་དེ་འདྲས་ཟེར་ཡོང་བསྡད་པ་རེད། ཡིན་ན་ཡང་སྤྲུལ་སྐུ་ངོ་མ་ཡིན་ན་རྫུན་མ་ཡིན་ན་ད་ལྟ་འཕྲིན་ལས་རྡོ་རྗེ་གི་སྐད་ཆ་ད་ག་རང་རེད། ག་རེ་རེད་ཟེར་དུས་ཙམ་པ་ལ་ང་ལ་ཀརྨ་པ་ཟེར་ཡག་གི་མིང་དེ་བཏགས་ཡོད་དེ་དུས་ཙམ་པ་དེ་ལ་དཔག་པའི་གི་མིང་ལ་དཔག་པའི་ལས་ཀ་ཅིག་ལེན་དགོས་ཀྱི་འདུག་ཟེར་ཡག་ཞུ་བ། ཡིན་ན་ཡང་16པ་དང་དུས་ཚོད་ཀྱི་དུས་ཚོད་དང་རྒྱལ་དབང་ཀརྨ་པ་སྐུ་ཕྲེང་སྐུ་གོང་མ་དུས་ཚོད་ཀྱི་ཨ་ནི་ཅིག་མཛད་པ་དང་འཕྲིན་ལས་དང་དུས་ཚོད་ནི་ངས་འབྱུང་ཡང་འབྱུང་གི་མ་རེད་ལ་ནི་ངས་ང་ཡིན་ཡང་བསམ་གི་མི་འདུག་ཟེར། ཁོང་ཚོ་གི་སྤྲུལ་པ་འདྲ་པོ་ཡིན་བསམ་གི་མི་འདུག་ཟེར་བཤད་ཀྱི་འདུག་ཡིན་ན་ཡང་ཁོ་རང་ལ་ཅིག་སྤྲུལ་སྐུ་གི་མིང་དེ་བཏགས་ཡོང་དུས་ཙམ་པ་ལ་མིང་དེ་ལ་དཔག་པའི་གི་ལས་ཀ་ཅིག་ལེན་ཐུབ་ན། སྤྱིར་དོན་དུ་ག་རེ་ཟེར་དུས་ཙམ་པ་ལ་ཆོས་ལུགས་ཀྱི་གྲུབ་མཐའ་སོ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 ་སྒེར་ཚན་ལ་ཕན་ཅིག་ཐོགས་དགོས་པ་རེད། གཉིས་ནས་ཨ་ནི་མི་རིགས་ཀྱི་ནང་ལོགས་ལ་ཡིན་ན་ལས་ཀ་ཡང་སྤྲུལ་སྐུ་གི་མིང་འདི་ལ་དཔག་པའི་གི་མིང་འདི་གི་ལས་ཀ་མང་པོ་ཅིག་ཡང་ལེན་ཐུབ་དགོས་པ་རེད་བ། དཔེར་ན་ང་ཚོ་དེ་ནས་མ་ལ་ཉེ་རབས་ཀྱི་ནང་ལོགས་ནས་ཡར་བརྩིས་ཡོང་པའི་གི་ནང་ལོགས་ནས་ད་ལྟ་ཐག་ཉེ་ཤོས་དེ་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་བཞག་ཞོར་བ། 10པ་ཆེན་པོ་དེ་པཎ་ཆེན་དགུ་པ་གི་ཡང་སྲིད་འདྲ་པོ་བྱས་བྱས་པཎ་ཆེན་གྱི་མིང་འདི་ཡོད་བསྡད་པ། པཎ་ཆེན་གྱི་ད་ལྟ་མིང་དང་འདི་གའི་ཚང་མ་ལོ་དེ་ཡོད་བསྡད་དུས་ཙམ་པ་འདི་ལ་དཔག་པའི་གི་ཨ་ནི་ཁོ་རང་ལ་ག་རེ་རེད་ཟེར་དབང་ཡོན་འདྲ་གི་གོ་གནས་ཨ་ནི་ཆོས་ལུགས་ཆབ་སྲིད་ཚང་མ་ལོག་གི་ལམ་ཁ་ནས་ལས་ཀ་མང་པོ་ཅིག་སྒྲུབ་ཐུབ་ཀྱི་འདུག་བ། ཁོ་རང་གི་ཡིན་ན་ཡང་མིང་འདི་ལ་དཔག་པའི་གི་ལས་ཀ་ཅིག་ལེན་གྱི་འདུག་བ། འདི་འགྲིག་གི་འདུག་ཟེར། ངས་སྤྲུལ་སྐུ་ཟེར་ཡག་གི་མིང་འདི་ཡོད་ན་ཡང་ཆོག་གི་འདུག་ཟེར། ཡིན་གཅིག་མིན་གཅིག་སྐྱེ་བ་སྔ་མ་འདི་གི་དེ་ནས་མ་ལ་ཡོང་པ་དང་བརྒྱུད་པ་འདི་ང་ཚོས་ཤེས་ཀྱི་མ་རེད་ཟེར། ངས་ཁ་ཡང་ མ་རེད། ད་ཁོ་རང་ཚོ་ལ་ཨ་ནི་ངས་དེ་འདྲས་ཟེར་གི་ཡོད་མ་རེད། ཁོ་རང་ཚོ་ལ་དབང་ཆ་ཅིག་དེ་འདྲ་དེ་འདྲས་ཅིག་ལག་པ་རག་ཡ་དེ་ཨ་ནི་ཆབ་སྲིད་དང་གཙོ་བོ་འབྲེལ་བསྡད་པ་ཅིག་རེད། ད་དེ་ནས་ཁོ་རང་ཚོ་འཚར་ལོངས་ཡོང་སའི་གི་ཁོར་ཡུག་དེ་ག་འདྲས་ཅིག་ལ་ཡོང་གི་ཡོད་རེད་ཟེར་ན། ཨ་ནི་ཆོས་ལུགས་ཁོ་ན་དེ་ཡང་དག་པ་འཛིན་མཁན་གྱི་ཅིག་ཨ་ནི་རྒྱལ་རབས་ཅིག་ནང་ལ་ཡར་ཡོང་གི་ཡོད་ཙང་ཨ་ནི་ཁོ་རང་ཚོ་ཞེ་དྲག་ཆགས་མ་ཐུབ་ཡ་དེ་དེ་འདྲས་རེད། ཁོ་རང་ཚོ་དབང་ཆ་དང་དེ་འདྲས་ཅིག་ག་འདྲས་ཅིག་ཡོད་ནའི་ཁོ་རང་ཚོ་ཆེན་པོ་ཅིག་ཆགས་མ་ཐུབ་ཡ་དང་ཁོ་རང་ཚོ་གི་ཀླད་པ་དེ་དེ་འདྲས་ཅིག་ཨ་ནི་མི་རིགས་གཞན་པ་ནང་བཞིན་ཨ་ནི་དེ་འདྲས་ཡར་སད་མ་ཡོང་ཡ་དེ་འདྲས་ཅིག་སྣེ་ཁྲིད་ནུས་པ་འདོན་མ་ཐུབ་ཡ་ག་རེ་ཟེར་ན། ཁོ་རང་ཚོ་འཚར་ལོངས་བྱུང་སའི་ཁོར་ཡུག་དེ་ཧ་ཅང་སྐྱོ་དྲགས་པའི་གི་རྐྱེན་རེད། ཁོ་རང་ཚོ་ཁོར་ཡུག་དེ་སློབ་གསོ་རྒྱབ་སྟངས་དེ་གིས་ཁོ་རང་ཚོ་ད་ག་རང་གི་མེད་པ་བཏང་གི་ཡོད་རེད། ད་ད་ལྟ་ང་ཚོས་ཀྱི་བཤད་བསྡད་ཡ་དེ་ཁོང་ཚོ་གི་ཁོར་ཡུག་རང་གི་ནང་ལོགས་ཀྱི་སློབ་གསོ་རྒྱག་སྟངས་དང་ཁོར་ཡུག་འདི་དང་འབྲེལ་བའི་གི་ལམ་ཁ་ནས་ཁོར་ཡུག་འདི་གི་སློབ་གསོ་འདི་ལ་དཔག་པའི་གི་ད་ལྟ་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་ཆབ་སྲིད་ཀྱི་ལྟ་བ་དང་ཨ་ནི་ཅིག་གི་དཔལ་འབྱོར་གྱི་ལྟ་བ་ད་དེ་ཚོ་གི་གྲས་དེ་ཚོ་སྐྱོ་པོ་འདྲ་པོ་ཅིག་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཆེན་པོ་ཆགས་ཀྱི་ཡོད་མེད་ཀྱི་སྐོར་དེ་བཤད་ཀྱི་ཡོད་མ་རེད་བ། ད་ལྟ་ང་ཚོ་བཤད་བསྡད་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་སྤྲུལ་སྐུ་ཟེར་ཡ་དེ་ག་འདྲས་ཅིག་གོ་བསྡད་ཀྱི་འདུག་གས་ཟེར་ཡ་ཅིག་ད་ལྟ་སྤྲུལ་སྐུ་གི་ལམ་ལུགས་དེ་མེད་པ་བཟོ་གི་ཡིན་ཟེར་ན་བཟོ་ཐུབ་ཡ་ཡོད་མེད་པའི་གི་ལས་ཀ་འདྲ་པོ་ཅིག་ཆགས་ཚར་བ་རེད། རྩ་བ་ཉིད་ནས་ཆགས་ཀྱི་མ་རེད། ཡིན་ན་ཡང་སྤྲུལ་སྐུ་དེ་ག་འདྲས་ཅིག་གོ་བསྡད་ཀྱི་འདུག་ཟེར་དུས་ང་ཚོ་སྤྲུལ་སྐུ་དེ་ཡིན་ཡང་དག་པ་ཡིན་དང་མ་ཡིན་ཟེར་ཡ་དེ་ཅིག་སྐྱེ་བ་སྔོན་མ་དེ་ནས་ཀྱི་ཡང་སྲིད་ངོས་འཛིན་རྒྱག་མཁན་དང་དེ་ཚོའི་གི་ལམ་ཁ་དེ་མ་ཡིན་པ་ལ་ཁོ་རང་རང་ལ་ཁྱི་ལ་སེང་གེ་གི་མིང་དེ་བཏགས་ཡོང་བསྡད་དུས་ཙམ་པ་ལ་སེང་གེ་ལ་དཔག་པའི་གི་ཁྱི་ལ་སེང་གེ་གི་མིང་འདྲ་པོ་དེ་མིང་ལ་དཔག་པའི་གི་ལས་ཀ་ཅིག་སྒྲུབ་ཐུབ་ན་ཆོག་གི་འདུག་ཟེར་ཁོ་ལ། ག་རེ་གི་སྤྲུལ་པ་རེད་ཟེར་ན་ཡང་གལ་སྐྱོན་ཟེར་གལ་མི་འདུག་ཟེར་གོ། སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། འཇམ་དཔལ་དབྱངས་ཀྱི་སྤྲུལ་པ་རེད། ག་རེ་ལབ་ན་ཡང་འགྲིག་གི་འདུག་ཟེར་གོ། འོད་དཔག་མེད་ཀྱི་སྤྲུལ་སྐུ་རེད། ག་རེ་རེད་ལབ་ན་ཡིན་ན་ཡང་ཁོའི་གི་མིང་འདི་ཆེན་པོ་ཆེན་པོ་ཅིག་ཁོས་གྲྭ་བ་ལས་ཀ་དེ་སྐྱོ་པོ་སྐྱོ་པོ་ཅིག་བྱས་ཡོང་དུས་ཙམ་པ་ལ་ཏག་ཏག་བསྡད་ཀྱི་མི་འདུག་ཟེར་བཤད་དགོས་རེད་ད། བྱས་ཙང་ཁོ་རང་ཚོ་བྱ་བ་ལས་ཀ་ཡག་པོ་ཅིག་ཆགས་པ་དང་ཨ་ནི་ཁོ་རང་ཚོ་དེ་འདྲས་ཅིག་སེལ་དགོས་ཡ་དེ་རང་གི་ལོ་རྒྱུས་དམིགས་བསལ་བ་དེ་འདྲས་ལྟ་གི་ཡོད་རེད། ཁོ་རང་ཚོ་དཔེ་ཆ་བཤད་ན་པཎ་ཆེན་བཅུ་པ་ལྟ་བུ་ལ་དེ་འདྲས་ཀྱི་ལྟ་བ་དེ་ཡོང་ཁུངས་ག་འདྲས་ཅིག་རེད་འདུག་ཁོ་རང་ཚོ་དེ་འདྲས་ཅིག་ཨ་ནི་དེ་འདྲས་ཅིག་ཁོར་ཡུག་ཡག་པོ་བྱས་ནས་ཁོ་རང་ཚོ་ཡར་འཚར་ལོངས་བྱུང་རྗེས་ད་ལྟ་ཨ་ནི་འཇིག་རྟེན་སྤྱི་ལ་འཕེལ་འགྱུར་སྤྱིར་འགྲོ་བ་མི་དེ་འཕེལ་འགྱུར་ག་འདྲས་ཅིག་ཕྱིན་འདུག་ཨ་ནི་ང་ཚོ་འཕེལ་འགྱུར་ག་འདྲས་ཅིག་བཏང་གི་འདུག་ང་ཚོ་མིའི་གི་ཀླད་པ་ཟེར་མཁན་དེ་དེ་འདྲས་ཅིག་ཨ་ནི་ག་རེ་ལ་བརྟེན་ནས་དབང་སྒྱུར་བྱེད་དགོས་འདུག་སྣེ་ཁྲིད་ཀྱི་ནུས་པ་ག་འདྲས་ཅིག་འདོན་དགོས་འདུག་དེ་འདྲས་ཅིག་ཁོ་རང་མི་ཡག་པོ་ཅིག་ཆགས་པ་ལ་ཡིན་གཅིག་མིན་གཉིས་ཁོར་ཡུག་ངེས་ཅན་ཅིག་དགོས་ཀྱི་ཡོད་རེད། ང་ཚོ་དེ་ནི་ད་ལྟ་བོད་པ་འདི་འདི་འདྲས་ཅིག་ཐབས་ཆག་དེ་འདྲས་ཆགས་དགོས་ཡ་དེ་ཨ་ནི་ཁོ་རང་གི་མ་མཐའི་གི་སློབ་གསོ་དེ་ལ་རག་ལས་པ་རེད། ངས་ཡ་ད་པད་དཀར་འཛིན་པ་འདི་ད་ང་ཚོ་ད་ལྟ་བོང་རྫི་སྐད་ཆ་དེ་འཕྲོད་དགོས། པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་འདི་ལ་ག་འདྲས་ཀྱི་ཁོར་ཡུག་ཅིག་རག་པ་རེད། ཡང་མིན་ན་ཚངས་དབྱངས་རྒྱ་མཚོ་འདི་ལ་ག་འདྲས་ཀྱི་ཁོར་ཡུག་ཅིག་མ་འདང་པ་རེད། ཡང་ན་ཚངས་དབྱངས་རྒྱ་མཚོ་འདི་ལ་ག་འདྲས་ཀྱི་ཁོར་ཡུག་ཅིག་འདང་པ་རེད། པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་ལ་ག་འདྲས་ཀྱི་ཁོར་ཡུག་ཅིག་འདང་ཡོད་མ་རེད། དེའི་གི་དུས་མཚམས་འདི་གི་ནང་ལོགས་ལ་པད་དཀར་འཛིན་པ་དང་ཚངས་དབྱངས་རྒྱ་མཚོ་གི་དུས་ཚོད་ལ་སྤྱི་ལོ་1600་གི་ནང་ལོགས་ལ་རེད་བ། འདིའི་དུས་མཚམས་དེ་བ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་འདི་ནས་མར་ལ་རྩིས་ཅིག་བཏང་ཤོག་རེད་བ། 683་གི་ལོ་ནས་ཚངས་དབྱངས་རྒྱ་མཚོ་དེ་ཨ་ནི་འདི་ནས་མར་ལ་སྐྱེས་ཡོང་པ་འདྲ་བོ་དང་དེ་ནས་མར་ལ་བྱུང་བསྡད་ཡོད་རེད། པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་དེ་684་གི་ལོ་ལ་སྐྱེས་ཡོང་པ་དེ་མི་སྣ་འདྲ་བོ་དེ་ཆགས་ཡོང་གི་རེད། འདིའི་བར་མཚམས་ནས་རང་གིས་དེ་ནས་མར་ལ་དཔེར་ཆ་བཞག་ན་དེའི་གི་དུས་མཚམས་དུ་འཛམ་བུ་གླིང་སྤྱིར་གྱི་དཔལ་འབྱོར་གྱི་འགྲོ་སྟངས། འཛམ་བུ་གླིང་སྤྱིར་གྱི་གནས་སྟངས། ཤར་ཕྱོགས་ཀྱི་རྒྱལ་ཁབ་དེ་ཚོའི་གི་གནས་སྟངས་ཚང་མ་ལོ་འདྲ་པོ་འདྲ་པོ་ལ་གནས་བསྡད་པའི་གི་དུས་མཚམས་ཀྱི་སྐད་ཆ་ཅིག་བཤད་ཡོང་གི་རེད་ང་ཚོ། ད་ལྟའི་གི་དུས་བབ་དེ་ཤེས་དགོས་པ་མ་རེད། བྱས་ཙང་ཨ་ནི་འཛམ་བུ་གླིང་ཁོ་རང་དེ་འདྲའི་གི་ཨ་ནི་གནས་སྐབས་དེའི་སྐབས་ལ་འདྲ་པོ་འདྲ་པོ་ཅིག་ཡིན་པའི་དབང་དུ་བཏང་ན་ཨ་ནི་རྨང་གཞིའི་གི་སློབ་གསོ་དེ་ཁག་ཆགས་འགྲོ་གི་ཡོད་རེད། ང་ཚོ་གི་ཁོར་ཡུག་གི་རྨང་གཞིའི་གི་སློབ་གསོ་དེ་དང་ཁོ་རང་ཚོ་རྨང་གཞིའི་གི་ཁོར་ཡུག་གི་ལམ་མི་ཚེ་གི་ལྟ་བ་འཛིན་སྟངས་དེ་དེ་ཆ་ཚང་ཁག་ཆགས་བསྡད་ཀྱི་ཡོད་རེད། དེའི་གི་ཤུགས་རྐྱེན་ཅིག་ ངས་རང་ལ་གཅིག་བཤད་བ། ད་རེས་ངས་རང་ལ་གཅིག་བཤད་བ། ལོ་ལོ། ཨོ། ཝེ་ཝེ་ཟེར་ནས་ཤི། ད་ལྟ་ངས་རང་ལ་གཅིག་བཤད་གོ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་དཔེར་ཆ་བཞག་ན་འཛམ་བུ་གླིང་སྤྱིར་གྱི་ནང་ལོགས་ཀྱི་སློབ་གསོ་གི་སྒྲོམ་གཞི་ཅིག་ཡོད་རེད། སློབ་གསོ་གི་སྒྲོམ་གཞི་དེ་གི་ནང་ལོགས་ནས་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་འཇར་པན་ལ་ཡང་དར་མྱོང་ཡོད་རེད་ལ་ནི་རྒྱལ་ཁབ་ག་ས་ག་ལ་དར་མྱོང་ཡོད་རེད། དེ་གི་ལམ་ཁ་ནས་ཆོས་ལུགས་པའི་གི་བརྗེ་པོ་གཅིག་མགོ་ལ་ཡར་བསྐོས་ཡོང་བསྡད་དུས་ཙམ་པ་ལ་ཁོ་ལ་ཆོས་ལུགས་ཀྱི་སློབ་གསོ་རྒྱག་དགོས་ཡ་དེ་གལ་འགངས་ཆེན་པོ་འདྲ་པོ་ཅིག་ཆགས་ཡོང་གི་ཡོད་རེད། དཔེར་ཆ་བཞག་ན་ཆབ་སྲིད་པ་ལ་ཆབ་སྲིད་ཀྱི་སློབ་གསོ་རྒྱབ་བྱེད་བྱ་དེ་གི་བར་མཚམས་ནས་དཔེ་ཆ་བཞག་སྔགས་པ་ངག་དབང་བློ་བཟང་རྒྱ་མཚོ་གིས་སངས་རྒྱས་རྒྱ་མཚོ་འདི་ཡང་རབ་བྱུང་སྒྲུབ་ཏུ་མ་བཅུག་པ་ལ་ག་རེ་རེད་ཟེར་དུས་ཆབ་སྲིད་ཀྱི་སློབ་གསོ་རྒྱབ་བྱེད་བྱ་གསོ་སྐྱོང་བྱས་བཞག་པ་འདྲ་པོ་ཅིག་རེད། ཆབ་སྲིད་སྐྱོང་ལུགས་བསླབ་བྱེད་བྱ་སློབ་གསོ་རྒྱབ་བཞག་པ་རེད། ད་འདི་ག་རེ་རེད་ཟེར་མ་འོངས་པ་ལ་ཁོ་ཆབ་སྲིད་ཀྱི་སྒྲོམ་གཞིའི་སྒང་ལ་འགྲོ་མཁན་རེད། ད་ཡིན་ན་ཡང་ཟེར་ཚངས་དབྱངས་རྒྱ་མཚོ་དང་པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་དེ་སྤྱིར་ཆབ་སྲིད་ཀྱི་ལམ་ཁ་ལ་འགྲོ་མཁན་རེད་དེ། ད་མིང་འདི་ག་རེ་རེད་ཟེར་དུས་ཙམ་པ་ལ་སྤྱན་རས་གཟིགས་ཀྱི་མིང་འཁྱེར་བསྡད་ཡོད་རེད་ལ་ནི། རྒྱལ་བའི་གི་མིང་འདྲ་པོ་དགེ་ལུགས་པ་གི་བླ་སྤྲུལ་གྱི་མིང་ཅིག་འཁྱེར་བསྡད་དུས་ཙམ་པ་ལ་ཁོ་ལ་ཆོས་ལུགས་ཀྱི་སློབ་གསོ་དེ་མ་རྒྱབ་རང་རྒྱབ་རེད་བ། ཆོས་ལུགས་པ་ལ་ཆོས་ལུགས་ཀྱི་སློབ་གསོ་མ་བརྒྱབ་པ་ཅིག་ཆབ་སྲིད་ཀྱི་སློབ་གསོ་བརྒྱབ་དང་ཨ་ནི་ཆོས་ལུགས་དང་ཆབ་སྲིད་གཉིས་དེ་འབྲེལ་བའི་གི་ལམ་ཁ་ནས་དུས་བྲལ་བར་ཚེ་ལས་འདུག་ཟེར་ཅིག་ཨ་ནི་སྤྱི་ཚོགས་སྒང་ལ་བརྡབ་ཡོང་གི་རེད། ད་ལྟ་འཛམ་བུ་གླིང་གི་སྒང་ལ་དུས་བྲལ་བར་ཚེ་ལས་འདུག་ཟེར་ཅིག་ག་རེ་ཡོད་རེད་ཟེར་དུས་ཆོས་ལུགས་དང་ཆབ་སྲིད་གཉིས་དེ་བསྲེ་ལས་ཀྱི་ལམ་ཁ་ནས་ཆོས་ལུགས་ཀྱི་ཀླད་པ་བཀྲུས། ཆབ་སྲིད་ཀྱི་ཨ་ནི་སྙིང་རྗེ་མེད་པའི་གི་ལམ་ཁ་ནས་ལས་ཀ་མང་པོ་ཅིག་ལེན་ཡོང་ཅིག་བྱ་དེ་གི་བར་མཚམས་ནས་གཏོར་ཡོང་གི་རེད་ཚང་མ་ལོ། དེ་ཚོའི་གི་དུས་ཚོད་དུ་བ་ལ་དུས་མཚམས་འདི་གི་ནང་ལོགས་ལ་ཁོང་ཚོ་འདྲ་པོ་འདྲ་པོ་ཅིག་རེད་འོ་ན། ངས་ད་ལྟ་བཤད་བསྡད་ཡ་དེ་ག་རེ་བཤད་ཡོང་གི་ཡོད་ཟེར་དུས་ཙམ་པ་ལ་ད་ལྟ་བོང་རྫི་གི་སྐད་ཆ་བཤད་བསྡད་ཡ་དེ་པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་དེ་རྫུན་མ་རེད། ཚངས་དབྱངས་རྒྱ་མཚོ་དེ་ངོ་མ་རེད། དེའི་རྒྱུ་མཚན་དེ་ག་རེ་བཤད་དགོས་རེད་ཟེར་དུས་ཙམ་པ་ལ་ཨོ་ཟེར་པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་དེ་ཆབ་སྲིད་པའི་གི་བསྐོས་བཞག་པ་རེད། ཚངས་དབྱངས་རྒྱ་མཚོ་དེ་ག་རེ་རེད་ཟེར་དུས་ཆོས་ལུགས་ཀྱི་སྒྲོམ་གཞི་ཞིག་ཡར་བསྐོས་བཞག་པ་རེད། ཚངས་དབྱངས་རྒྱ་མཚོ་དེ་ག་བོད་ལ་ཞེ་པོ་ཅིག་གི་ག་རེ་ཟེར་ཆོས་དང་སྲིད་གཉིས་ཆ་ལ་ཞེ་པོ་ཅིག་བྱས་རྗེས་ཡོད་རེད་ཟེར་ལབ་དགོས། སྙན་ངག་པ་ཡིན་པ་ཁས་ལེན་ཟེར་བ། བོང་རྫི་གིས་ལབ་པ་ནང་བཞིན་སྙན་ངག་དང་དེ་ཚོ་ལ་མཁས་པོ་ཡོད་རེད་ཟེར་བཤད་བསྡད་ཀྱི་འདུག་སྙན་ངག་པ་ཡིན་པ་དེ་ངས་ཁས་ལེན། ཚངས་དབྱངས་རྒྱ་མཚོ་དེ་གས་ད་ལྟ་ཚངས་དབྱངས་རྒྱ་མཚོ་གི་མགུར་གླུ་དང་དེ་ཚོ་གི་གྲས་དེ་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ལྟ་ཡང་དངོས་གནས་དྲང་གནས་ཅིག་སྒྲུབ་མ་ཤེས་པ་ལ་ང་ཚོ་གིས་ཨ་ནི་མ་ཉམས་པ་ལ་རྒྱུན་འཛིན་འདྲ་པོ་བྱས་ཅིག་ཨ་ནི་དེ་འདྲས་འདྲ་པོ་ཅིག་བེད་སྤྱོད་བཏང་གི་ཡོད་རེད། ཡིན་ན་ཡང་པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་དེ་ཆོས་ལུགས་ཀྱི་ལམ་ཁ་ནས་དགེ་སློང་མཚན་ལྡན་ཅིག་ཆགས་ཡོང་གི་རེད། ཆོས་པ་མཚན་ལྡན་ཅིག་ཆགས་ཡོང་གི་རེད། ད་ལྟ་སྤྲུལ་སྐུ་བདམས་བསྡད་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། མི་མང་གིས་འདེམས་བསྐོ་བྱས་པའི་གི་ལམ་ཁ་ནས་མི་གཅིག་བདམས་ཡོང་དགོས་པ་རེད། ག་རེ་བདམས་ཡོང་དགོས་རེད་ཟེར། ཆོས་ལུགས་ཀྱི་ཆོས་བྱེད་ཀྱི་ཨ་ནི་འགོ་བྱེད་མཁན་ཅིག་བདམས་ཡོང་དགོས་པ་རེད་ལ་ནི། གཉིས་ནས་ཁོ་ལ་ཨ་ནི་དེ་གི་ཞོར་ལ་ལྟོ་ནས་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཡིན་དགོས་དུས་ཙམ་པ་ཁོའི་གི་ལག་པ་ལ་སྲིད་དེ་ཡང་སྤྲད་དགོས་པ་རེད། ཆབ་སྲིད་ཀྱི་ལམ་ཁ་ནས་ད་ལྟ་དཔེར་ཆ་བཞག་ན་ཆབ་སྲིད་ཀྱི་ལམ་ཁ་ནས་ཚངས་དབྱངས་རྒྱ་མཚོ་གི་ལས་ཀ་བསྒྲུབས་བཞག་པ་ཅིག་བཀྲ་ཤིས་བདེ་ལེགས་དེ་འདྲ་པོ་ཅིག་བསྒྲུབས་པ་ཡིན་ཟེར་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ཆོས་ལུགས་ཀྱི་ལམ་ཁ་ནས་ཚངས་དབྱངས་རྒྱ་མཚོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་མཐར་དོན་ལོ་20་ལ་སླེབས་ཡོང་དུས་ཙམ་པ་ལ་ ཨ་ནི་བསྙེན་རྫོགས་ཀྱི་སྡོམ་པ་སྒྲུབ་རྒྱུ་ཕར་བཞག་པའི་གི་སྔར་གྱི་ཨ་ནི་སོ་སོའི་གི་རབ་བྱུང་གི་སྡོམ་པ་དང་དེ་ཚོ་ཡང་ཕུལ་བྱས་བྱས་འདི་གི་བར་མཚམས་ནས་ཨ་ནི་གཟན་ཤམ་ཐབས་དང་བཅས་བསྡད་པ་དེ་ཚོ་ཡང་མར་ཕུད་བྱས་བྱས་ཁོ་རང་ག་རེ་རེད་ཟེར་དུས་ཙམ་པ་ལ་སྐྱ་ཆས་མཆོད་བྱས་བྱས་བཞུགས་བསྡད་མཁན་ཅིག་ཆགས་པ་རེད། ད་པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་དེ་ཆབ་སྲིད་ཀྱི་ལམ་ཁ་ནས་རྒྱལ་པོ་ལྷ་བཟང་གི་ལག་པ་ནས་རྩ་བ་ཉིད་ནས་དེ་བ་ལ་ལས་ཀ་ཤུགས་ཆེན་པོ་བྱེད་རྩ་བ་ཉིད་ནས་འགྲུབ་ཐུབ་ཡོད་མ་རེད་དེ། ཆོས་ལུགས་ཀྱི་ལམ་ཁ་ནས་པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་དེ་དགེ་སློང་རྣམ་དག་ཅིག་ལམ་ཁ་ནས་བསྡད་བསྡད་པ་རེད། ད་དེ་གཉིས་གཉིས་ཆ་ཡང་སྲིད་ངོས་འཛིན་རྒྱག་མཁན་དེ་ནི་གཅིག་ནི་ག་རེ་རེད་ཟེར་དུས་ཙམ་པ་ལ་སྡེ་སྲིད་སངས་རྒྱས་རྒྱ་མཚོ་རེད། གཅིག་ནི་ག་རེ་རྒྱལ་པོ་ལྷ་བཟང་རེད། གཉིས་ཆ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཆོས་ལུགས་ཀྱི་སྒྲོམ་གཞི་གི་ལམ་ཁ་ནས་ཨ་ནི་ཅིག་བླ་སྤྲུལ་ཡང་སྲིད་ངོས་འཛིན་རྒྱག་སྟངས་འདྲ་པོ་རྒྱབ་བསྡད་མཁན་གྱི་མི་སྣ་ཅིག་ཆགས་ཡོད་མ་རེད། གཉིས་ཆ་ཆབ་སྲིད་པ་རེད། ཨ་ལེ་ལེ་ལེ། བྱས་ཙང་བོང་རྫི་གི་སྐད་ཆ་དེ་ལ་ངས་གོ་རྒྱུ་མི་འདུག་ཟེར། ད་གང་ལྟར་དེ་རེད། ད་གིན་ཞུས་པ་ཡིན། གང་བ་ཟེར་ན། བོད་ཀྱི་སྔ་མའི་ལམ་ལུགས་དེ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཀྱི་བས་ཟེར་དེ་དངོས་འབྲེལ་ཡང་དག་པའི་གི་ད་གཏན་འཁེལ་བྱས་ནས་བཤད་ཆོག་པ་རེད། གང་བ་ཟེར་ན་ད་ང་ཚོས་ཀྱི་འདི་བྱས་པ་སྐབས་དེ་དུས་1640་ཙམ་ལ་ད་ང་ཚོ་དགའ་ལྡན་ཕོ་བྲང་གི་སྲིད་དབང་40་སྐོར་ལ་འབད་ད་42་བར་ལ། དགའ་ལྡན་ཕོ་བྲང་དབུ་བརྙེས་པ་42་ལོར། འབད་ད་ལ་འོ་དེའི་སྐབས་ནས་ང་ཚོས་ཀྱི་འཛམ་བུ་གླིང་གི་རྣམ་པ་ལ་བལྟས་པ་ཡིན་ན་ད་ཅི་བལྟས་པ་ཡིན་འདིར་ད་དབྱིན་ཇི་ལ་འདིར་ད་ང་ཚོས་ཀྱི་ཚན་རིག་པ་མཁས་ཅན་འདི་ཟེར་མི་ནོ་འདི་ད། འདི་ས་ཧ་ས་འདི་ལ། ནིའུ་ཏོན། འོ་ད་འདི་དེང་སང་འཛམ་བུ་གླིང་སྐད་གྲགས་ཆེ་པོ་དེའི་བར་གྱི། འོ་དེ་ནིའུ་ཏོན་第一定律第二定律ཟེར་དེང་སང་དངོས་ཁམས་རིག་པའི་ཐོག་ལ་འཛམ་བུ་གླིང་ལ་སྐད་གྲགས་ཧ་ཅང་ཆེན་པོ་ཡོད་རེད། དེ་ནས་དེ་ཁོང་དེ་འཁྲུངས་པའི་ལོ་ཡིན་ནས་པས་ཁོང་གི་གང་བ་ཟེར་ན་ཚན་རིག་གི་བྱས་རྗེས་ཆེན་མོ་བཞག་པའི་གི་དུས་རབས་ཅིག་ནས་དེ་འདྲས་ཅིག་སྐྱེས། སྐབས་དེ་དུས་ཀྱི་ནུབ་ཕྱོགས་རྒྱལ་ཁབ་ལ་ཚན་རིག་དར་ཁྱབ་ཆེན་པོ་འགྲོ་དང་འགྲོ་བཞིན་པའི་སྐབས་རེད། ད་ཡིན་ནའི་སྐབས་དེ་དུས་ང་ཚོ་ཀྲུང་གོའི་ངོས་ནས་བཤད་པ་ཡིན་ན་འོ་རྒྱ་ནག་གི་ཆིང་རྒྱལ་རབས་སྐོར་ཡིན་ནའི་བས། འོ་བོད་ཀྱི་དགའ་ལྡན་ཕོ་བྲང་གི་སྲིད་དབང་ཡིན་ནའི་བས། འོ་ཆེས་ཧ་ཅང་གི་རྗེས་ལུས་ཡིན་པ། ཆོས་ལུགས་ཀྱི་རྣམ་པའི་སྦུག་ལ་ད་རུང་ནུག་སི་ལས་ཡོད་རེད། ད་བྱས་ཙང་སྤྱི་ཚོགས་ཀྱི་རྣམ་པ་དེ་འདྲའི་འོག་ལ་ཡང་ང་ཚོས་ཀྱི་སྐབས་དེ་དུས་ཀྱི་སྡེ་སྲིད་སངས་རྒྱས་རྒྱ་མཚོ་ཡིན་ནའི་བས། ད་རུང་ད་གང་ཟག་ངེད་རང་ལྷ་བཟང་ལྷ་བཟང་ཁང་ཡིན་ནའི་བས། འོ་ང་ཚོའི་གི་གང་ཟག་རྒྱལ་དབང་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་ཡིན་ནའི་བས། ད་རུང་ད་ཅིག་ངོས་འཛིན་གཞན་དག་དེར་གང་སོང་བ། པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ། འོ་ད་ཡིན་ནའི་ཁོང་ཚོ་ལ་ཡིན་ནའི་ཡིན་གཅིག་མིན་གཅིག་གི་ངེས་པ་སྐྱོན་ཆ་འདི་འདྲས་མི་སྒེར་ལ་ཐུག་སེ་ང་ཚོས་རྒྱུན་ནས་གསུང་གི་ཡོད་མ་རེད། སྤྱི་ཚོགས་རྣམ་པ་སྤྱི་ཚོགས་རྗེས་ལུས་དེ་ག་ཚོད་གནས་བསྡད་ཡོད། སྤྱི་ཚོགས་རྣམ་པ་མི་སྒེར་གྱི་དུས་བྱུང་མ་བྱུང་བ་རེད། ཁོ་ཆོས་ལུགས་པ་རེད། ཁོ་ཆབ་སྲིད་པ་རེད་ཟེར་ཡ་མོ་རེད། ཁོ་ཆབ་སྲིད་པ་ཡིན་ནའི་བས་ཆོས་ལུགས་པ་ཡིན་ནའི་ཆོས་སྲིད་ཟུང་འབྲེལ་གྱི་རྗེས་ལུས་ཀྱི་རྣམ་པ་དེ་འདྲའི་འོག་ལ་འོ་དེ་དེ་འདྲའི་ཡོད་རེད། ད་ཡིན་ནའི་སྤྲུལ་སྐུ་རྫུན་མ་རེད། སྤྲུལ་སྐུ་ངོ་མ་རེད་ཟེར་བཤད་ཆོག་པ་དེ་ང་ཚོས་འདི་རེད། ད་ཤང་སྟོད་ནས་ད་སྤྱིར་བཏང་ཞུ་ན། ཆོས་ལུགས་ལ་དད་པ་རྩ་བ་ནས་མི་བྱེད་པ་བྱས་ན་ཆོས་ལུགས་ག་བྱས་ནས་མ་བྱས་ན་སྤྲུལ་སྐུ་བྱས་པ་དེ་སྤྲུལ་སྐུ་གང་མི་ཟེར་ནས་གང་བ་ཟེར་ན་ད་འདི་ང་ཚོ་གང་སོང་སྐྱེ་བ་སྔ་ཕྱི་ཁས་མ་བླངས་ཞུ་གི་ལ་སྤྲུལ་སྐུ་ཡུག་དུ་མ་རེད་པ་དེ། ཆོས་ལུགས་པ་ངོས་འཛིན་བྱེད་མཁན་ཅིག་གི་ངོས་ནས་ད་དེ་ལ་ཡང་ཁྲིམས་ལུགས་དང་མཐུན་པ་སྐབས་དེ་དུས་ཀྱི་སྲིད་ཇུས་དང་སྐབས་དེ་དུས་ཀྱི་སྲིད་སྐྱོང་མཁན་གྱི་ཁོང་ཚོའི་གི་གང་བ། འགྲོ་སྟངས་འགྲོ་ལུགས་འགྲོ་ལུགས་གཉེར་བ་ཟེར་གྱི་བ་དེང་སང་ང་ཚོ་ཆབ་སྲིད་ཐོག་འགྲོ་ལུགས་གཉེར་བ་ཆབ་སྲིད་ཀྱི་རྣམ་པ་ཅིག་དགོས་པའི་ཆབ་སྲིད་ཀྱི་དབང་ཆ་དང་འབྲེལ་བ་ཡོད་པའི་མི་སྣ་ཆབ་སྲིད་ཀྱི་ཤུགས་རྐྱེན་མེད་པ་ཡིན་ན་ཆོས་ལུགས་གཅིག་པོ་གི་ཡང་ཡོང་གི་ཡོད་འགྲོ། ཆོས་ལུགས་གཅིག་པོ་ལ་དད་པ་ཤུགས་ཆེན་མོ་ཆོས་ལུགས་ཀྱི་རྟོགས་པ་མཐོ་པོ་ག་ཚོད་ཡོད་ནའི་ཆབ་སྲིད་ཀྱི་དེ་རུ་ཤུགས་རྐྱེན་ཤུགས་ཆེན་མོ་མེད་ན་དེ་དེ་བུར་ཚུད་ཀྱི་ཡོད་མ་རེད། འཐབ་རྩོད་ཧ་ཅང་རྣོ་ངར་ཆེན་མོ་ཤུགས་ཆེན་མོ་དྲག་པོ་ཡོད་རེད། འོ་དེ་གྱད་ལ་ང་ཚོས་ཀྱི་ཡང་དག་པའི་ངོས་འཛིན་དགོས་པས། ད་ཅི་བྱས་ན་ཐུགས་སུ་བས་ཏོ་ལྷན་རྒྱས་ཚོ། དེ་ཙང་ང་ཚོས་ཀྱི་སྤྲུལ་སྐུ་ནི་རྫུན་མ་པས་སྤྲུལ་སྐུ་ནི་པོ་ཡང་དག་པ་པས། སྤྲུལ་སྐུ་ཁག་ཅིག་སྤྲུལ་སྐུ་རྫུན་མ་ཡིན་ནའི་བས་ངོ་མ་ཡིན་ནའི་བས་དེ་གི་ད་ལྟ་བསྟན་འཛིན་བསམ་གྲུབ་ལགས་གསུངས་པ་ནང་བཞིན་གང་པ་ཁྱི་ལ་སེང་གེའི་མིང་བཏགས་ཟེར་ད་ཡ་རུ་འོ་གོ་གནས་དེ་སྤྲད་པའི་གཞུག་ལ་འོ་དེ་དེ་རང་གི་དགོས་ངེས་ཀྱི་གོ་ས་དེ་དང་ཕབ་པའི་གི་ཆོས་ལུགས་ཀྱི་རྣམ་པའི་ཐོག་ཡིན་ནའི་བས་ཆབ་སྲིད་རྣམ་པའི་ཐོག་བྱས་རྗེས་ངེས་གཏན་འོ་སྤྱི་ཚོགས་འདི་དང་མཐུན་པའི་མི་མང་ལ་ཡིན་ནའི་བས་ཆོས་ལུགས་ཡིན་ནའི་བས་ཆབ་སྲིད་ཐོག་ལ་ཡིན་ན་སོ་སོའི་གི་བྱས་རྗེས་དང་ལས་ཀ་ཤུགས་ཆེན་མོ་བྱས་པ་ཡིན་ན་ད་འགྲིག་འགྲོ་བས། དེ་འདི་ཏག་ཏག་འགྲིག་ངེས་སུ་འདྲ་བྱེད་འོ་བས། ཡིན་ན་ཁོང་ཚོ་ལ་ཡིན་གཅིག་མིན་གཅིག་གི་ད་ང་ཚོས་གི་འདི་ཡང་དག་པ་བས་འདི་སྡུག་པ་བས་ཟེར་དེ་ད་ལྟ་བས་དེ་ཚིག་ཐག་ཆོད་ནས་བཤད་ཐུབ་ཀྱི་མ་རེད། ཐུགས་སུ་བས་འདུག་ད་ད་ཅིག་གིས་ལྟ་སྟངས་བྱས་ང་ཚོས་དངོས་གཙོ་རྩོད་སྒྲུབ་རིག་པའི་ཐོག་ནས་ལྟ་བ་བྱས་པ་ཡིན་ན་ཐུགས་སུ་བས་འདུག་ལྷན་རྒྱས་ད་ཅིག་ལྟ་བ་ཐུགས་ཟེར་བ་ཡིན། ཡིན་ན་ཡང་ད་ཅིག་གིས་རྐུབ་བཀྱག་ལྔ་པ་ལགས་ལ་དངོས་འབྲེལ་འོ་ཁོང་ལ་ཡང་དངོས་འབྲེལ་ཁོང་ཚོའི་གི་སྙིང་སྟོབས་དེ་ཡག་པོ་འདུག་ང་ཚོ་གང་མ་ཟེར་ན། དངོས་གཙོ་རྩོད་སྒྲུབ་རིག་ལུགས་ལྟ་བ་ཤུགས་ཆེན་པོ་ཡོད་པ་དེ་འདྲས་ཞིག་འདུག་ད་ཡིན་ནའི་ང་ཚོས་ཀྱི་དངོས་གཙོ་རྩོད་སྒྲུབ་ང་དངོས་གཙོ་རྩོད་སྒྲུབ་རིག་པ་ཡིན། ཁོ་ཆོས་ལུགས་ཀྱི་རྟོགས་པ་པས་སྐབས་དེ་དུས་འདི་གྱད་གཡུག་ནོར་སྐྱོབ་པའི་བཤད་པ་ཡིན་ན་སྐབས་དེ་དུས་ད་མཐུན་གྱི་མ་རེད། སྐབས་དེ་དུས་ཀྱི་སྤྱི་ཚོགས་རྣམ་པ་དེ་འདྲས་ཞིག་ལ་མ་ལབ། དགེ་ལུགས་རྣམ་པ་དེ་འདྲས་ཞིག་ལ་མ་འོས་པ་ཡིན་ནའི་མི་སྒེར་ལ་ཡིན་གཅིག་མིན་གཅིག་སྐྱོན་འཛུགས་བྱས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཐུགས་སྲས་བས་དོ། རྐུབ་བཀྱག་ལྔ་པ་ལགས། ད་ལྟ་ང་ཚོ་བརྗོད་གཞི་དེ་ད་ལྟ་བོང་རྫི་གི་སྐད་ཆ་དེ་ནས་ཐོས་བསྡད་པ་འདྲ་ཞིག་འདུག་བོང་རྫི་གིས་དེ་བཤད་ཡོད་པ་ལྟོས་ཨ། བཀྲ་ཤིས་བདེ་ལེགས། དེ་རིང་ངས་བརྙན་འཕྲིན་འདི་བ་བརྙན་འདི་ག་རེ་གི་སྐོར་ལ་ཡིན་ཟེར་ན་ད། སྤྲུལ་སྐུ་རྫུན་མ་ཟེར་གྱི་ཡོད་རེད་བ། ང་ཚོ་སྤྲུལ་སྐུ་རྫུན་མ་ཟེར་ནས་བོད་པ་མང་པོ་གིས་ཞེ་པོ་བཤད་ཀྱི་ཡོད་རེད། ཡིན་ན་ཡང་སྤྲུལ་སྐུ་རྫུན་མ་སུ་ཡིན་པ་ལོ་རྒྱུས་ཐོག་ནས་སྤྲུལ་སྐུ་རྫུན་མ་སུ་ཡིན་པ་དེ་བོད་པ་མང་པོ་ཧ་གོ་ཡོད་མ་རེད། ད་ངས་དེའི་ནང་ནས་བོད་གངས་ཅན་གྱི་ལོ་རྒྱུས་ཀྱི་ཐོག་ནས་སྤྲུལ་སྐུ་རྫུན་མ་ང་ད་ཅིག་བཤད་ཀྱི་ཡིན་ད། འདི་ཁྱོད་རང་ཚོ་ཧ་གོ་དགོས་ད། དེ་ནས་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ང་ཚོ་བོད་པ་གི་ལོ་རྒྱུས་ཀྱི་ཐོག་ན་སྤྲུལ་སྐུ་ཆེ་ཤོས་ཀྱི་ནང་ན་སྤྲུལ་སྐུ་རྫུན་མ་ཅིག་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས་བཤད་ཀྱི་ཡོད་ད། སྤྲུལ་སྐུ་རྫུན་མ་དེ་མིང་ལ་ག་རེ་ཟེར་ན་ག་རེ་ལབ་ཀྱི་ཡོད་རེད་ཟེར་ན། པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་ཟེར་གྱི་ཡོད་རེད། ཁོ་རང་ག་རེ་བྱས་ནས་སྤྲུལ་སྐུ་རྫུན་མ་རེད་ཟེར་ན། ང་ཚོ་རྒྱལ་དབང་ལྔ་པ་ཆེན་པོ་དེ་ཤངས་ལ་ཕེབས་ནས། ད་རྒྱལ་དབང་ལྔ་པ་ཆེན་པོ་ལ་སྤྲུལ་སྐུ་ཅིག་དགོས་ཡོད་རེད། ད་རྒྱལ་དབང་ལྔ་པ་ཆེན་པོ་དེ་མཛད་པ་འཕྲིན་ལས་ཧ་ལས་པ་རེད། གཞུང་བཙུགས་ཡོད་པ་རེད། ང་ཚོ་བོད་གངས་ཅན་པ་ཟེར་བ་ཅིག་འཛམ་བུ་གླིང་གི་ཐོག་ལ་ཤོད་ཅིག་བཙན་པོ་གི་རྒྱལ་རབས་ཀྱི་རྗེས་ནས་འཛམ་བུ་གླིང་ལ་སྟོན་ཡ་ཅིག་བཟོས་ཡོད་རེད། ད་ཁོ་སྤྲུལ་སྐུ་ཅིག་དགོས་ཡོད་རེད། ད་སྤྲུལ་སྐུ་ག་རེ་བཙལ་གི་ཡོད་རེད་ཟེར་ན། ང་ཚོ་མོན་ནས་སྐྱེས་ནོ་ཚངས་དབྱངས་རྒྱ་མཚོ་ཟེར་ནས་འདི་ཞིག་སྤྲུལ་སྐུ་ཅིག་སྐྱེས་པ་རེད། ཧ་ལས་པའི་འཇོན་ཐང་ཡོད་པ། སྙན་ངག་དང་དེ་ཚོ་མཁས་པ་ཡིན་པ། ད་ང་ཚོ་ཚངས་དབྱངས་རྒྱ་མཚོ་མགུར་གླུ་ཟེར་ན་ང་ཚོ་བོད་པ་སུ་གཅིག་ཀྱང་ནི་མ་ཤེས་པ་གཅིག་ཡོད་མ་རེད། སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ཚངས་དབྱངས་རྒྱ་མཚོ་གི་སྤྲུལ་སྐུ་དེ་ལ་ང་ཚོ་ཡིན་ན་སྤྲུལ་སྐུ་སྐྱོང་སྟངས་ཀྱི་སྟེང་ནས་འོ་ཙི་ཅིག་ད་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ལས་ཀ་དེ་ཆུང་ཡོང་བ་མ་རེད། སྤྲུལ་སྐུ་དེ་ཡིན་ལོ་ཆེན་པོ་ཡིན་གྱི་ར་ས་ཁོ་ཁོ་རང་ལ་གདམ་ས་ཁོ་དེ་ལོ་ཆེན་པོ་ཡིན་གྱི་སྒང་ལ་སྤྲུལ་སྐུ་དེ་སྤྲུལ་སྐུ་བྱས་ན་མ་འདོད་པ་བྱས། ད་གྲྭ་པ་བྱས་ན་མ་འདོད་པ་བྱས། དེ་སྐྱ་སེར་བར་དེ་འདྲའི་བྱུང་ནས་དེ་ནས་བོད་པ་གི་ནང་ཁུལ་ལ་ད་ག་རེ་ཟེར་སྤྲུལ་སྐུ་རེད་ཟེར། ཚངས་དབྱངས་རྒྱ་མཚོ་དེ་སྤྲུལ་སྐུ་རེད་སྤྲུལ་སྐུ་མ་རེད་ཟེར་ནས་རྩོད་རྙོག་ཅིག་བྱུང་བ་རེད། དེ་ངེས་ནས་བཤད་ན་ཚངས་དབྱངས་རྒྱ་མཚོ་གི་སྟེང་ནས་བྱུང་བ་དེ་རེད་མི་འདུག་བསམ་བློ་ག་ལེར་བཏང་ནས་འོང་ན་ང་ཚོ་ནང་ཁུལ་གྱི་རྩོད་པ་ཞིག་རེད་ཤག་ག་རེ་རེད་ཟེར་ན་ལྷ་བཟང་ཧན་གྱི་ལྷ་བཟང་ཧན་ཡོད་རེད། ལྷ་བཟང་ཧན་དང་དེ་མོ་མ་རན་པ་དེ་ཚོ་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་ཚངས་དབྱངས་རྒྱ་མཚོ་དེ་སྤྲུལ་སྐུ་མ་རེད་ཟེར་ནས། དེ་མ་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། རྒྱལ་དབང་སྐུ་ཕྲེང་ལྔ་པ་གི་རྒྱལ་དབང་སྐུ་ཕྲེང་ལྔ་པ་གི་སྤྲུལ་སྐུ་དེ་རྒྱལ་དབང་སྐུ་ཕྲེང་ལྔ་པ་ཚད་གཅིག་པོ་རེད། དགེ་སློང་གི་རྟེན་ཅན་ཡིན་དགོས་ཡོད་རེད། དགེ་སློང་གི་རྟེན་ཅན་ཡིན་གྱི་སྒང་ལ་ཚངས་དབྱངས་རྒྱ་མཚོ་དེ་དགེ་སློང་གི་རྟེན་མ་བྱས་པ་བྱས་ནས་གྲྭ་པ་གི་ཚུལ་མ་བྱས་པ་བྱས་ཡོང་གི་སྒང་ལ་ད་ང་ཚོ་གཅིག་གི་ལུགས་སྲོལ་དང་མཐུན་གྱི་ཡོད་མ་རེད་བ། དེ་ནས། ད་ཚང་མ་ལ་བློས་ནས་ལས་ཀྱི་སྐད་ཆ་རྡོག་རྡོག་ར་པོ་གཅིག་རེད། དེ་ནས་སྐད་ཆ་གཅིག་ག་རེ་བཤད་སོང་ཟེར་དུས་ཙམ་པ་ལ་ཁོ་གིས་ཡང་སྐད་ཆ་གཅིག་བཤད་དེ་སོང་ང་། ག་རེ་བཤད་སོང་ཟེར་དུས་ཙམ་པ་ལ། ཟེར་སྤྲུལ་སྐུ་རྫུན་མ་དེ་བོད་གངས་ཅན་ལྗོངས་ཀྱི་ནང་ལོགས་སྤྲུལ་སྐུ་ཆེ་ཤོས་དེ་ཟེར་དོ། ཆེ་ཤོས་གས་མ་རེད། སྤྲུལ་སྐུ་གཅིག་གིས་ཆབ་སྲིད་ལག་པ་འཆང་བྱས་བྱས་ཨ་ནི་ཡང་དབང་ཐབས་ཆེ་ཤོས་འདྲ་པོ་དགའ་ལྡན་ཕོ་བྲང་གི་སྲིད་དབང་གི་བདག་པོ་བདག་ཐབས་ཟིན་དེ་ཉིད་འདི་འདྲ་པོ་ཅིག་རེད་ཟེར་ན་འགྲིག་གི་རེད་མ་གཞི་སྤྲུལ་སྐུ་རང་གི་ཆ་ནས་ཆེ་ཤོས་གས་ཆགས་ཀྱི་མ་རེད། སྤྲུལ་སྐུ་རང་ནས་ཆ་ནས་བཀའ་བརྒྱུད་པའི་གི་ནང་ལོགས་ལ་ཁོང་ཚོ་གི་སྤྲུལ་སྐུ་ཡོད་རེད། ས་སྐྱ་གི་ནང་ལོགས་ལ་ཡོད་རེད། རྙིང་མ་གི་ནང་ལོགས་ལ་ཡོད་རེད། སོ་སོ་སོ་གི་སྤྲུལ་སྐུ་སྤྲུལ་སྐུ་སྤྲུལ་སྐུ་ཞེས་ཡང་སྲིད་ངོས་འཛིན་རྒྱག་ཡ་དེ་ཀརྨ་པཀྵི་རི་ནས་བརྒྱུད་ཡོང་བྱས་སྤྲུལ་སྐུ་གི་ལམ་ལུགས་དེ་དར་བ་ནས་བྱས་བོད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པ་ཚང་མ་ལོགས་ལ་སོ་སོ་སོའི་སྤྲུལ་སྐུ་ཡོད་རེད། ཡིན་ན་ཡང་ཁོས་ཡང་ཁྲམ་བཤད་ཅིག་ག་རེ་བརྒྱབ་སོང་ཟེར་དུས་ཙམ་པ་ལ་སྤྲུལ་སྐུ་ཆེ་ཤོས་ཟེར་ལབ་སོང་། སྤྲུལ་སྐུ་ཆེ་ཤོས་གས་མ་རེད། སྤྲུལ་སྐུ་གཅིག་གིས་སྲིད་ལ་ལག་པ་འཆང་བྱས་བྱས་ཨ་ནི་མཐར་དོན་དུ་ག་རེ་རེད་ཟེར་དུས་དབང་ཐབས་འདྲ་པོ་ཆེ་ཤོས་བྱས་དེ་ཉིད་ཟེར་ན་འདྲ་པོ་རེད་བ། ཞེ་སྤྲུལ་སྐུ་ཆེ་ཤོས་ཡིན་ཟེར་ན་ག་རེ་གཟུགས་པོ་ཆེན་པོ་གི་ཆེན་པོ་དེ་རེད་བས། ག་རེ་གི་ཆེན་པོ་དེ་རེད་བས། ཆབ་སྲིད་ཀྱི་དབང་ཆ་ཆེ་ཤོས་འཛིན་དེ་ཉིད་ཟེར་ན་འདྲ་པོ་རེད་བ། ཁྲམ་ཤེས་རང་རེད་ད་དེ་ཙང་། དེ་འདྲའི་འདྲ་པོ་ཅིག་བོང་རྫི་ཟེར་ཡ་དེ་གས་ཞུ་རྒྱག་གི་མི་འདུག་བ། ད་ཆབ་སྲིད་ཀྱི་ཆ་ནས་ཡང་སྲིད་ངོས་འཛིན་པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་དེ་ཆབ་སྲིད་ད་ག་རེ་ཟེར་འབྲུག་པ་ཚངས་དབྱངས་རྒྱ་མཚོ་དེ་དཔེ་མི་སྲིད་པ་གི་ཞེ་པོ་ཅིག་རེད་ཟེར། རྔ་པ་ངག་དབང་བློ་བཟང་རྒྱ་མཚོ་དེ་སྤྱིར་ག་རེ་རེད་ཟེར་དུས་ཙམ་པ་ལ། བོད་བཙན་པོ་གི་རྒྱལ་རབས་འཐོར་བ་ནས་བཟུང་བྱས་བྱས་ཨ་ནི་ཅིག་བོད་པ་ཟེར་ཡ་དེ་ཅིག་ཞེ་པོ་ཅིག་ངོམ་ཡ་ཡོད་པ་རྔ་པ་ངག་དབང་བློ་བཟང་རྒྱ་མཚོ་བཟོས་པ་རེད། ག་རེ་ངོམ་ཡ་བཟོས་བཞག་པ་རེད། བཙན་པོ་གི་རྒྱལ་རབས་འཐོར་བ་ནས་ཅིག་ག་རེ་ངོམ་ཡ་བཟོས་པ་རེད། ཕྱི་དགྲ་ནང་འཛུལ་བྱས་བྱས་ཨ་ནི་དངུལ་ཆུ་གསུམ། སྤུན་ཟླ་སོག་གཉིས་སོག་པོའི་གི་ལག་པ་ལ་སྤྲད་བྱས་དེ་ཚོ་གི་ལས་ཀ་ཅིག་ལེན། བོད་སོག་མཉམ་འབྲེལ་གྱི་སྲིད་དབང་ཅིག་བཙུགས། སོག་པོའི་གི་ངོ་སྲུང་ཅིག་བྱས་བྱས་བསྡད་བསྡད་ཡོད་རེད་བ། དེ་བས་ཀྱང་བོད་གངས་ཅན་ལྗོངས་ཀྱི་ནང་ལོགས་ལ་མར་ཡོང་བྱས་ཀྱང་དངོས་གནས་དྲང་གནས་བོད་པ་གི་ད་ལྟ་སྤུན་ཟླ་མང་པོ་གི་སྲོག་སྙིང་བཅད་བསྡད་མཁན་གྱི་སོག་པོ་གུ་ཤྲི་ཧན་དེ་ལ་ཨ་ནི་ག་རེ་ཟ། ཁྱོད་ཕྱག་ན་རྡོ་རྗེ་གི་སྤྲུལ་པ་རེད་ལབ་རོགས། ཨོ་ཡིན་གྱི་རེད། ལགས་སོ་ལགས་སོ། དེ་ཚོ་གི་ལས་ཀ་འདྲ་པོ་ལེན། བོད་གངས་ཅན་གྱི་ལྗོངས་ཀྱི་ག་རེ་རེད་ཟེར་དུས་གཙང་པ་རྒྱལ་རབས་ཀྱི་ད་ལྟ་དངོས་གནས་དྲང་གནས་བྱས་ན་ཅིག་ཆོས་སྲིད་ཟུང་འབྲེལ་མ་ཡིན་པའི་གི་ད་ལྟ་སྲིད་དབང་བོད་ཀྱི་རྒྱལ་པོ་གཙང་པ་རྒྱལ་པོ་དེ་ཚོ་གི་སྐད་དེ་ཚོ་བཅད་བྱས་བྱས་དེ་ཚོ་གི་ལམ་ཁ་ནས་ཡར་ཞུགས་བསྡད་པ། བློ་ལ་ཕན་ཚུན་གྱི་བར་དུ་ལ་ཡིན་ན་ལས་ཀ་ཅིག་འཁྲུག་གཞི་བྱུང་བསྡད་ཀྱོག་གི་མི་སྣ་ཅིག་རེད་བ་ཡ། ངོ་མ་རེད་ངོ་མ། སོ་སོའི་གི་ཆོས་གྲོགས་ཡིན་ན་ལས་ཀ་ཅིག་མྱ་ངན་བར་མཚམས་མེད་པ་ལ་སོ་སོའི་གི་འོག་གི་མི་དེ་ཚོ་གི་བློས་བྱས་བྱས་བསད་པས་མ་ཚད་པའི་གི་དེ་ཚོ་ལ་ཡིན་ན་ལས་ཀ་ཅིག་གཟུགས་པོ་འདྲ་པོ་བྲིས་བྱས་འདྲེ་རེད་ཟེར་ཡ་འདྲ་པོ་ལབ་བྱས་བྱས་དེ་འདྲས་གི་ལས་ཀ་ལེན་བསྡད་མཁན་གི་མི་ཅིག་རེད་བ་ཡ། ཞེ་པོ་ཅིག་གི་ཡ། ལོ་བརྒྱ་ཕྲག་མང་པོ་འཁྲུག་པ། ལོ་མང་པོ་བརྒྱ་ཕྲག་མང་པོ་ལ་འཁྲུག་པ་རྒྱག་རྒྱུ་ལ་བཟོ་དེ་ར། ད་ལྟ་ཡིན་ན་ལས་ཀ་མཚམས་ཚོད་མེད་པའི་གི་འཁྲུག་པ་ཅིག་ལངས་ཤག་རེད་བ། དེ་རེད་ཁྱོད་རང་པ་ཚོ། ཞེ་པོ་དེ་རེད་དེ། ད་ཆེ་སྤྲུལ་སྐུ་ཆེ་ཤོས་ཡིན་ན་ཅིག་བཤད་བསྡད་ཀྱི་འདུག་ག་བོད་གངས་ཅན་ལྗོངས་ཀྱི་སྤྲུལ་སྐུ་ཆེ་ཤོས། སྤྲུལ་སྐུ་ཆེ་ཤོས་རྩ་བ་ཉིད་ནས་ཆགས་ཀྱི་མ་རེད། ད་ག་རེ་ཆེན་པོ་ཟེར་དགོས་རེད། གཟུགས་པོ་ཆེན་པོ་ཡོད་རེད་ཟེར་དགོས་རེད། རིག་གནས་ཀྱི་ཆ་ནས་ཆེ་ཤོས་ཡིན་ཟེར་དགོས་རེད། ག་རེ་ཆེ་ཤོས་ཡིན། རེབ་ཐང་ཆེ་ཤོས་རེད་ཙོ་ཡི་ད་གན། ཡ་ཡ་ནི། འཛམ་གླིང་ཡ་ཡ། གི་ཆེ་ཤོས་རོ། ད་ད་ག་ཡིན་ད་རླུང་ཐར་མ་གཉིས་པ་རང་། བདེ་མོ། ཡ་བདེ་མོ། རང་རླུང་ཐར་མ་གཉིས་པ་རེད་བ། ང་རླུང་ཐར་མ་གཉིས་པ་བྱས། ཁྱོད་གཉིས་པ་བྱས། ཨ་ནི་ཐ་མི་ཐང་སི་བསྟན་འཛིན་གྲགས་པ་བསྟན་འཛིན་བསམ་གྲུབ་རེད་བ། ད་བ་ད་ང་ལ་དམ་མེད་དམ་རྫུན་རེད་ཟེར་ནས་འདྲ། དམ་པ་སྐད་མ་ཡིན་ལ་ནི་རྫུན་མ་ཡང་མ་ཡིན། ང་མི་རང་ཡིན། རླུང་ཐར་མ་གཉིས་པ་བྱས། ཁྱེད་རང་མགོ་ར་ཀོ་ཡི་ཅིར་ད། ར་ཀོ་ཆོག་པོ་ད་ཁྱོད་རླུང་ཐར་མ་གསུམ་པ་རེད་ད། སྐུ་ཆ་ལྔ་བ། ང་ར་ཀོ་ང་ཆོག་པོ་ད། གཡག་གི་ར་ཀོ་པོ་ད། རྩེད་མོ་ཡིན་ད། ང་ཚོ་དེ་འདྲས་ཀྱི་སྐབས་སུ་ཅིག་མི་ཆོག་ཡོང་རེད། དངོས་གནས་རྩེད་མོ་ཡིན་ད་ཡ། རྩེད་མོ་རྩེད་རྩེད་མོ། རྩེད་མོ། དེ་འདྲས་འདྲ་པོ་བྱེད་དགོས་བ་ད། ང་ཚོ་བ་དུས་ཚོད་ཀྱི་ལམ་ཁ་ནས་ང་ཚོ་ལོ་རྒྱུས་ལ་ཞིབ་འཇུག་ཨ་མོ་ཤེས་གི་ར། ཨ་མོ་ཁོང་ནོ་རང་མ་དངུལ་དུ་བྱུང་མེད་ད། ཤུགས་ཆེ་ཅིག་ཀྱང་མ། ཨ་རེ་ཡོ་ཆེ་གི་ད་རུང་། ཅིག་ཀ་ཁ་ཁ། ཅི་ཡོད་མེད། ཁུ་ཁྲོ་སི་ད། ཅོག་པོ་ཟེར་གྱི་འགྲོ་ཡོང་ནོ་ཧྲུ། རྩོམ་མ་རྩ་རེ་གོ། ངོ་ཧོ་ཀུན་ས། དེ་འདྲའི་འདྲ་པོ་ཅིག་ཆགས་ཡོང་བ་རེད། ང་ཚོ་བ་འདུག་སེ་ལོ་རྒྱུས་དེ་ཚོ་ལ་ལྟ་བྱེད་ལ། ང་ཀོན་སི་ལབ་གི་རེད། ང་ཀོན་སི་མ་ལ་ལ་མ་རེད་བ། ང་རླུང་ཐར་མ་རེད་ལབ་སོང་ང་ནི་ཀོན་སི་ལབ་གི་རེད། ད་དུང་ལ་ཀོན་སི་ཟེར་ཡ་ཁ་མོ་འདུག་ཁ་མོ་འདུག་ཝུ་ཧོ་ལ་རང་དེ་འདྲའི་གི་ཡག་པོ་སྡུག་པོ་དེ་འདྲ་མི་འདུག་ངས་བལྟས་པ་ཡིན་ན་ཝུ་ཧོ་གི་བསམ་བློ་དེ་སྔོན་ཐོན་ཚ་པོ་དང་ཡང་དག་པ་ཞིག་རྩ་བའི་ཆ་ནས་ཡང་དག་པ་རེད་འདུག་ངེད་ར། ང་གཉིས་ལྟ་བ་གཅིག་པ་རེད་འདུག་ང་གཉིས་འདིར་ལྟ་ཡང་ལྟ་བ་ལོག་ལྟ་ཁོང་ཚོའི་གི་ཁོངས་གཏོགས་ལ་འགྲོ་ངེས་སུ་ལ་བྱེད་ཀྱི་འདུག་གོ། བྱས་ཙང་འགྲོ་གི་རེད། ང་ཚོ་གི་སྤྱི་ཚོགས་ནང་ལ་ག་རེ་བསྟན་ཐག་ཞིག་ཡོད་རེད་ཟེར་ན། ཨ་ནི་འདི་ལས་ལྷག་པ་མེད། འདི་ཡན་ལ་ཡོད་མ་རེད། ཆོས་ཐམས་ཅད་ལམ་ཁྱེར་གྱི་སྐྱོ་རུ་ར་ནང་བཞིན་ཟད་ཟིན་པ་རེད་ཟེར་ནས། ང་ཚོ་དེ་ནས་ཡང་དག་པ་དང་ཨ་ནི་དེ་འདྲའི་དངོས་པོ་གི་གནས་ལུགས་ཡིན་ནའི་འདྲ་དང་ཨ་ནི་ཁོ་རང་ཆ་ཚང་གཏན་འཁེལ་བྱས་ཟིན་པ་རེད་བ། དེ་དང་མ་འདྲེས་པ་ཅིག་ལབ་ཡོང་ན་ཨ་ནི་སྡུག་ཅག་ཡིན་དགོས་བྱུང་སྟེ། འོ་འབད་དེ་ད་ཡིན་ནའི་ཝུ་ཧོ་ལ་ད་ཅི་ཞུ་ལ། ང་ཚོ་བོད་ཀྱི་སྤྱི་ཚོགས་གནས་སྟངས་འདི་ད་ལྟ་གསུངས་དང་གསུང་བཞིན་པའི་སྐབས་ཆོས་སྲིད་ཟུང་འབྲེལ་གྱི་ཤུགས་རྐྱེན་ཧ་ཅང་གཏིང་ཟབ་པོ་ཐོབ་པའི་ལོ་རྒྱུས་ཀྱི་རྒྱུན་རིང་པོའི་ནང་ལ་ཆོས་ལུགས་ཀྱི་ཤུགས་རྐྱེན་ཤུགས་ཆེན་པོ་ཐེབས་པའི་གི་སྤྱི་ཚོགས་ཀྱི་དེ་འདྲའི་བྱེད་པ། སྤྱི་ཚོགས་དང་མི་རིགས་བྱེད་པ་བོད་པ་ཟེར། བྱས་ཙང་ བྱས་ཙང་ཨ་ནི་ང་ཚོ་གི་ད་ལྟ་ཨ་ནི་མི་ཆོས་རིག་གནས་ཟེར་ནི་འདྲ་དང་མི་ཆོས་རིག་པ་ཟེར་ནི་འདྲ་དང་ང་ཚོ་དེ་ནི་ཨ་ནི་འཇིག་རྟེན་སྐྱོང་ལུགས་ཟེར་ནི་འདྲ་དང་ཨ་ནི་ཆ་ཚང་དེ་ག་འདྲས་ཅིག་ལ་ཚད་བཀག་ཐེབས་ཡོད་རེད་ཟེར་ན། ཨ་ནི་ཐམས་ཅད་མཁྱེན་པའི་གི་ལྟ་བ་འོག་ནས་གཞིར་བཞག་བྱས་ནས་དེ་འདྲས་ཀྱི་ཚད་བཀག་ཐེབས་ཡོད་རེད་བ། དེ་ད་ང་ཚོ་གི་དེ་བྱས་ཙང་ད་ང་ཚོ་གི་ཁོར་ཡུག་འདི་ལ་ཨ་ནི་དབྱེ་ས་དབྱེ་ན་དབྱེ་ས་མེད་བསྡད་པ་དང་ཨ་ནི་ཞེ་དྲག་གྲུབ་ན་གྲུབ་ས་མེད་བསྡད་པ་དང་ཨ་ནི་ལྟ་བ་འདྲ་མིན་ཡོང་མ་ཆོག་པ་ལ་སོགས་པ་དེ་འདྲའི་ངེས་ཅན་གྱི་ཆགས་དགོས་ཡ་དེ་ཨ་ནི་ཁོ་རང་ཚོ་ཐོག་མའི་ནང་གི་ཀླད་པའི་ནང་གི་ཀུན་སློང་དེ་ང་ཚོ་དེ་བག་ཆགས་དེ་ཡུན་རིང་པོ་ཞེ་པོ་ཅིག་ལ་འདི་འདྲའི་ཅིག་མ་ཆགས་ཡོང་ཙང་ད་ང་ཚོ་ད་ནི་དེ་འདྲའི་ཅིག་ཕར་གཏོར་དགོས་ན་ལས་སླ་པོ་ཡོད་མ་རེད། གལ་སྲིད་གཏོར་དགོས་ཀྱི་རེད་ཟེར་ན་ཨ་ནི་ཁྱོད་རང་གྲོགས་ཉན་པ་རེད། དེ་རང་རེད་འདུག་ད་ལྟ་ང་ཚོ་གཏོར་མ་གཏོར་གྱི་སྐོར་དུ་ཚོ་དང་དེ་ཚོའི་གི་རིགས་དེ་ཤེས་དགོས་མ་རེད། ང་ཚོ་གི་ཡིན་ན་ཡང་ཁོང་ཚོ་གི་ཀླད་པ་གི་བག་ཆགས་སད་ཡག་དང་ཅིག་ཞེ་པོ་དེ་གི་ནུས་པ་ཤུགས་ཆེན་པོ་དེ་གས་ཐོན་གི་མ་རེད། ག་ལ་གང་འཚམ་གྱི་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་དོགས་སློང་ཅིག་སྤྲད་ཐུབ་རེད། དོགས་སློང་ཟེར་ཡག་དེ་ཡོད་པའི་གི་ཕྱི་ཉིན་དེ་ནས་བཟུང་བྱས་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་གནས་ཚུལ་མང་པོ་ཅིག་ཤེས་ཡོང་ཡག་ཐག་ཆོད་ཡག་དེ་འདྲས་འདྲ་པོ་ཅིག་ཡོང་། བྱས་ཙང་ཨ་ནི་ཁྱོད་རང་དོགས་སློང་ཟེར་ཡག་དེ་འགྲོ་ས་ཡོད་མ་རེད། ཆོས་ཐམས་ཅད་ལམ་ཁྱེར་སྐྱོ་རུ་ར་ནང་བཞིན་ཟེར་གྱི་དེ་གི་མ་སོང་ཞེས་དུས་ཨ་ནི་ཁྱོད་རང་དོགས་སློང་བྱེད་དགོས་ཡ་མེད་པ། ཆོས་ཐམས་ཅད་ལ་ ཐམས་ཅད་མཁྱེན་པའི་གི་ཆ་ཚང་མཁྱེན་ཟིན་དུས་དོགས་སློང་བྱེད་དགོས་ཡ་ག་རེ་ཡོད་ད། རང་གི་སྐད་ཆ་དེ་ག་རེ་བཤད་ཡོང་གི་འདུག་ཟེར་དུས་ཆོས་ཐམས་ཅད་ལག་མཐིལ་དུ་སྐྱུ་རུ་ཀ་བལྟས་པ་ནང་བཞིན་ཡོད་ཟེར་བཤད་ཀྱི་འདུག་བྱས་ཙང་དོགས་སློང་བྱེད་ཡོང་། ངས་ལག་མཐིལ་དུ་སྐྱུ་རུ་ཀ་མཐོང་གི་ཡོད་མེད་ལ་དོགས་སློང་བྱེད་དགོས་རེད། དེ་གི་བར་མཚམས་ནས་ཁོང་ཚོས་ཀྱི་བྱ་བ་ལས་ཀ་བྱེད་སྟངས་སྒྲུབ་སྟངས་དེ་ཚོའི་གི་ལམ་ཁ་ནས་ལག་མཐིལ་དུ་སྐྱུ་རུ་ཀ་ལྷུག་པ་ནང་བཞིན་གྱི་མཐོང་གི་མེད་པ་དེ་ བྱས་ཙང་ཨ་ནི་དེ་ཁོར་ཡུག་འདིའི་ནང་ལ་འགྲོ་གི་ཡོད་མ་རེད། ཁོར་ཡུག་འདིའི་མིའི་ཀླད་པའི་གི་ནང་ལ་ཨ་ནི་དེ་འདྲའི་གི་བག་ཆགས་དང་ཧ་ཅང་གི་མཐུག་པོ་སོང་ཙང་། ཡོད་མ་རེད། དེ་མི་ཚང་མ་ལོག་དེ་འདྲས་ཟེར། མིའི་ཀླད་པ་ཟེར་ན་མི་ཟེར་ན་ཚང་མ་ཚུད་ཚར་བ་རེད་ཁོ། འགྲོ་བ་མི་ཚང་མ་ཚུད་ཚར་བ་རེད། ཁོར་ཡུག་འདི་གི་ནང་ལོགས་ལ་ཡོད་བསྡད་པའི་མི་ཚང་མ་ཚུད་ཚར་བ་རེད། ཚང་མ་དེ་འདྲས་མ་རེད། ཚང་མ་དེ་འདྲས་རྩ་བ་ཉིད་ནས་ཆགས་ཡང་ཆགས་ཡོད་མ་རེད་ལ་ནི་ཚང་མ་དེ་འདྲས་ཡིན་ཡང་ཡིན་སྲིད་ཀྱི་མ་རེད། དེ་ཚོ་རྩ་བ་ཉིད་ང་ཚོ་གིས་ག་རེ་རེད་ཟེར་དུས་ཙམ་པ་ལ་དཔེར་ཆ་བཞག་ན་ཆོས་ཐམས་ཅད་ལག་མཐིལ་དུ་སྐྱུ་རུ་ཀ་བླུགས་པ་ནང་བཞིན་གྱི་ཚིག་དངོས་པོ་གི་གནས་ལུགས་ཚང་མ་ལ་རྟོགས་ཐུབ་ཀྱི་ཡོད། ཐམས་ཅད་མཁྱེན་པ་ཡིན་ཟེར་ཡག་གི་སྐད་ཆ་དེ་བཤད་ཡོང་དུས་ཐམས་ཅད་མཁྱེན་གྱི་ཡོད་དམ་མེད་དེ་ང་ཚོ་གིས་ལྟ་ན་ཧ་གོ་གི་འདུག་བ། ཁོང་ཚོ་གི་ལེན་སྟངས་ལེན་ལུགས་བྱེད་སྟངས་བྱེད་ལུགས་དེ་ཚོའི་གི་ལམ་ཁ་ནས་ང་ཚོ་ལོ་རྒྱུས་ཀྱི་མི་སྣ་ཡིན་ན་ལོ་རྒྱུས་ཀྱི་ལམ་ཁ་ནས་བཙལ་འཚོལ་བྱེད་ཤོག་ད་ཡོད་ཀྱི་ད་ལྟ་ཐམས་ཅད་མཁྱེན་པའི་མིང་ཡོད་ཀྱོག་དེ་ཚོ་ཡིན་ན་ད་ཡོད་ཀྱི་ལས་ཀ་བྱེད་སྟངས་ལ་ལྟོས་དགོས་པ་ནི་ཧ་གོ་ཡོང་གི་རེད། ཐམས་ཅད་མཁྱེན་པ་ཡིན་དང་མ་ཡིན་ལག་མཐིལ་དུ་སྐྱུ་རུ་ཀ་བླུགས་པ་ནང་བཞིན་ཤེས་ཀྱི་ཡོད་དམ་མེད། དེ་ཚོ་ང་ཚོ་དེའི་གི་ནང་ལོགས་ལ་ཅིག་བོད་པ་གི་ཧ་གོ་གི་མ་རེད། ད་སྤྱི་ཚོགས་ཀྱི་ནང་ལོགས་ལ་བཤད་ན་གོ་ཐུབ་ཀྱི་མ་རེད་ཟེར་ཡ་དེ་སོ་སོ་གི་མི་རིགས་ལ་སོ་སོ་གི་མཐོང་ཆུང་རེད། འདི་བཤད་ན་ག་རེ་རེད་ཟེར་དུས་ཙམ་པ་ལ་ག་ལ་གང་འཚམ་གྱི་མི་རིགས་རེ་གི་བསམ་བློའི་གི་ནང་ལོགས་ལ་དོགས་སློང་རེ་རེ་སླེབས་ཡོང་གི་རེད། དོགས་སློང་རེ་རེ་སླེབས་ན་འདི་ལ་བརྟག་དཔྱད་རེ་རེ་བཏང་དགོས་རེད། བརྟག་དཔྱད་རེ་རེ་བཏང་པའི་གི་རྨང་གཞིའི་ཐོག་ནས་བགྲོ་གླེང་མང་པོ་བྱེད་ཡོང་དུས་འདི་བར་མཚམས་ནས་རིམ་པར་ཚང་མ་ལོག་གི་ཨ་ནི་ད་ཝ་གི་ཟེར་ཡ་དེ་རེད། ཨ་མདོ་གི་སྐད་བརྒྱབ་ན་ཝ་གི་ཟེར་ཡ་དེ་ད་ཡག་པོ་ཡོང་བསྡད་ཡོད་རེད། ཨ་ནི། དེ་རིམ་པ་རིམ་པར་ཡར་གྲུབ་འགྲོ་གི་རེད། ང་ཚོ་ཧབ་དེ་ག་ལ་མི་གཅིག་གིས་བཤད་ཆོག་ཐག་བཅད་ཡ་འདྲ་པོ་དང་ཐག་ཆོད་ཡ་འདྲ་པོ་དེ་འདྲའི་རྩ་བ་ཉིད་ནས་མ་རེད། དེ་ཚོ་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་ཡ་དང་ཨ་ནི་དཔེ་དང་བཤད་ས་རྙེད་ཀྱི་མ་རེད་ཟེར་ཡ་འདྲ་པོ་དེ་ཚོ་ཡོད་མ་རེད། བཤད་ས་རྙེད་ཀྱི་རེད། ད་བཤད་ས་རྙེད་ཀྱི་རེད། དེ་དང་བརྒྱ་ཆ་འདྲ་པོ་ཅིག་སྐོར་ཡོང་ན་སྔར་ཡོད་ཀྱི་དུས་ཚོད་ལ་མི་གཅིག་གིས་ཉན་ཉན་རག་གི་མ་རེད། ད་ལྟའི་དུས་ཚོད་ལ་མི་སྟོང་ཕྲག་མང་པོ་གིས་ཡང་དེ་ཚོ་གི་ལམ་ཁ་ནས་ཉན་བསྡད་མཁན་དང་དངོས་གནས་དྲང་གནས་དེ་ཚོ་གི་ལམ་ཁ་ལ་དོགས་སློང་བྱེད་བསྡད་མཁན་མི་མང་ནས་མང་དུ་ལོ་རེ་རེ་ནས་མང་རུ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 ་འགྲོ་བསྡད་ཀྱི་འདུག་བ་ཡ། ཀླད་པའི་གི་རྨོངས་གཉིད་སད་འགྲོ་རེད། ཁོ་རིམ་པར་ག་རེ་རེད། ང་ཚོ་གཅིག་ནས་བཤད་པའི་གི་འབྲས་བུ་རེད། གཉིས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་བཤད་ཡོང་བསྡད་དུས་ཙམ་པ་ལ་ཨ་ནི་ཚང་མ་ལོག་ལ་དོགས་སློང་རེ་རེ་སླེབས་པའི་གི་རྨང་གཞི་གི་ཐོག་ནས་ཚང་མ་ལོག་གི་བརྟག་དཔྱད་བྱས་པའི་གི་འབྲས་བུ། འདི་གི་ལམ་ཁ་ནས་ཨ་ནི་ག་གི་བྱེད་བྱ་རིམ་པ་རིམ་པར་འགྲོ་འགྲོ་ཡ་ཅིག་རེད། མ་གཞི་ཉི་མ་གཅིག་ལ་དང་རྦད་དེ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་ལོ་600་ལྷག་ཙམ་བསྐྱངས་ཡོང་པ་རེད། ལོ་600་ལྷག་ཙམ་དེ་ཉི་མ་གཅིག་གི་ནང་ལོགས་ལ་བཟོ་བཅོས་རྒྱག་གི་ཡིན་ཟེར་ན་རྒྱབ་ཐུབ་ཀྱི་མ་རེད་བ། རྒྱལ་ཁབ་ཀྱིས་ད་ལྟ་རྒྱབ་ཐུབ་མེད་བ། མི་གཅིག་གིས་ད་ག་སེ་རྒྱག་གི་ཡིན་ཟེར་རྒྱབ་ཐུབ། ཡིན་ན་ཡང་རིམ་པ་རིམ་པར་བྱས་བྱས་རྒྱབ་ཐུབ་ཡ་གི་རེ་བ་ཡོད་རེད། ནུས་པ་ཡོད་རེད། མི་སོ་སོ་སྒེར་ངོ་ཐོག་ནས་འགན་རེ་རེ་འཁྱེར་བྱས་བྱས་དེ་གི་བར་མཚམས་ནས་བརྟག་དཔྱད་འདྲ་པོ་བཏང་དེ་ཚོའི་གི་ལམ་ཁ་ནས་བཤད་ཡོང་ན། ང་ཚོ་གི་བོད་པ་དེ་ག་ཡང་ཨམ་ཅོག་ཡོད་རྒྱུ་རེད་བ། བོད་པ་གི་སྤྱི་ཚོགས་ལྐུགས་པ་ལྐུགས་རྐྱང་ཟོག་ཟོག་རྐྱང་མ་རེད། ད་ད་ལྟ་དངོས་གནས་དྲང་གནས་ཅིག་གི་ལོ་ཡར་ཙ་ལེ་བསྡད་རྒྱུ་ཁ་ཤས་ཁ་ཤས་ཅིག་ཡོད་རེད། ཅིག་དེ་ཚོའི་གི་གྲས་ཨུ་ཚུགས་ཚ་པོ་རོ་པོ་ཅིག་ཡོད་རེད། མ་གཞི་ལོ་ཆུང་གི་མང་ཆེ་ས་དེ་ཚོ་སྤྱི་ཚོགས་ཀྱི་སློབ་གསོ་ཉམས་ཆེ་ག་ལ་གང་འཚམ་ཅིག་གི་དངོས་གནས་དྲང་གནས་བཤད་ས་ཡོད་རྙེད་ཀྱི་ཡོད་རེད། འཇོག་ས་རྙེད་ཀྱི་ཡོད་རེད་ད། སྨྲ་ཤེས་དོན་གོ་མིའི་མཚན་ཉིད་རེད། རིམ་པ་རིམ་པ་འགྲོ་རུ། དེ་ནས་བརྒྱ་ཆ་100་ནས་མི་འདོད་ཡོད་དེ་འདྲས་ཅིག་རེད། དེ་ཡིན་ནའི་གི་དེ་འདྲས་ག་འདྲས་བྱེད་ཡག་ཡོད་རེད་ཟེར་ན་ཤུགས་རྐྱེན་ཟེར། ཨ་ནི་དགེ་འདུན་ཆོས་འཕེལ་གྱིས་གསུངས་པ་ནང་བཞིན་ཁ་མང་གང་ལ་ཐུག་ན་བདེན་པ་དང་མི་མང་གང་ལ་ཐུག་ན་གྲུབ་མཐའ་རེད་ཟེར། ད་དེ་འདྲས་ཀྱི་མི་མང་ཆེ་ཤོས་ཅིག་གི་ཀླད་པའི་གི་ནང་ལ་ཨ་ནི་དེ་འདྲས་ཀྱི་བློ་བཞག་ཙང་ད་དེ་ལས་སླ་པོ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ནའི་ལས་སླ་པོ་ཡོད་མ་རེད་ཟེར་ཡ་ཡོད་མ་རེད། ད་ཁྱོད་རང་གསུངས་པ་ནང་བཞིན་བྱས་ཀྱི་དེ་འདྲས་ཀྱི་ཨ་ནི་གང་ལ་གང་འཚམ་འགན་འཁྲི་འཁྱེར་གྱི་དངོས་གནས་འགྲོ་དགོས་ཀྱི་རེད། དེ་ནི་ད་ད་དུང་དེ་ཧ་ཅང་གི་ཨ་ནི་དེ་འདྲས་ཀྱི་ཨ་ནི་ནུས་པ་ཆུང་ཆུང་དེ་འདྲས་ཀྱི་མ་གཏོགས་མཐོང་མ་ཐུབ་ཡ་དང་མི་མང་པོ་ཅིག་གིས་དེ་འདྲས་ཁས་ལེན་བྱེད་མ་ཐུབ་ཡ་དེ་བག་ཆགས་མཐུག་པོ་དེ་འདྲས་ཀྱི་ཡོད་རེད། དངོས་གནས་དེ་འདྲས་སོང་ཙང་མི་སྔོན་ཆད་ལ་ཏན་ཏན་ང་ཚོ་དཔེ་ཆ་བཞག་ན་ཨ་ནི་མི་སྣ་ཁ་ཤས་བྱུང་མྱོང་ཡོད་རེད། དཔེ་ཆ་བཞག་ན་དོན་གྲུབ་རྒྱལ་ལ་སོགས་པ་དང་དེ་འདྲས་གང་འཚམ་བྱུང་མྱོང་ཡོད་རེད། ཡིན་ནའི་ཁོ་རང་ཚོ་དེ་ནི་ངས་གོང་ལ་རང་ལ་ཞུས་པ་ཡིན་པ། ཨ་ནི་མི་ཚང་མ་གི་སྨྱོན་པ་ཆགས་ཀྱི་རྒྱལ་པོ་གཅིག་པོ་སྨྱོན་པ་མ་ཆགས་ན་མི་ཚང་མས་ཀྱི་རྒྱལ་པོ་ལ་སྨྱོན་པ་རེད་ཟེར་ལབ་ཀྱི་རེད་མ་གཏོགས་མི་ཁོ་རང་ཚོ་ཁོ་རང་ཚོ་སྨྱོན་པ་ཡིན་པར་ངོས་འཛིན་བྱེད་ཀྱི་མ་རེད། དེ་འདྲས་སོང་ཙང་རྒྱལ་པོ་ཁོ་རང་ཡང་སྨྱོ་གི་རེད་ཟེར་ངས་མ་བྱས་ཡོད་ཨ། རྒྱལ་པོ་ཕ་ཡ་གི་ལྟ་རྒྱུ་ཀྱི་ད་ལྟ་དེ་ནང་བཞིན་ཆགས་ཀྱི་རེད་ལ། ད་ལྟ་གི་དུས་རབས་དེ་ཁྱེད་རང་གི་བུ་སུག་ཏོག་འདྲ་པོ་རེད། དཔེར་ན་དཔལ་དོན་གྲུབ་རྒྱལ་འདྲ་པོ་དང་དོན་གྲུབ་རྒྱལ་འདྲ་པོ་དང་ཚ་བོ་མདའ་སྨྱུག་འདྲ་པོ་དང་དེ་ནས་མ་སྐུ་ཞབས་ཞོགས་དུང་དང་ཁོང་ཚོ་གི་རིགས་དེ་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་མར་ཐོན་ཡོང་བྱས་བྱས་སྐད་ཆ་བཤད་པའི་གི་གནས་བབ་འདི་དང་ད་ལྟའི་གི་གནས་བབ་ཡང་འདྲ་ཡ་དེ་ཡོད་མ་རེད། ཁོང་ཚོ་མི་མང་པོ་ཅིག་གིས་བློས་བཏང་མང་པོ་ཅིག་བྱས་བྱས་བཤད་པ་ལ་བརྟེན་བྱས་བྱས་རེད་བ། དེ་ནས་མར་ལ་རིམ་པར་བཤད་པ་ལ་བརྟེན་བྱས་བྱས་ད་ལྟའི་གི་དུས་ཚོད་ལ་ང་ཚོ་གི་དུས་ཚོད་ལ་སླེབས་བསྡད་ཡོད་རེད། ད་ང་ཚོ་དང་ཁོང་ཚོ་འགྲན་ཏེ་ཐུབ་ཡ་ཡོད་མ་རེད། ཁོང་ཚོ་གནམ་རེད། ང་ཚོ་ས་རེད་བ། ས་འོག་གི་འབུ་སྲིན་དང་ཁྱད་ཡོད་མ་རེད། ཡིན་ན་ཡང་ང་ཚོ་གི་འགན་འཁྲི་ཅིག་འཁྱེར་བྱས་བྱས་བཤད་པའི་གི་བར་མཚམས་འདི་གི་ནང་ལོགས་ལ་མི་སྣ་མང་པོ་ཅིག་གིས་དང་ལེན་ཐུབ་ཡ་དེ། མི་མང་པོ་ཅིག་གིས་བློས་བཏང་མང་པོ་ཅིག་བྱས་པ་ལ་བརྟེན་བྱས་ད་ལྟ་དང་ལེན་ཐུབ་ཡོང་གི་ཡོད་རེད། ཁོ་རིམ་པར་བརྟག་དཔྱད་བྱེད་ཡག་གི་བསམ་བློ་སླེབས་ཡོང་གི་ཡོད་རེད་ལ་ནི་དེ་ནས་མར་ལ་བགྲོད་འགྲོ་གི་ཡོད་རེད། དེ་ག་རེ་རེད་ཟེར་དུས་ཙམ་པ་ལ་མི་མང་པོ་ཅིག་གིས་དཀའ་སྤྱད་འབད་བརྩོན་བྱས་པའི་གི་འབྲས་བུ་འདྲ་པོ་ཞིག་ད་ང་ཚོའི་གི་དུས་ཚོད་རང་ལ་ངའི་མི་ཚེ་འདི་གི་ནང་ལོགས་ལ་བཟོ་བཅོས་རྒྱག་གི་ཡིན་ཟེར་མི་སྒེར་གཅིག་གིས་ལམ་སང་བཟོ་བཅོས་རྒྱག་ཐུབ་ཀྱི་མ་རེད། སྤྱི་ཚོགས་ཟེར་ཡ་དེ་མི་མང་པོ་ཅིག་དང་ཚོགས་སྡེ་མང་པོ་ཅིག་གིས་མཉམ་དུ་གྲུབ་བསྡད་པ་ཡིན་བསྡད་དུས་ཙམ་པ་ལ། མི་ཁ་ཤས་ཁ་ཤས་ཁ་ཤས་ཅིག་ངའི་དུས་ཚོད་ལ་མི་མང་པོ་ཅིག་འདི་ནས་མར་ལ་ཁོ་དོགས་སློང་གི་སྙིང་སྟོབས་དང་དུས་ཚོད་ཡོད་པ་འདྲ་པོ་ཅིག་བཟོས་ཡོང་ན། འདི་གི་བར་མཚམས་ནས་ང་འདས་པའི་གི་རྗེས་ལ་ཡང་མི་གསར་པ་ཅིག་ཐོན་ཡོང་གི་རེད། གསར་པ་དེ་གས་ཡང་དེ་ནས་མར་ལ་བཟོས་རིམ་པར་རིམ་པར་ཅིག་ཅིག་གྲུབ་དགོས་འགྲོ་གི་རེད། མ་གཞི་ང་ཚོ་ཉི་མ་གཅིག་ལ་རྦད་དེ་ཁ་ཐུག་འགྲོ་ཡ་དེ་འདྲས་དང་གྲུབ་ཡ་དེ་འདྲས་དཀའ་ལས་ཁག་པོ་རེད་བ། དངོས་གནས་རང་རེད་ཁ་ཤས། ང་ཚོ་ཏོག་ཙི་ག་ལ་འགྲོ་དགོས་ཡ་དེ་གལ་འགངས་ཆེན་པོ་འདྲ་པོ་ཅིག་མཐོང་ཡོང་གི་ཡོད་ངས། དངོས་གནས་ད་མི་མང་པོ་གི་དཀའ་ངལ་དང་ལེན་བྱས་བྱས་དུས་ཚོད་ཀྱི་ལམ་ཁ་ནས་བློས་བཏང་མང་པོ་ཅིག་བྱས་བྱས་འདི་གི་བར་མཚམས་ནས་ད་ལྟ་དངོས་གནས་དྲང་གནས་ད་ལྟའི་གི་དུས་ཚོད་ལ་ག་ལ་གང་འཚམ་གྱི་དངོས་གནས་དྲང་གནས་ཅིག་དུས་ཚོད་དོགས་སློང་གི་སྙིང་སྟོབས་དང་དུས་ཚོད་སླེབས་ཐུབ་ཡ་དེ་དེའི་བཀའ་དྲིན་རེད་བ། དུས་ཚོད་ཀྱི་བཀའ་དྲིན་ད། གཞན་སྔར་གྱི་དུས་ཚོད་ལ་བླ་མའི་ཅི་གསུང་བཀའ་མཛུབ་མོ་གང་ཚུགས་ཤར་ཟེར་བྱ་རྒྱུག་ཡ་མ་གཞི་བརྟག་དཔྱད་དང་དུས་ཚོད་ཀྱི་རིགས་དེ་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་ཁོང་ཚོ་གིས་གཅིག་ཆོས་ལུགས་ཀྱི་ནང་ལོགས་ནས་གཅིག་བཤད་ཡོང་དུས་མཁས་པ་སྙན་པོ་ཅིག་བཤད་ཡོང་གི་རེད། ག་རེ་རེད་ཟེར་དུས་ཤཱཀྱ་ཐུབ་པ་གིས་གཅིག་དེ་ནས་མར་ལ་གཅིག་བཤད་ཡོད་རེད་ཟེར། དགེ་སློང་དག་དང་མཁས་རྣམས་པའི་གསེར་བྱ་དགེ་སློང་དག་དང་མཁས་རྣམས་ཀྱིས་གསེར་བྱ་ལྟ་བུའི་གསེར་བཞིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱ་བར་གུས་ཕྱིར་མིན་ཟེར་གསུངས་པར་གདའ། དགེ་སློང་དག་ཟེར་དུས་ཁོ་རང་གི་སློབ་མ་དགེ་སློང་དེ་དག་དང་ཨ་ནི་མཁས་པ་རྣམས་ཟེར་ཡ་དེ་ག་རེ་བཤད་དགོས་རེད་ཟེར་དུས་དེ་དུས་ཙམ་པ་རྒྱ་གར་གྱི་ད་ལྟ་མུ་སྟེགས་པ་གི་ཆོས་ལུགས་པ་དེ་དག་ཅིག་དགག་པ་རྒྱབ་ཡོང་ཉེན་དེ་ཚོའི་གི་རིགས་དེ་ཚོ་ལ་ཅིག་དགེ་སློང་དག་དང་མཁས་པ་ཁྱེད་ཚོ་གིས་ད་བསྲེག་བཅད་བརྡར་གསུམ་གྱི་ལམ་ཁ་ནས་བརྟག་དཔྱད་བྱེད་ཤོག་ལབ་ཡོད་རེད་ཟེར་བ་རེད། ཡང་ན་བོད་ཀྱི་ནང་ལོགས་ལ་མར་དར་ཡོང་བསྡད་དུས་ཙམ་པ་ལ་ག་རེ་ལབ་ཡོང་གི་རེད་ཟེར་དུས་ཙམ་པ་ལ་ཅིག་དང་པོ་ཐོག་མར་འགོ་དང་པོ་བཤེས་གཉེན་བསྟེན་ཚུལ་ཟེར་གྱི་རེད། དང་པོ་ཐོག་མར་ཁོང་ཚོས་ཀྱི་སྙན་ཆ་འདོན་དགོས་ཀྱི་ཡོད་རེད། བཤེས་གཉེན་བསྟེན་ཚུལ་ཟེར་ཡ་དེ་གི་ནང་ལོགས་ལ་དང་པོ་བླ་མ་བརྟག་ལ་མཁས་པ། བར་དུ་བླ་མ་བསྟེན་ལ་མཁས་པ། ཐ་མ་གདམས་ངག་ཞུ་ལ་མཁས་པ་ཟེར་ཡ་འདྲ་བོ་ཚིག་སྙན་པོ་ཅིག་ཡོད་རེད། བརྟག་དཔྱད་བྱེད་ཡ་ཡོད་རེད། ཡིན་ན་ཡང་ད་ང་ཚོའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ང་ཚོའི་གི་བླ་མ་ལ་བརྟག་དཔྱད་འདྲ་པོ་བྱེད་བྱ། བླ་མ་གི་བྱེད་སྟངས་འདི་ག་འདྲ་ཡིན་ན་འདི་ག་འདྲ་ཡིན་ན་ཟེར་དོགས་སློང་དང་བརྟག་དཔྱད་ཀྱི་ལམ་ཁ་ལ་ཕྱིན་སོང་ན་ཁྱོད་ལྟ་ལོག་པ་རེད། ཁྱོད་དམ་ཉམས་པ་རེད་ཟེར། ཤ་ཆོས་ལུགས་དང་ང་ཚོའི་གི་གལ་ཡོད་མ་རེད་ཡ། སྐད་ཆ་བདེན་པ་བཤད་ན། ང་ཚོ་འགོ་དང་པོ་བཤེས་གཉེན་བསྟེན་ཚུལ་གྱི་ནང་ལོགས་ཁོ་རང་ཡོད་ཡ། དང་པོ་བླ་མ་བརྟག་ལ་མཁས་པ་ཟེར། བླ་མ་ལ་བརྟག་དཔྱད་བྱེད་དུས་ཙམ་པ་བླ་མའི་གི་བྱ་བ་ལས་ཀ་བྱེད་སྟངས་དེ་ག་ལ་བརྟག་དཔྱད་བྱེད་དགོས་རེད་མ་གཞི། བླ་མའི་སྐྱག་པ་དང་བརྟག་དཔྱད་བྱེད་ག་ལ་གསང་སྤྱོད་ནང་ལོགས་འགྲོ་དགོས་རེད་བ། ཆ་ལ་ཆབ་ཁང་ནང་ལོགས། ད་ང་ཚོ་བརྟག་དཔྱད་བྱེད་དགོས་རེད་ཟེར་ཁོང་ཚོས་ཀྱི་སློབ་གསོ་ཅིག་བརྒྱབ་ཡོང་གི་རེད། བརྟག་དཔྱད་བྱས་བྱས་འདི་གི་བར་མཚམས་ནས་འདི་གི་བཤད་སྟངས་འདི་ཚོ་འདི་འདྲས་འདི་འདྲས་བྱས་འགྲོ་གི་འདུག་འདི་འདྲས་འདི་འདྲས་བྱས་འགྲོ་གི་འདུག་ཟེར་ཅིག་བཤད་ཡོང་བསྡད་དུས་ཙམ་པ་ལ་ད་ཁྱོད་ལྟ་ལོག་པ་རེད། ཁྱོད་དམ་ཉམས་པ་རེད་ཟེར་བཤད་ཡོང་གི་རེད་ཡ། དེ་ཚོ་དེ་ག་རེ་རེད་ཟེར་དུས་ཆོས་ལུགས་ཆབ་སྲིད་ཀྱི་ནང་ལོགས་ལ་འཛུལ་ཆེ་དྲགས་པའི་གི་སྐྱོན་འདྲ་པོ་ཅིག་ཆོས་ལུགས་ཙམ་ཞིག་གི་སློབ་གསོ་གིས་ད་ལྟ་འདི་འདྲའི་ཆགས་བསྡད་པ་ཅིག་རྩ་བ་ནས་ཆགས་ཀྱི་མི་འདུག་ཟེར། ད་ང་ཚོ་ནམ་རྒྱུན་ཅིག་བཤེས་གཉེན་བསྟེན་ཚུལ་ཟེར་ཡ་ཅིག་བླ་མ་བསྟེན་ཚུལ་དེ་ཚོ་ལ་ཅིག་བཤད་ཡོང་བསྡད་དུས་ཙམ་པ་ལ་རང་ལ་ནད་པ་གི་འདུ་ཤེས་བཞག་དགོས་རེད་ཟེར་གི་རེད་བ། བླ་མ་ལ་སྨན་པ་གི་འདུ་ཤེས་བཞག་བླ་མའི་གི་ཆོས་དེ་དག་ལ་སྨན་གྱི་འདུ་ཤེས་འདྲ་པོ་ཅིག་བཞག་དགོས་རེད་ཟེར་གི་རེད། ཡིན་བསྡད་དུས་ཙམ་པ་ལ་སོ་སོ་ནད་པ་ཡིན་ན་ཡང་སྨན་པ་དེ་ལ་བརྟག་དཔྱད་ཅིག་བྱེད་དགོས་རེད་བ། ཡང་སྨན་པ་དེ་ལག་རྩལ་ག་འདྲ་ཡོད་མེད་ཉིད་ལྟ་གི་ལྟ་གི་མ་བྱས་པ་ལ་ག་འཇུག་མ་འཇུག་ད་ག་སེ་སྨན་པ་འཐུང་ཚད་ཙམ་ལ་རྒྱུག་གི་མ་རེད་བ། ཡིན་ན་ཡང་ཆོས་ལུགས་ཀྱི་ཅིག་བཤད་བསྡད་ཡ་དེ་སྙན་པོ་ཅིག་ཡོད་རེད་དེ། ད་བྱ་བ་ལས་ཀ་སྒྲུབ་ཡ་དེ་སྙན་པོ་ཅིག་ཡོད་མ་རེད། དུས་ཚོད་ཀྱི་ལམ་ཁ་ནས་འོ་འདུག་སེ་འགྲོ་འདུག་གོ་ད་ང་ཚོ། ཨོ་དེ་འདྲའི་ཡག་པོ་གསུངས་སོང་གོ། ཏང་ཙུའུ་ཧྲུའུ་ཀྲང་། ད་ལྟ་བདག་གིས་བལྟས་པ། ཞབས་བཀྱག་ལྔ་པ་ལགས་དང་ང་ཚོའི་བསྟན་འཛིན་བསམ་གྲུབ་ལགས་ཀྱིས་ངོ་མ་བྱས་པ་ཡིན་ན་རྩ་བའི་གི་ལྟ་བ་བྱས་ན་ལྟ་བ་གཅིག་པ་རེད། ཨ་ཅེ་ཡིན་ན་འདི་ཡི་ཚན་རིག་དང་མཐུན་པ། དངོས་གཙོ་རྩོད་སྒྲུབ་རིག་པའི་གི་ལྟ་བ་དང་མཐུན་པ། ཡིན་རྨོངས་དད་དང་ཆོས་ལུགས་ཀྱི་ལྟ་བ་ཤུགས་ཆེན་མོ་དེ་ནས་ཁ་བྲལ་བ་དེ་འདྲས་ཞིག་ཤུགས་འདུག་ད་ཡིན་ནའི་ལས་ཀ་བྱེད་སྟངས་ཀྱི་ཐབས་ཤེས་དེ་ཁོ་གཉིས་ཁ་ཁ་རེད། ད་གཅིག་གིས་ལྟ་བ་ད་ང་ཚོའི་གི་གམ་པ་ཞབས་བཀྱག་ལྔ་པ་ལགས་ཀྱིས་གསུངས་པ་བྱས་ན་ནམ་སང་ཐག་གཅོད་ཐུབ་པ། ནམ་སང་ཁོ་ཚོ་ནོར་བ་དེ་གི་རྩ་མེད་བཟོས་པ་ནོར་འཁྲུལ་དེ་གི་ཡོ་བསྲང་བྱེད་དགོས་ཡོད་ཟེར་གྱི་འདུག་དེ་འདྲས་བྱེད་ཐུབ་རྒྱུ་མ་དེ་མི་རབས་ནས་མི་རབས་མང་པོ་འཐབ་རྩོད་བྱེད་པ་མི་རབས་མི་རབས་མང་པོ་ལྷག་བསྡད་པའི་གནས་ཚུལ་བ་འོ་དེ་ཡོང་གི་མ་རེད། རིམ་པ་བྱེད་ཤག་གོ་སྐབས་ལོ་རྒྱུས་ཟེར་ཡ་ནི་གོ་མི་མང་པོ་གྲུབ་ཆ་བྱེད་སྐྱོབ་པའི་བཟའ་ཟླ་བསྟན་འཛིན་བསམ་གྲུབ་དེ་ཚན་རིག་དང་མཐུན་པའི་མི་གཅིག་གཉིས་ཀྱི་སྔོན་དཔའ་བོ་ཆེན་མོ་གཅིག་གཉིས་ཀྱིས་བཟོས་སྐྱོབ་མ་པ་ལོ་རྒྱུས་ཟེར་ཡ་ནི་གོ་ཁྱོན་ཡོངས་ཀྱི་རྒྱ་ཆེའི་མི་མང་མང་ཚོགས་ཁྱོན་ཡོངས་ཀྱིས་བཟོས་སྐྱོབ་པ་བྱས་ཙང་ཁོ་ཚོའི་བསམ་བློའི་གོ་རྟོགས་རིམ་བཞིན་གོ་རྟོགས་མཐོ་རུ་བཏང་ཟེར་དང་དེ་དེང་སང་དེ་ནུ་ཏང་གི་དེང་དུས་ལ་གང་བ་ཟེར་ན། བོད་ཀྱི་གནས་བབ་དེང་དུས་ཀྱི་གནས་བབ་དང་དེང་དུས་ཀྱི་སྤྱི་ཚོགས་ཀྱི་འཕེལ་རྒྱས་དང་མཐུན་པའི་གི་ཆོས་ལུགས་ཀྱི་སྲིད་ཇུས་ཟེར། ཡིན་པའི་གུང་ཁྲན་ཏང་རང་ག་མ་ཆོས་ལུགས་ལ་ཡིད་ཆེས་ཡོད་པ་ཡིད་ཆེས་རྩ་བ་ཉིད་ནས་ཡོད། ཆོས་ལུགས་དད་པ་བྱེད་ཆོག་མིན་ཟེར་ཡོད་ད། ད་ཡིན་ནའི་ཡང་ཆོས་ལུགས་ཡུག་རྩ་མེད་བཟོ་གི་ཡིན་ཟེར་གི་མི་འདུག་ག་ད་ལྟ་སྤྱི་ཚོགས་རིང་ལུགས་ཀྱི་ཐོག་མའི་སྤྱི་ཚོགས་དང་མཐུན་པའི་གི་ཆོས་ལུགས་ཀྱི་གཏན་འཁེལ་བྱས་ཡོད་རེད། སྲིད་ཇུས་ཁག་གཏན་འབེབས་བྱས་ཡོད། དེ་བྱེད་དགོས་ཡ་རྒྱུ་མཚན་གང་བས་ཟེར་རྒྱ་ཆེའི་སེར་སྐྱ་མང་ཚོགས། དད་ལྡན་མང་ཚོགས་ཚང་མ་ལམ་སང་མི་རབས་གཅིག་གི་ནང་ལ་ཆོས་ལུགས་རྩ་མེད་བཟོ་ཡག་གི་དེ་འདྲའི་གི་གང་བ་ཟེར་ན། འོས་འཚམ་དང་དེ་འདྲའི་གི་ནུས་པ་དང་དེ་འདྲའི་གི་དེ་འདྲས་བྱས་ན་འགྲིག་གི་ཡོད་མ་རེད། བྱས་ཙང་དེ་ཐུགས་སུ་རིམ་པ་རིམ་པ་བྱས་འགྲོ་ཡག་གི་ད་དེའི་འགྲོ་སྟངས་ཐབས་ཤེས་དང་མ་སོང་ད་བསྟན་འཛིན་བསམ་གྲུབ་ལགས་ཡག་པོ་གསུངས་སོང་། འོ་ཐུགས་སུ་བས་ ད་ལྟ་ང་ཚོ་ལྷན་རྒྱས་ཚོ། ངའི་ངོ་ཐོག་ནས་བརྩིས་བཏང་ན་ང་དཔེར་ཆ་བཞག་ན་ཀྲུང་གོ་མི་སྒེར་རྒྱལ་ཁབ་ཆེན་མོ་གི་སྤྱི་འབངས་གཅིག་རེད་དེ་དང་རོ། སྤྱི་དམངས་གཅིག་གིས་འཁྱེར་དགོས་པའི་གི་འགན་འཁྲི་རྩ་ཁྲིམས་བཅའ་ཁྲིམས་ཉེས་ཁྲིམས་གསུམ་དེ་རེད། དེ་གསུམ་གྱི་འགན་འཁྲི་དེ་ངས་འཁུར་བའི་གི་རྨང་གཞི་གི་ཐོག་ལ་ང་མ་ཚང་ཁོ་རང་ནས་ད་སྤྱིར་ག་རེ་རེད་ཟེར་དུས་ཙམ་པ་ལ་ཆབ་སྲིད་ཟེར་ཡ་དེ་ལ་དགའ་པོ་ཡང་མེད་རོ། ཆབ་སྲིད་ཟེར་ཡ་དེ་དགོས་པ་དགོས་ཆེད་ཀྱི་དབང་དུ་རེད། ཆོས་ལུགས་དེ་ཆབ་སྲིད་དེ་གི་སྒྲོམ་གཞི་དེ་གི་ནང་ལོགས་ལ་དགོས་མཁོ་ཡོད་ན་བེད་སྤྱོད་གཏང་གི་རེད། ཡག་དང་སྡུག་ཟེར་གི་མ་རེད། ཆབ་སྲིད་ཟེར་ཡ་དེ་གི། དངོས་གནས་ཡིན་ད། ཆབ་སྲིད་ཟེར་ཡ་དེ་གི་གོ་ག་རེ་རེད་ཟེར་ཁེ་ཕན་གྱི་ཆེད་དུ་རེད། ཁེ་ཕན་དེ་ག་ནས་ཐོབ་ཡོང་གི་ཡོད་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ཆབ་སྲིད་པ་གི་སྡེ་གཅིག་གི་ནང་ལོགས་ལ་ཆོས་ལུགས་དེ་གི་ཆབ་སྲིད་དེ་ལ་ཕན་ཅིག་ཐོགས་དགོས་ན་ཁོ་བེད་སྤྱོད་བཏང་འགྲོ། ཕན་མ་ཐོགས་ན་གཡུག་གི་རེད། ཆབ་སྲིད་ཟེར་ཡ་དེ་གི་སྒྲོམ་གཞི་གི་ནང་ལོགས་ལ་ནི་ཨ་ཕ་སྤུ་གུ་ཟེར་རེད་ཟེར་གི་རེད། ཁོ་ཁེ་ཕན་གྱི་ཆེད་དུ་རེད། སྒེར་དོན་ཙམ་མ་ཞིག་གཞན་ ཡིན་ནའི་དེ་འདྲ་སུ་ཡོད་མ་རེད་ད། ཆབ་སྲིད་ཟེར་མ་ཁེ་ཕན་ཆེད་དུ་བས་ཁེ་ཕན་དེ་སུའི་བ་མི་སྒེར་གྱི་ཁེ་ཕན་པ་རྒྱ་ཆེའི་མི་མང་མང་ཚོགས་ཁྱོན་ཡོངས་ཀྱི་ཁེ་ཕན་པ་དེ་ལ་ཅིག་ ད་དེ་ལ་རྩིས་ཅིག་བཏང་དགོས་རེད། ཆབ་སྲིད་ཟེར་ཡ་དེ་ད་ལྟ་རྒྱ་ཆེའི་མི་མང་ཡོངས་ཟེར་ཡ་དེ་མི་མང་དེ་དག་དེ་ཆབ་སྲིད་ཅིག་གི་འདུ་ཁུངས་ཀྱི་འོག་ལ་འདུ་ཡོང་དགོས་རེད། འདུ་ཡོང་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་རྒྱལ་ཁབ་ད་ལྟ་ཀྲུང་གོ་རྒྱལ་ཁབ་ཙམ་མ་ཡིན་པ་ལ་འཛམ་གླིང་གི་རྒྱལ་ཁབ་སྤྱིར་གྱི་ནང་ལོགས་ལ་རྒྱལ་པོ་རྣམས་ཀྱི་ཨ་ནི་འབངས་འདུ་ཡ་ད་ལྟ་དཔེར་ཆ་བཞག་ན་ང་ཚོ་བཙན་པོ་གི་རྒྱལ་རབས་དང་དུས་ཚོད་དང་གཅིག་པ་རེད། ག་རེ་རེད་ཟེར་དུས་ཙམ་པ་སོ་སོའི་གི་དབང་ཐབས་དང་སོ་སོའི་གི་འབངས་འདུ་ཡ་རེད། འབངས་དེ་འདུས་ཚར་བའི་གི་རྗེས་ལ་འབངས་དེ་དག་ལ་འགན་འཁྲི་འཁྱེར་ལུགས་ཀྱི་ལམ་ཁ་ནས་སོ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 ་གི་ཡག་སྡུག་འདྲ་པོ་ཅིག་ཡོད་རེད་བ་ཡ། འབངས་ལ་འགན་འཁྲི་འཁྱེར་སྟངས། དཔེར་ཆ་བཞག་ན་འབངས་ལ་འགན་འཁྲི་འཁྱེར་སྟངས་ཅིག་ཡག་སྡུག་ཅིག་ཡོད་རེད་དེ། ཡིན་ན་ཡང་གཙོ་བོ་རང་གི་ཁོ་རའི་གི་ཆབ་སྲིད་ཟེར་ཡ་དེ་གི་སྒྲོམ་གཞི་དེ་གི་ནང་ལོགས་ལ་འཛུལ་ཚར་ན་ཁེ་ཕན་མ་ཞིག་གཞན་ཡོད་མ། དེ་ཡིན་དུས་ངའི་གི་ངོ་ཐོག་ནས་བརྩིས་བཏང་ན་ང་ཆབ་སྲིད་ཟེར་ཡ་དེ་ལ་རྩ་བ་ཉིད་ནས་མི་དགའ། ཆབ་སྲིད་ཀྱི་འདི་གི་ལམ་ཁ་ལ་ང་སུ་གང་གི་ཕྱོགས་སུ་ཡང་ཞུགས་འདོད་མེད་ཟེར། ཆབ་སྲིད་དང་ང་གཉིས་རྒྱང་ཐག་རིང་ཙམ་ཅིག་ཡིན། ཡིན་ན་ཡང་ངེད་རང་གི་ཐུགས་སུ་གསུངས་ནས་ཆབ་སྲིད་ལ་མ་དགའ་ཡིན་ན་ཡོང་གི་མ་རེད། ཆབ་སྲིད་མ་ཤེས་ཡིན་ན་སྤྱི་ཚོགས་ལ་ཐོག་འགྲོ་ཤེས་ཀྱི་མ་རེད། དེ་ངེད་རང་ལ་ཡང་ མ་རེད་ད། ཆབ་སྲིད་དེ་ཤེས་ཀྱི་མ་རེད། ཆབ་སྲིད་འདི་ག་རེ་ཆབ་སྲིད་ཀྱི་སློབ་སྦྱོང་ཡག་པོ་བྱས་མ་ཉན་ན་ཏག་ཏག་བསྡད་ཀྱི་མ་རེད། ད་ལྟ་ངས་ཁྱེད་རང་ལ་གཅིག་བཤད། ད་ལྟ་སྔར་ཡོད་ཀྱི་གདོད་མ་གི་དུས་ཚོད་ཀྱི་ད་ལྟ་ཆོས་ལུགས་ཀྱི་སྒྲོམ་གཞི་དེ་ཚོ་ཡང་སྔར་ཡོད་ཀྱི་དུས་ཚོད་འདི་དང་ཉི་མ་འདི་གི་མཚམས་འདི་ལ་ག་རེ་རེད་ཟེར་དུས་འབངས་རྣམས་འདུ་ཡག་གི་ཆེད་དུ་དང་འདི་དག་གི་ཆེད་དུ་ལ་སྤེལ་ཡོང་པ་འདྲ་པོ་ཅིག་དང་དགོས་མཁོ་ལ་དཔག་བྱས་བྱས་བཤམས་ཡོང་པ་འདྲ་པོ་ཅིག་བྱས་བྱས་ད་བར་དུ་ཡང་ཁོ་འདི་ལ་འགྱུར་བ་འདྲ་པོ་ཅིག་འགྲོ་ཡ་ཡོད་མ་རེད། ཆབ་སྲིད་ཟེར་ཡ་དེ་ལོ་རེ་ལ་འགྱུར་བ་རེ་རེ་དང་ལོ་རེ་ལ་ཐེངས་རེ་རེ་འགྱུར་འགྲོ་གི་རེད། འགྱུར་འགྲོ་ཡ་གི་རྒྱུ་མཚན་ག་རེ། ཁོ་དགོས་པ་དགོས་ཆེད་ཁོ་དབང་གིས་ད་ལོ་འོ་འདི་གི་བྱས་བྱས་ད་ནི་ཁེ་ཕན་དེ་འདི་འདྲས་ཅིག་ལ་ཐེབས་དགོས་མེད་ན་དུས་སང་དེ་འདི་འདྲས་འདི་འདྲས་འགྲོ་དགོས་རེད། དེ་གི་བར་མཚམས་ནས་འདུག་ད་ལྟ་རྒྱལ་ཁབ་ཕན་ཚུན་བར་ལ་ཆབ་སྲིད་ཀྱི་ལམ་ཁ་ནས་དམག་འཁྲུག་ག་ཚད་ཡོང་བསྡད་ཀྱི་འདུག་ག་དེ་ཚོ་ཚང་མ་ལ་ཆབ་སྲིད་ཀྱི་ལམ་ཁ་ནས་ཁེ་ཕན་རྩོད་བསྡད་ཡོད་རེད་གཙོ། ཁེ་ཕན་དེ་ནས་ཡང་དག་དང་མི་དག་གི་སྐད་ཆ་ཡོད་རེད་ད། ཆབ་སྲིད་ལ་ཡང་དག་པའི་ཆབ་སྲིད་ཡང་མི་དག་པའི་ཆབ་སྲིད་གཉིས་ཡོད། ཡང་དག་ན་དེ་ནི་དེ་འགྲིག་པ་རེད་ད། རྒན་ལགས། རྒན་ལགས། ད་རིང་ངས་རྒན་རང་ལ་སྐད་ཆ་དྲང་པོ་ཅིག་བཤད་འོང་། ཨོ་གསུངས་ན་ད། ད་རིང་རྒན་རང་གི་འདི་གི་གོ་རྟོགས་འདི་སླེབས་ཚེ་ཞིག་ངས་དེ་ནས་མ་གསལ་རོགས་བྱུང་། རྒན་རང་གིས་དཔེར་ཆ་བཞག་ན་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་ལམ་ཁ་ནས་ད་ལྟ་དཔེར་ཆ་བཞག་ན་རྩ་ཁྲིམས། རྩ་བའི་གི་ཁྲིམས་ལུགས་ཀྱི་ནང་ལོགས་ནས་ཆབ་སྲིད་ཀྱི་ ཨོ་རྩ་ཁྲིམས་ཤེས་ ཁྲིམས་ཅིག་བཟོས་ཡོད་རེད་བ། འོང་བས། ཁྲིམས་ཅིག་བཟོས་པ་འདི་གི་བར་མཚམས་ནས་རྒན་རང་གིས་མེད་པས། ཁོང་ཚོ་གི་ཁྲིམས་གཏན་ལ་ཕབ་ཕྱོགས་འདི་གི་བར་མཚམས་ནས་རྒན་རང་ལ་རྒྱུ་མཚན་ཉི་མ་100་ལ་བཤད་ཡ་ཡོད་རེད། གནས་ལུགས་བཤད་ན་རྒན་རང་ལ་གནས་ལུགས་འདི་ལས་མང་ང་བཤད་ཡ་ཡོད་རེད་བ། འོང་བས། བཤད་ས་ཡོད་རེད་བས། རྩ་ཁྲིམས་དང་འགལ་ནས་སྐད་ཆ་བཤད་ཆོག་མི་ཡོང་དེ་འདི་རེད་ད། གོ་ཨ་ལ། ཟེར་གི་མེད། ད་ལྟ་རྒྱལ་ཁབ་ད་ལྟ་ག་བ་ཡིན་ན་རེད་བ། འཛམ་གླིང་རྒྱལ་ཁབ་ཚང་མ་ལོག་གི་ནང་ལོགས་ལ་ཁོ་རའི་ཆབ་སྲིད་ཀྱི་སྒྲོམ་གཞི་ཤོར་བ། འོང་བས། འདི་དེ་གི་བར་མཚམས་ནས་མི་མང་གི་ཁེ་ཕན་ལ་གནོད་དང་མ་གནོད་ཟེར་ཡ་ད་དུས་ཚོད་ཡོད་རེད་དང་མ་རེད། ཁོང་ཚོས་གཅིག་གཏན་ལ་ཕབ་ཚར་བའི་གི་རྗེས་ལ། ཁྱེད་རང་གི་ངོ་ཐོག་ནས་ང་ལ་གནོད་འགྲོ་གི་འདུག་ཨོ་ང་ཚོ་གི་གྲོང་ཚོ་ལ་གནོད་འགྲོ་གི་འདུག་ང་ཚོ་གི་གཅིག་ལ་གནོད་འགྲོ་གི་འདུག་ཟེར་དེ་གི་རྒྱུ་མཚན་བཤད་ས་གི་ཁོར་ཡུག་ཅིག་ཡོད་རེད་བས། ཡོད་མ་རེད། གང་མ་ཟེར་ན་ཡང་ཁེ་ཕན་ཆེ་དང་ཆུང་ཡོད། བདེན་པ་ར་འཕྲོད་ གྲོང་ཚོ་འདི་ལ་གནོད་ཀྱི་ཡོད་ནས་རྒྱལ་ཁབ་ཁྱོན་ཡོངས་ལ་གནོད་ཀྱི་ཡོད་ན་ཡོང་གི་ཡོད་མ་རེད། དེར་རྩ་ཁྲིམས་ནང་ལ་གཏན་འབེབས་བྱེད་དུས་ཙམ་ན་ཁྱོན་ཡོངས་ཀྱི་བསམ་བློ་ཤུགས་ཆེ་བཏང་ཡོད་ད། ཐུགས་སུ་བར། ཁྱོན་ ཁྱོན་ཡོངས་ཟེར་དུས་ཙམ་པ་ལ་མི་མང་ཅིག་ཁྱོན་ཡོངས་ཟེར་དུས་གྲོང་ཚོ་ཤུགས་ཆེ་ཡོད་པ་རྒྱལ་ཁབ་ཤུགས་ཆེ་ཡོད་པ་ཉེ་རང་བསམ་བློ་ཡག་པོ་གཏོང་ན། གོ་ཨ་ལ་རྒྱལ་ཁབ་ཤུགས་ཆེ་ཡོད་པ། རྒྱལ་ཁབ་ཀྱི་ཤུགས་ཆེ་ཡོད་པ་འཛམ་བུ་གླིང་ཤུགས་ཆེ་ཡོད་པ། འོ་ཁོ་ཤུགས་ཆེ་ཆུང་ཁོ་ལ་ལྟ་དགོས་པ་དགོས་དུས། རྒན། ལ། གནས་ཚུལ་ཁ་ཤས་ཀྱི་བར་མཚམས་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཆབ་སྲིད་ཀྱི་པ་དེ་དག་གི་ག་རེ་རེད་ཟེར་དུས་ཙམ་པ་ལ་རྒྱལ་ཁབ་ཀྱི་ཁེ་ཕན་རེད། གཅིག་རྒྱལ་ཁབ་ཀྱི་ཁེ་ཕན་ཟེར་བཤད་བསྡད་ཀྱི་རེད། ཡིན་ན་ཡང་རྒྱལ་ཁབ་ཀྱི་ཁེ་ཕན་དང་དེ་ཚོའི་གི་ལམ་ཁ་ནས་ཆབ་སྲིད་ཟེར་ཡ་དེ་གཞི་ནག་པོ་སྦྱོར་བ་རྩུབ་པོ་ཅིག་ཡོད་རེད་རྒན། ད་རྡོག་རྡོག་རེད་པ། ད་ངས་ཞེ་པོ་མ་བཤད་རོགས། ད་དེ་གི་བར་མཚམས་ནས་ཡག་པོ་ཡོད་མ་རེད་མ་ཤེས། ང་དེ་སློབ་གསོ་དང་ཉམས་མྱོང་མང་པོ་ཅིག་ཐེབས་ཚར་ཆོག་མིན། རེད་དོ། ཉེ་རང་དྲི་བོ་ནང་ནུབ་ཆ་ལས་ནི་གནང་དགོས་པ་ཡིན་གཅིག་མིན་གཅིག་དེང་དུས་སྤྱི་ཚོགས་ཀྱི་རྒྱལ་ཁབ་ཏང་དང་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་རྣམ་པ་དང་བསྟུན་ནས་ལས་ཀ་མ་བྱས་ན་ཏག་ཏག་རྒྱུན་བསྡད་ཀྱི་མ་རེད་དོ། ཆབ་སྲིད་ལ་ང་དགའ་པོ་མེད་ཟེར་ན་རྒྱུན་ཡོང་གི་མེད་པས། དེ་ནས་ཟུག་ལ་འོ་ཐུག་ཁྱེད་རང་ལ་ངས་བྱས་ཙང་ག་རེ་བཤད་དགོས་རེད་ཟེར་དུས་ང་ཆབ་སྲིད་ཕྱོགས་གང་གི་ཕྱོགས་སུ་ཡང་ཕྱོགས་ཀྱི་མེད། ལའོ། གང་གི་ཕྱོགས་སུ་ཡང་ཕྱོགས་ཀྱི་མེད། ང་མི་སྒེར་གྱི་ཀྲུང་གོ་གི་སྤྱི་དམངས་གཅིག་གི་ངོ་ཐོག་ནས་ངས་རྩ་ཁྲིམས་བཅའ་ཁྲིམས་ཉེས་ཁྲིམས་སུ་སྲུང་དགོས་ཡ་དེ་ང་ལ་བཅར་བཞག་པའི་གི་ཁྲིམས་ལུགས་ཅིག་ཡང་རེད་ལ་ནི་འདི་མ་སྲུང་པ་ལ་འགྲོ་ཤ་ཚ་ཅིག་ཡོད་མ་རེད། འདི་ང་རས་སྲུང་གི་ཡིན་ད། ད་ཡིན་ན་ཡང་ཆབ་སྲིད་ཀྱི་དྲིལ་བསྒྲགས་བྱེད་ཡ་དང་། དེ་ངེད་རང་གི་ཆབ་སྲིད་ལ་དགའ་པོ་མི་བྱེད་ནས་དགའ་པོ་བྱས་པ་ད་དེ་ངེད་རང་ཧ་གོ་བ་རེད་ད་ཐུགས། དགའ་པོ་དེ་དངོས་འབྲེལ་རེད་ད། ག་གི་གི་དགའ་པོ་རེད་ལ། ངེད་རང་གི་ད་ང་ཆབ་སྲིད་ལ་དགའ་པོ་མི་བྱེད་པ་ད་ཡིན་ནའི་ངས་གུང་ཁྲན་ཏང་གི་ཁྲིམས་ལུགས་ཡིན་ནའི་བས་སྤྱི་ཚོགས་ཀྱི་རྣམ་པ་ཡིན་ནའི་བས་ཆབ་སྲིད་ཡང་ནི་མ་གི་ ཆབ་སྲིད་ལ་མ་དགའ་ན་སྡུག་གྱོང་རེད། མཐོང་རྒྱུ་ཡོད་མ་རེད། དགའ་མ་དགའ་དང་བཅར་མ་བཅར་ཟེར་ཡ་ཆོག་རེད། མ་བྱས་རང་བྱས་ཁ་ཤས་དགའ་པོ་མེད་ནའི་བྱེད་དགོས་པ་རེད་ད་ཁོ། དེ་བྱས་ཙང་སྡུག་གྱོང་རེད་བ། དེ་ཐོབ་ཀྱི་ཡོད་མ་རེད་བ་དེ། དེ་ག་རེ་ཡིན་ན་ལས་སྒྲུབ་དགོས་པ་རེད། དེ་གི་ལམ་ཁ་ནས་ངས་གི་བར་མཚམས་ཅིག་བཞག་གི་ཡིན། ང་ཆབ་སྲིད་ཀྱི་སུ་གང་ཅིག་གི་ཆབ་སྲིད་ཀྱི་ཕྱོགས་གང་ཡིན། ཆོས་ལུགས་ལ་ནི་དགའ་པོ་མི་འདུག་ཆབ་སྲིད་ལ་ནི་དགའ་པོ་མི་འདུག་རང་ག་རེ་བྱེད་དྲན་གྱི་ཡོད་ད། ང་སོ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 ་གི་ད་ལྟ་ལམ་ཁ་ནས་འགྲོ་ཐལ་ཡ་དེ་སྐྱིད་ཤོས་ཡིན། ད་ནི་སོ་སོ་གི་བསམ་མནོ་ཡག་པོ་གཏོང་ནས་སྐད་ཆ་བཤད་དགོས་ས་རེད་ད་ཅོ། ཆབ་སྲིད་ལ་དགའ་པོ་མེད་ཟེར་གྱི་དེ་ཚོ་གི་སྐད་ཆ་དེ་ཚོ་ང་ཚོ་གི་བཤད་པའི་གི་དབང་ཆ་ཡོད་མ་རེད་བ་ད། ཁྱེད་རང་ག་རེ་བཤད་ནི་ཡིན་ནའི་ཤོད་ཤོད། ངས་རྩ་ཁྲིམས་བཅའ་ཁྲིམས་ཉེས་ཁྲིམས་ང་ལ་བཅའ་བཞག་པ་དེ་གའི་ཚང་མ་ལོག་དེ་ངས་གི་དང་ལེན་བཟོ་བྱེད་བྱ་དེ་མ་བཟོ་རང་བཟོ་རེད། ང་ལ་བཅའ་བཞག་པ་རེད། ང་མི་སྒེར་རྒྱལ་ཁབ་ཆེན་མོ་གི་ཨ་ནི་སྤྱི་དམངས་གཅིག་གི་ངོ་ཐོག་ནས་ཟིན་ག་རེ་རེད་ཟེར་དུས་ཙམ་པ་ལ་འགྲོ་དགོས་རེད། ཡིན་ན་ཡང་ང་དགའ་པོ་མེད་ཟེར་འདི་གི་སྒྲོམ་གཞི་གི་ནང་ལོགས་ལ་འཛུལ་ཡག་དགའ་པོ་མེད་ཟེར། ཆབ་སྲིད་ཀྱི་ལས་ཀ་སྤེལ་ཡ་ལ་དགའ་པོ་མེད། ཆབ་སྲིད་ཀྱི་དྲིལ་བསྒྲགས་དང་ཆབ་སྲིད་ཀྱི་ལམ་ཁ་ནང་ལོགས་ལ་ཡར་འཛུལ་ཡ་ལ་དགའ་པོ་མེད། ག་གེ་མོ་གི་ཆབ་སྲིད་ག་རེ་ཡིན་ན་ཡང་དེ་གི་བར་མཚམས་ལ་ཡར་འཛུལ་ཡ་ལ་དགའ་པོ་མེད། འདི་འཛུལ་ཡ་ལ་དགའ་པོ་མེད་ཟེར་ཡ་དེ་ལབ་ཆོག་གི་རེད། ད་རྒྱལ་ཁབ་ཀྱི་ཡིན་གཅིག་མིན་གཅིག་ཁྱོད་ཆབ་སྲིད་ཀྱི་ནང་ལོགས་ལ་ཡར་འཛུལ་དགོས། ཆབ་སྲིད་ཀྱི་སྐོར་བཤད་དགོས་ཟེར་གི་མ་འདུག་ང་ཚོ་ལ་ཡིན་ནའི་ད་བར་དུ་ཁྲིམས་ལུགས་ཀྱི་སློབ་གསོ་གཏོང་སྟངས་འདི་རྒྱབ་བཅུག་དེ་ད་ཁྱོད་ཆབ་སྲིད་ལ་དགའ་པོ་བྱེད་དགོས་ཡོད། ཆབ་སྲིད་ཀྱི་ནང་ལོགས་ལ་འཛུལ་བྱས་ཆབ་སྲིད་ཀྱི་ལས་ཀ་བྱེད་དགོས་ཡོད་ཟེར་བཤད་གི་མི་འདུག་འདི་ཡིན་དུས་ངས་ག་རེ་རེད་ཟེར་དུས་ཙམ་པ་ལ་བཅའ་བཞག་པའི་གི་ཁྲིམས་འདི་དག་དེ་ངས་སྲུང་གི་ཡིན། ཧུར་ཐག་འབད་ཐག་བྱས་བྱས་སྤྱི་དམངས་གཅིག་གི་ངོ་ཐོག་ནས་སྲུང་དགོས་ཡ་དེ་གལ་འགངས་ཡང་ཆེན་པོ་རེད། མ་སྲུང་ཡང་རང་སྲུང་རེད། ཡིན་ན་ཡང་ང་དུས་ཚོད་ནང་ལོགས་ལ་ཡར་འཛུལ་གི་མེད། མ་འཛུལ་ཡ་དེ་ང་ལས་རིགས་འདི་ལ་དགའ་པོ་མེད། ལས་རིགས་ཀྱི་གདམ་ག་རེད། འདི་དྲག་པོ་རང་སྐད་ཆ་དེ་ཚོ་ཆེན་པོ་རེད་ད་ཟེར་ཞོ་པོ་ཅིག་བཤད་ཅིག་ཅིག་ཞྭ་མོ་འདྲ་པོ་གཡོག་རྩིས་ཡོད་ན་ལས་ང་གཡོག་ཐུབ་གི་མ་རེད། ངས་ཆབ་སྲིད་ནས་ག་གི་གལ་ཡོད་མ་རེད། བཙན་པ་ཅི་བ། ཚོ་རུ། དེ་ཚོ་ཡག་པོ་མ་རེད་ད། ཆབ་སྲིད་ཀྱི་ང་དངོས་གནས་ད། ཆབ་སྲིད་དེ་ཞུ་ཚོ་ནག་པོ་འཇོག་ཚོ་ང་ཚོ་ལ་དགའ་པོ་མེད་ཟེར། ཆབ་སྲིད་ག་རེ་ཡིན་ནོ་ར་ཞིག་ང་ཅེ་མ་གཡུག་དེ་རེ་ཞིག་འདུག་དེ། ཅིག་གཡུག་རྩིས་ར་པོ་ཅིག་ཡོད་པའི་ཁུལ་རེད་དེ། ད་གཡུག་ཐུབ་མ་རེད་ད། ང་ག་ལ་གང་འཚམ་གྱི་དུས་ཚོད་ཀྱི་སྐོར་དུ་ཁྲིམས་ལུགས་ཀྱི་སློབ་སྦྱོང་གཉིས་ག་ལ་གང་འཚམ་བྱས་བྱས་ཡོང་བསྡད་པ་ཡིན་ད། འགྲོ་སྟངས་དེ་གི་ཐོབ་ཐང་འོ་རོགས། ང་དེ་ཚོ་གི་ལམ་ཁ་ནས་སློབ་སྦྱོང་ཡིན་ཞིག་ཡང་བྱས་ཆོག་གི་མི་ཅིག་ཡིན་ལ་ནི་དེ་བས་ཀྱང་ང་དེ་ཚོ་གི་ཉམས་མྱོང་ཚང་མ་ལོག་ཐེག་ཐུབ་པའི་གི་མི་ཅིག་ཡིན། ཇོ་རིན་པོ་ཆེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་སྤྱི་དམངས་ཀྱི་ཐོབ་ཐང་འོག་ རང་འཛུལ་ས་ན་རང་འཛུལ་ས་རག་གི་མ་རེད་བ་ནི། ཀྲུང་གོ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྤྱི་དམངས་ཅིག་ཡིན། སྤྱི་དམངས་གཅིག་གིས་ག་རེ་རེད་ཟེར་དུས་ཙམ་པ་ལ་བདག་ཐབས་ཀྱི་དབང་ཆ་ཅིག་ཡོད་རེད། དེ་སྤྲད་བཞག་པ་རེད། དེ་ངས་སྲུང་གི་ཡོད། དེ་བས་ཀྱང་སྤྱི་དམངས་གཅིག་གི་ངོ་ཐོག་ནས་རྒྱལ་ཁབ་ཀྱིས་བཅའ་བཞག་པའི་གི་ཁྲིམས་དེ་དག་དེ་ངས་མ་སྲུང་རང་སྲུང་རེད། འདི་ལས་ལོགས་སུ་གྱུར་བ་གི་ག་རེ་རེད་ཟེར་དུས་ཙམ་པ་ལ་ང་དྲིལ་བསྒྲགས་དང་དེ་འདྲས་བྱེད་ཡག་གི་འགན་འཁྲི་ཡང་ང་ལ་ཡོད་མ་རེད་ལ་ནི་དུས་ཚོད་ལ་ནི་དེ་འདྲས་ཕར་ཚུར་ཅིག་དེ་བྱེད་བསྡད་ཡ་དེ་ང་དགའ་པོ་ཡང་མེད། དགའ་མོས་ཡང་མེད། དོ་སྣང་མེད་ཙང་རེད་དེ། དོ་སྣང་མེད། དེ་ཚོ་འཛུལ་ཡག་ཆབ་སྲིད་དེ་ཚོ་དོ་སྣང་མེད། ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་སྤྱི་དམངས་ཅིག་རེད་མ་གཞི་ང་ཚོ་ཆབ་སྲིད་པ་ཞིག་མིན་དེ་ཚོ་ལ་དོ་སྣང་བྱེད་མ་བྱེད་སོ་སོའི་འདོད་པ་རེད་བ། མི་དམངས་ཚང་མ་ལོ་ཆབ་སྲིད་ནང་ལོགས་ལ་འཛུལ་འཛུལ་བཅུག་ཆོག་གི་ཡོད་ཟེར་ཡག་གི་ཁྲིམས་ཅིག་གཏན་ལ་ཕབ་ཡག་སྲིད་ཀྱི་མ་རེད་བ། རྒྱལ་ཁབ་ལ་དགའ་ཞེན་ཡོད། དངོས་གནས་རྒྱལ་ཁབ་ལ་དགའ་པོ་ཡོད། རྒྱལ་ཁབ་ཀྱི་བཀའ་དྲིན་ཡང་ཚོར་གྱི་ཡོད། ད་དེ་སྐད་ཆ་དེ་འདིའི་བར་མཚམས་ནས་བཞག་ཤོག་ཡང་ང་ཚོ་དེ་གི་བར་མཚམས་ནས་ཁ་ཤས་ང་རང་འདི་སྐྱོན་རྒྱག་མི་ཐུབ། ངས་སྐད་ཆ་བཤད་ཤེས་ཀྱི་ཡོད་ལ་ནི་འགན་འཁྲི་ཡོད་པའི་གི་སྐད་ཆ་རྐྱང་རྐྱང་བཤད་གི་ཡོད། ང་དེ་ཚོ་ལ་ཡང་ཁ་ཤས་སྐད་ཆ་བཤད་སྟངས་ནོར་བས་སུ་དེ་འདྲ་བྱས་སོང་ན་ཡང་བར་མཚམས་ནས་ཆོ་ཡོད་མ་རེད། ནང་དོན་ལ་བསྟན་འཛིན་བསམ་གྲུབ་ལགས། ལོ་ལོ། བསྟན་འཛིན་བསམ་གྲུབ་ལགས། ལོ་ལོ། བསྟན་འཛིན་བསམ་གྲུབ་ལགས་རང་ལ་ཡ་བཀའ་འགྲོ་བྱེད་མཁན་མི་དེ་ཚོས་ཀྱི་རྒན་ལགས་རང་ལ་ཡ་ཆབ་སྲིད་ཀྱི་ཞྭ་མོ་གཡོག་རྩིས་བྱེད་ཀྱི་འདུག་ག། དེ་ཚོ་མི་ཡག་ག་གང་ཡང་མ་རེད། ཁྱེད་རང་ངོས་ནས་ཡང་དག་པའི་གི་སྲིད་ཇུས་ཅིག་ཟིན་བསྡད་ཡོད་རེད། ཁོང་ཚོས་ཀྱི་དེ་འདྲས་བཤད་དེ། ཆབ་སྲིད་ཞྭ་མོ་དེ་ཕར་གཡོག་བཞག་ནས་ཚུར་གཡོག་ག་ཡོང་གི་འདུག་ག། དེ་ཚོ་མི་དེ་ཚོ་ཡག་ག་གང་ཡང་མ་རེད། ཐུགས་རྗེ་ཆེ་ཡིན། ང་དུས་ནམ་ཡང་དེ་འདྲས་ཀྱི་སྦྱོར་བ་རྩུབ་པོ་དང་དེ་ཚོ་གི་ལངས་པ་གི་ལས་ཀ་དེ་ལས་ཡག་གི་བསམ་བློ་སྐོར་བཏང་མྱོང་མེད་ལ་ད་བར་དུ་བཏང་མྱོང་མེད། དངོས་གནས། མ་རེད་མ་རེད། ཆབ་སྲིད་ཀྱི་འགན་འཁྲི་ཡོད་མ་རེད། ག་རེ་ཡིན་ནའི་བྱེད་བསྡད་ཀྱི་རེད། བྱེད་རོགས་ཐུག་ཤོག་ཁོང་ཚོ་གི་ལས་ཀ་རེད། ད་ག་རེ་བྱེད་ཉན་ནའི་བྱེད་ཤོག་ང་ལ་ཞྭ་མོ་ག་རེ་གི་ཞྭ་མོ་གཡོག་ཐུབ་ཀྱི་འདུག་ག་ལྟ་བསྡད་ཀྱི་རེད། ལྟ་ལོག་འདམ་ཉག་གི་ཞྭ་མོ་གཡོག་ཐུབ་ཀྱི་འདུག་གས། ཨ་ནི་བོད་ཀྱི་མི་རིགས་དཀྲུག་མཁན་གྱི་ཞྭ་མོ་གཡོག་ཐུབ་ཀྱི་འདུག་གས། ཡང་མིན་ན་ཆབ་སྲིད་ཀྱི་ཞྭ་མོ་གཡོག་ཐུབ་ཀྱི་འདུག་གས། ད་དེ་འདྲའི་གི་ལས་ཀ་ག་རེ་ཡིན་ན་ཙམ་ཡོང་གི་རེད། རེད་རེད་རེད་རེད། དེ་ཚོ་བལྟས་ནས་ཁོང་ཚོ་གི་ལས་ཀ་ལེན་སྟངས་འདྲ་པོ་ཅིག་རེད། ད་དེ་ཁག་ཡོད་མ་རེད། ད་དེ་ག་རེ་རེད་ཟེར་དུས་ཙམ་པ་ལ་དེ་ཁོང་ཚོ་གི་ལས་ཀ་དེ་ལེན་དགོས་ཡག་གི་དགོས་པ་རྒྱུ་མཚན་དེ་ལ་ང་དངོས་གནས་དྲང་གནས་ཡིན་ད་མོས་མཐུན་ཡོད། རེད་རེད་རེད་རེད། ཟེར་དུས་ཙམ་པ་ལ་ངས་དངོས་གནས་དྲང་གནས་ད་བར་དུ་སྐད་ཆ་བཤད་པ་དེ་ལ་ནུས་པ་ཐོན་དགོས་པ་རེད་ཁོང་། རྣག་རེད་རེད། རྣག་གི་ཐོག་ལ་ཁབ་བཙུགས་སོང་ན་ག་རེ་རེད་ཟེར་ཚ་ཚ་གི་རེད། ཚ་ན་སྐད་ཤོར་གི་ཁོང་། སྡུག་སྐད་ཤོར། རེད་རེད་རེད་རེད། གལ་སྲིད་ངའི་སྐད་ཆ་དེ་ལ་ནུས་པ་འདྲ་པོ་ཅིག་ཐོན་གི་མེད་ན་ཡོད་མ་རེད། ཤི་མི་རུང་མི་རེད། རེད་རེད་རེད་རེད། དངོས་གནས་རེད། བསྟན་འཛིན་བསམ་གྲུབ་ལགས། ལའོ། ཁོང་ཚོ་ཁག་ཅིག་གིས་བསྟན་འཛིན་བསམ་གྲུབ་ལགས་རང་གི་སྐྱོན་དཀྲུག་བྱས་བསྡད་ཀྱི་འདུག་ག། ཆབ་སྲིད་ཟེར་མཁན་དེ་ལྟ་བ་ཡང་དག་པའི་གི་ལྟ་བ་འཛིན་པ་ཡིན་ན་ཡང་དག་པའི་གི་ལྟ་བ་རེད། ལྟ་བ་ལོག་པ་འཛིན་པ་ཡིན་ན་ལྟ་བ་ལོག་པ་དང་ཡང་འབྲེལ་བ་ཡོད་རེད། ཡིན་ན་ཡང་ང་ཚོ་དེ་བསྟན་འཛིན་བསམ་གྲུབ་ལགས་ཀྱི་དྲ་རྒྱ་དེའི་ནང་ལ་ཡང་འཛུལ་བྱས་ནས་ཕར་ཚུར་འགན་འཁྲི་མེད་པའི་སྐད་ཆ་བཤད་དགོས་རེད་བ། ཁ་ཅིག་གིས་མིའི་མགོ་ལ་ཡང་ཞྭ་མོ་ལྕགས་ཕྱེ་གཡོག་ཅིག་བྱས། སོ་སོ་རང་ཉིད་ཡག་ག་ཡིན་ཟེར་ཡ་དེ་ང་མི་འདོད་མཐའ་གཅིག་ནས་མེད། ང་གཞན་པ་གི་ལོ་རྒྱུས་དང་ཆབ་སྲིད་དང་རིག་གནས་མཐོ་པོ་དེ་འདྲ་གང་ཡང་མེད་དེ། ཁ་ཅིག་གིས་དེ་ལ་ཡ་རྦད་དེ་གཅིག་གིས་གཅིག་གི་ཞྭ་མོ་གཡོག་རྩིས་བྱེད་ཀྱི་འདུག་ག། ཡིན་ནའི་ང་རའི་ངོས་ནས་བྱས་ན་ད་ལྟ་ཁོ་རང་ཚོ་གིས་བཤད་པ་དེ་མི་འདོད་ རྙོག་དྲ་དེ་འདྲ་ཉ་པའི་ཉོ་པའི་དེ་འདྲ་ཉོན་གྱི་མེད་ཡ་དེ་ཚོ་བཤད་མ་འདུག། ང་གི་དྲི་བོ་ལ་སྒོ་རྒྱབ་མ་བཞག་ཨ་ཁྱོད་རང་གིས། ཡ་ཡ། ཡིན་མིན་གི་ང་གི་བཤད་ཡ་ག་གེ་མེད། ཁྱོད་རང་གི་བསམ་མནོ་གཏོང་གི་སྐད་ཆ་དེ་ཚོ་བཤད་དུས་བསམ་མནོ་གཏོང་དགོས་ས་རེད་ཟེར་ནས་ང་ལ་ག་འདྲ་ཟེར་གི་རེད། ཁྱོད་རང་ལ་རེ་བ་ཅིག་བརྗོད་ཡ་ཡིན། ག་འདྲ་བྱེད་ཀྱི་ཡོད་རེད་ཟེར་ན་ཁྱོད་རང་གི་ཆོས་ལུགས་ཀྱི་མི་སྣ་དེ་ཚོ་ཞེ་པོ་དེ་ཚོ་ལ་དམའ་འབེབས་ཞེ་པོ་བྱེད་ཀྱི་ག་ཤེད་ག་ཤེད་བྱེད་ཀྱི་རེད་ཟེར་ནས་དེ་ཚོ་བཤད་དུས་ཁྱོད་རང་གི་བསམ་མནོ་ག་འདྲ་གཏོང་གི་ཤེས་ཀྱི་ཡོད། དེ་ཁོང་ཚོ་གི་ལས་ཀ་བྱེད་ཕྱོགས་དེ་ཤེས་དགོས་མ་གཞི་མ་བྱས་པ་ཤེས། མ་རེད། ལས་ཀ་བྱེད་ཕྱོགས་ལས་ཀ་བྱེད་ཕྱོགས་ཁྱོད་རང་གི་མིག་གིས་མཐོང་བཅུག་པས། རང་ལ་དཔང་རྟགས་ཡོད་པས། དེ་ཁོང་ཚོ་ཤི་ཚར་ཞིང་ལ་ཡིན་ན་ཡང་ཁོང་ཚོ་གི་བྱས་ཉེས་ དེ་བྱས་ཙང་ད་དེ་འདྲ་བཤད་རྒྱུ་ཡོད་རེད་པས། དེ་ཁྱོད་རང་བོད་སྐད་དེ་མ་ཤེས་པ་ལ་ང་སྡུག་པོ་ཞེ་པོ་གཏོང་བྱུང་། ག་འདྲ་ཟེར་གི་རེད། མི་ལ་སྡུག་པོ་ཞེ་པོ་གཏོང་གི་རེད། རྐུ་མ་རེད། ཁྲམ་པ་རེད། ཇག་པ་རེད་ཟེར་ནས་སྐད་ཆ་དེ་ཚོ་བཤད་དུས་ཡག་པོ་འདུག་གས། དེ་དེ་ཚོ་ལགས་སོ། ད་དེ་ཡིན་ན་ཁྱེད་རང་དེ་བྱེད་ཤོག་ངས་ཁྱེད་རང་ལ་རྡོག་རྡོག་སྐད་ཆ་ཅིག་བཤད་འོ། ཁྱེད་རང་གི་དབང་ཚུལ་ལུགས་པ་དེ་ཚོ་ག་བོད་མི་ལ་སྡུག་པོ་ཤོད་དང་དེ་ཚོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ག་རེ་རེད་ཟེར་དུས་ད་ལྟ་ངས་བཤད་ཡ་དེ་ལོ་རྒྱུས་བཤད་ཀྱི་ཡོད་ཟེར་གི་འདུག་བ། ལོ་རྒྱུས་ཚང་མ་ནང་ཁུག་ལྟར་དེབ་ཐེར་ནང་། ཀྲུང་ཧྭ་རིག་པ་འདི་དང་འདི་གི་གནས་བབ་ལ་མི་སྣ་འདི་གི་ལས་ཀ་འདི་དང་འདི་ལེན་པ་རེད་ད་ཟེར་ད་ང་ཚོ་བཞག་བཞག་ཀྱོག་གི་ལོ་རྒྱུས་ཟེར་ཡ་ཆེ་བ་རེད་བ། ང་དེབ་ཐེར་ནང་ཁུག་ལྟར་བཅུག་རུང་ཡོང་རུང་བ། ད་དེ་ཚོ་དེ་ནས་མ་ལ་ཁོས་བསྡད་ཀྱོག་དེ་ཚོ་ངས་རིམ་པར་བཤད་ཡོང་གི་ཡོད། འདི་ཡིན་མ་ཤེས་ངས་གཉིད་ལམ་བཏང་བྱས་བྱས་སྐད་ཆ་བཤད་ཀྱི་མེད། ངས་བསམ་བྱུང་ངས་གཉིད་ལམ་བཏང་བྱུང་ཟེར་ཡ་འདྲ་པོ་དང་ངས་ཟན་སྟག་རིལ་བྲིས་པ་ཡིན། ཟན་པག་རིལ་བྲིས་བྱས་བྱས་ཨ་ནི་དེའི་ལམ་ཁ་ནས་ཧ་གོ་བྱུང་ཟེར་ཡ་འདྲ་པོ་དང་། ཡང་མིན་ན་ངས་གནས་ཚུལ་ལ་ལུང་ཞུས་པ་ཡིན་ཟེར་ཡ་འདྲ་པོ་དེ་འདྲས་བཤད་ཀྱི་མེད། ངས་ག་རེ་བཤད་ཀྱི་ཡིན་ཟེར་དུས་ཙམ་པ་ལ་འདི་དང་འདི་གི་དུས་མཚམས་ནས་རིམ་པར་བྱུང་བསྡད་པའི་གི་མི་སྣ་རྣམས་ཀྱིས་མཛད་བཞག་པའི་ང་ཚོ་མི་རིགས་ཀྱི་ལོ་རྒྱུས། བྱུང་བ་རིག་པ། དེ་དག་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་ཡིག་ཐོག་ལ་བཀོད་བཞག་པ། ད་ང་ཚོ་ནམ་རྒྱུན་ཁ་དཔེ་ཅིག་ཡོད་རེད་བ། རོ་ས་འོག་ཏུ་ཕྱིན་ན་ཡང་གཏམ་ས་སྟེང་དུ་ལུས་ཡོང་སྐད་ཟེར་ཡ་ཅིག་ལས་ཀ་འདྲ་མ་འདྲ་ལེན་ཡ་དེ་ཚོ་ད་ཤུགས་ཆེ་དྲགས་ན་ག་རེ་རེད་ཟེར། རོ་ས་འོག་ཏུ་ཕྱིན་ན་ཡང་གཏམ་ས་སྟེང་དུ་ལུས་བསྡད་ཀྱི་རེད། མི་སྣ་དེ་ཚོ་ལོ་ཁ་ཤས་ཀྱི་གོང་ནས་ད་ལོ་400 500 600 གི་གོང་སྟོང་ཕྲག་གི་གོང་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཕྱིན་ཚར་བ་རེད་དེ། ད་ཁོང་ཚོ་གི་བྱས་རྗེས་ཡོད་པའི་གི་མི་སྣ་དེ་ཚོ་གི་བྱས་རྗེས་དེ་རོ་ས་འོག་ཏུ་ལས་ན་ཡང་གཏམ་ས་སྟེང་དུ་ད་ལྟ་ཡང་ཁྱབ་བྱས་བྱས་སྒམ་པོ་སྲོང་བཙན་པ་ནས་གཙོས་བསྡད་པ་དེ་ནས་མ་ལ་མི་སྣ་མང་པོ་ཅིག་གི་མཛད་རྗེས་ད་ལྟ་ཡང་འཁོར་ཡོང་དགོས་པ་རེད། ཟེར་ས་ཡོད་ཙང་ནི་འོ་ནམ་མཁའ་ཁྱབ་ལེ་རོ། ད་རོ་ས་འོག་ཏུ་ཕྱིན་ན་ཡང་གཏམ་ས་སྟེང་དུ་ལས་བསྡད་ཡོད་རེད། ད་ཡིན་ན་ཡང་ཟེར་བ་ཡང་ཆོས་ལུགས་ཀྱི་ད་ལྟ་ཅིག་ཚོགས་ཁག་ཁག་གི་ནང་ལོགས་ཀྱི་མི་སྣ་ཡིན་ན་ཡང་ཆོག་གི་འདུག་མི་སྣ་ཁ་ཤས་ཅིག་ནི་ག་རེ་རེད་ཟེར་དུས་ཙམ་པ་ལ་རོ་ས་འོག་ཏུ་ཕྱིན་བྱས་བྱས་དངོས་གནས་དྲང་གནས་གསེར་གྱིས་བཏུམས་བཏང་ཚར་བ་རེད་དེ། ད་གསེར་གྱིས་ཡར་བྲིས་མར་བྲིས་པགས་རིས་བརྒྱབ་བཞག་པ་རེད་དེ། ད་ཡིན་ན་ཡང་ཁོང་ཚོ་གི་བྱ་བ་ལས་ཀ་བྱས་བཞག་རྒྱུ་དང་དེ་ནས་མར་ལ་སྒྲུབ་བཞག་རྒྱུ་དེ་དག་དེ་ལོ་རྒྱུས་ཀྱི་ཡིག་ཚང་ཁག་གི་ནང་ལོགས་ལ་ཁྲ་པར་རེ་ས་ལ་གསལ་བསྡད་ཡོད་རེད། ད་ལྟ་མཐོང་ཆོས་ ཡིག་ཚང་ཁུག་དང་དེབ་ཐེར་ནང་། དེབ་ཐེར་ནང་ཁུག་དེར། ད་ང་ཚོ་ལོ་རྒྱུས་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ཡིག་ཐོག་གི་ལོ་རྒྱུས། ངག་རྒྱུན་གྱི་ལོ་རྒྱུས། དེ་ནས་མར་ལ་རིམ་པར་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ང་ཚོ་དངོས་གཙོ་རྩོད་སྒྲུབ་ཀྱི་ལམ་ཁ་ནས་གནའ་རྫས་དང་ཡིག་རྙིང་གི་ལོ་རྒྱུས་དེ་ཚོ་གི་ལམ་ཁ་ལ་འཁོད་བཞག་རྒྱུ་དེ་ཚོ་ང་ཚོས་བཤད་ཡོང་གི་ཡོད་རེད། འདི་ཙམ་ཞིག་ཡིན་མ་གཞི་འདི་ལས་ལོགས་སུ་གྱུར་བ་བྱས་བྱས་ངས་ང་གཉིད་ལམ་བཏང་བྱུང་། ངས་གཉིད་ལམ་འདྲ་པོ་བཤད་ཀྱི་ཡོད་ཟེར་ཡ་འདྲ་པོ་དང་ཡང་མེད་ན་ད་ལྟ་ཅིག་བཤད་བསྡད་མཁན་དེ་འདྲ་ཡོད་བ། རྨི་ལམ་ནང་ལོགས་ལ་རྨིས་བྱུང་ཟེར་མཁན་སོགས་འདྲ་དང་ཡང་མེད་ན་ངས་ཟན་སྟག་རིས་བྲིས་པ་ཡིན། ཟན་སྟག་རིས་བྲིས་བྱས་ཨ་ནི་འདྲེ་དེ་གས་ཚང་མ་ལོག་ལ་གནོད་འགྲོ་གི་འདུག་ཟེར་ཡ་འདྲ་པོ་ལབ་བཞག་རྒྱུ་དང་ཡང་མེད་ན་གནས་ཆུང་སྐྲ་བབས་བྱས་བྱས་གནས་ཆུང་གིས་ལབ་སོང་། ཨ་ནི་སྲུང་མ་ཁྱེད་རང་ཨ་ནི་བདེན་པ་བདེན་སྡུག་གི་ཅིག་ག་རེ་རེད་ཟེར་དུས་ཙམ་པ་ལ་ཚུར་ཕྱོགས་དང་ཕར་ཕྱོགས་ཀྱི་ཅིག་བཤད་ཆོག་ས་ལ་ངས་ཁྱེད་རང་གི་ཁ་བཀག་བྱས་བཞག་ན་ཡོང་གི་མི་འདུག་ཁྱེད་རང་གསུང་རོགས་གནང་ཟེར་ཡ་འདྲ་པོ་དེ་འདྲས་ལབ་བྱས་བྱས་དེ་འདྲས་ཀྱི་གཉིད་ལམ་དང་དེ་ཚོའི་གི་རིགས་དེ་རྨོངས་འཆར་བཤད་བཞག་པ་རྩ་བ་ཉིད་ནས་མ་ཡིན་དོ། འདི་ཁྱེད་རང་ལ་ཞུ་རྒྱུ་གཅིག་ཡིན། གཉིས་ནས་ད་ཡོད་ཀྱི་བླ་མ་དང་སྤྲུལ་སྐུ་དེ་ཚོ་ལ་གཅིག་ལབ་བསྡད་ཀྱི་འདུག་ན་ག་རེ་རེད་ཟེར་དུས་ཙམ་པ་ལ་ངས་ལབ་ཡོང་ཡ་དེ་ལ་ཁོང་ཚོ་གིས་བྱས་བཞག་པའི་གི་ལས་ཀ་དང་དེ་ཚོ་གི་རིགས་དེ་ཚོ་ངས་དཔང་པོ་འདྲ་པོ་བྱས་བྱས་བྱས་དེ་གི་བར་མཚམས་ནས་དེའི་སྐད་ཆ་དེ་བཤད་འདུག་ག་བཤད་ཀྱི་འདུག་ག་ལས་ཀ་དེ་ལེན་གྱི་འདུག་ག་ཟེར་པར་བསྟན་ས་ལ་པར་བསྟན་གྱི་ཡོད། ཡང་མེད་ན་ཡི་གེ་ལ་འཁོད་བཞག་ཆོག་དེ་ཚོའི་གི་ལམ་ཁ་ནས་ཨོ་ཟེར་དེ། ཨོ་མི་སྣ་འདི་ག་དེ་འདི་དང་འདི་གི་དུས་ཚོད་ཀྱི་མི་སྣ་འདི་ག་འདི་ནང་ལོགས་ལ་འགྲིག་འདུག་ག་དེ་ནས་མར་ལ་བྱུང་འདུག་ག་ལས་ཀ་དེ་དེ་འདྲས་དེ་འདྲས་རེད་འདུག་ག་དེ་བཤད་ཡོང་གི་ཡོད། འདི་ཡིན་མ་གཞི་དེ་ལས་ལོགས་སུ་གྱུར་བ་ཅིག་གས་བཤད་ཀྱི་མེད་ཟེར་བ། དཔང་རྟགས་ར་ཁོང་ལ་ལོང་གཏོགས་ནས་དེ་ཡེག་འདུག་ག་དེ་ང་གཞན་པས་བཤད་ཤེས་ཀྱི་མ་རེད་ངས་གས། མཚན་མོ་བདེ་ལེགས། མཚན་མོ་བདེ་ལེགས། དེ་ཚོ་ག་གེ་ཡོད་མ་རེད། ད་ཁ་ཤས་འོ་དེ་བཤད་ཡོང་གི། ཁྱོད་ཡིན་ན་ཁྱོད་ད་གི་ད་ག་ཁྱོད་བླ་མ་འདི་ཁྱོད་ཀུན་ལ་ལྟོས་ལྟོས་དང་། ངས་རྫུན་མ་བཤད་ན་ཁག་མེད། འདི་བར་མཚམས་ནས་ངས་ཁོང་ཚོ་ལ་ཆབ་སྲིད་ཀྱི་ཞྭ་མོ་ཡང་གཡོག་མྱོང་མེད། ཁོང་ཚོ་མ་ཉེས་ཁ་གཡོག་བྱས་ན་ཁག་མང་པོ། ཁོང་ཚོ་ལས་ཀ་ག་རེ་རེད། ཨ་ལེ། ཨ་ལེ་བསྟན་འཛིན་བསམ་གྲུབ་ལགས། ལའོ། ཨོ་ད་ཅི་འོ་ན་ཅི་བཏང་དེ་གིན་ད་གི་ཟེར་ན་ད་ཆབ་སྲིད་ལ་དགའ་པོ་མེད་ཟེར་ཐུགས་སུ་གསུངས་ཡིན་ན་ཏག་ཏག་རང་བསྡད་ཀྱི་མི་འདུག་ལོ་རྒྱུས་ཀྱི་ཐོག་ནས་བལྟས་པ་ཡིན་ནའི་དེ་འདྲས་ཟེར། སོ་སོའི་ད་ཅི་ལྟ་བ་ཙམ་གྱིས་བཤད་མ་ཤེས། ཡང་དེ་བ་ད་དེ་བ་བཤད་སོང་མི་ཁ་ཤས་ཀྱིས་རྐུབ་བཀྱག་དང་པོའི་རྩ་བོ་ཡག་པོ་བྱས་ཟེར་འདུག་སྐད་དེ་མ་ཉིད་སྐད་ཆ་གང་བྱུང་མང་བྱུང་འཁྱོག་གཏམ་དྲེད་པོ་ཀུན་ནས་བཤད་ཀྱི་འདུག་བ། འོ་དེ་འདྲས་མིན་པའི་ཐོག་ཡང་ད་ཅི་གི་ལྟ་བ་རོབ་ཙམ་བཤད་པ་མ་གཞི་མ་ནི་ཕར་ཚུར་བགྲོ་གླེང་བྱས་པ་མ་གཞི་རྩ་བོ་ཡག་པོ་དང་རྫུན་གཏམ་བཤད་པ་དེ་འདྲས་རྩ་བ་ཉིད་ནས་མེད་འདུག་ཐུགས་སྲིད་དོ། རྒྱལ་ནང་མ་རེད། ལོ་ལོ་ཡང་ད་དེ་རུ་ཁ་ཤས་ཀྱིས་བཤད་ཀྱི་འདུག་ག་ཁྱེད་རང་ལ་དཀྲོག་གཏམ་ཁྱེད་རང་ལ་དཀྲོག་གཏམ་འདྲ་པོ་བཟོ་གི་འདུག་མི་ཁ་ཤས་ཀྱིས་ཟེར་ཡང་འདྲ། བསྟན་འཛིན་བསམ་གྲུབ་ལགས་ལ་དཔེ་ལས་བཤད་ཀྱི་ཡོད་པ་མི་ཁ་ཅིག་ཧ་གོ་གི་མེད་པ་ག་འདྲ་པ་ཁྱད་མཚར་པོ་འདྲ་བཤད་ཀྱི་འདུག་ག་འོ་ཐུགས་སྲིད་ཡང་འདི་ད་ཅི་གསལ་བཤད་ཞུས་པ་ཙམ་ཡིན་དོ། ལགས་སོ་ལགས་སོ། ཡ་ལགས་སོ། ཡ་གསུམ་པ་ཡིན་ད་ཡ་ཁྱོད་ད། ཨོ་ཨོ། ཨོ་ཡ་རྒན་ལགས་ད་དེ་རེད། ད་ཁྱོད་རང་གི་མགོ་མ་འཇོག་ཨ། ཕར་ཚུར་བགྲོ་གླེང་བྱེད་དུས་གཞན་ང་གཉིས་ཀྱི་ མི་ད་ཁྱེད་རང་གི་ཡིན་ན་བགྲོ་གླེང་དངོས་གནས་བཟོ་མཁན་ཡིན་ན་ཟེར། ངས་ནམ་རྒྱུན་འཆར་གཞི་གཅིག་གླེང་གི་ཡོད། ད་བགྲོ་གླེང་དངོས་གནས་བཟོ་མཁན་ཡིན་ན་ཁྱོད་ཀྱིས་སྐད་ཆ་དེ་དེ་དེ་བཤད་སོང་ང་དེ་ཁུངས་ག་བ་ཡོད། ལུང་ག་བ་ཡོད་ཟེར་འདི་དྲངས་ཤོག་ཟེར་བ། ཨོ་དཔང་པོ་ག་རེ་གི་དཔང་པོ་བྱེད་ཡིན་པ་ཟེར། དེ་ནས་མ་འོ་འདུག་སེ་བགྲོ་གླེང་བཟོ་བ་རེད། བཤད་དགོས་ཡ་དགོས་པ་རྒྱུ་མཚན་ག་རེ་ཡིན་པ། ཁྱོད་བཤད་ཀྱི་འདུག་ག་ཟེར་བ་ལབ་དུས་ཆུང་། ལྟ་བ་དེ་ལ་གཞན་གྱི་མི་དེ་ཚོ་གི་སྐྱོན་རྐྱང་རྐྱང་བྱས་ཀྱི་ཞེ་པོ་རེད་ཨ་ཟེར་རྫུན་མ་རྐྱང་རྐྱང་བཤད་ཀྱི་འདུག་འདུག་དེ་འདྲ་རྫུན་མ་བཤད་ཡ་ཡོད་རེད་པ། ཁྱོད་རང་གི་ནས་དཔེ་ལ་ཆ་བཞག་པ་ཞིག་ན་སོ་སོའི་གི་བླ་མ་ཡིན་ན་སོ་སོ་ལ་དེ་བླ་མ་ལ་ག་རེ་ཡོད་རེད་ཟེར་ན་བླ་མ་ལ་དགེ་ཕྲུག་ཡོད་རེད། མི་སྐྱ་བོ་དེ་འདྲ་ཡིན་ན་དེ་གི་རྒྱུད་པ་ཡོད་རེད། དེ་ཚོ་གང་ག་ལ་ཕོག་ཐུག་གཏོང་འགྲོ་གི་ཡོད་རེད། དེ་ཁྱོད་རང་ལ་ཇུས་གཏོགས་མེད་པ། ཕོག་ཐུག་ཁྱོད་རང་སོ་སོ་གི་འགྲོ་སྟངས་དེ་བྱེད་དེ་ད་ག་རེད། ཁྱོད་རང་གི་སྤྱི་ཚོགས་དེ་ཇུས་གཏོགས་གཏོང་ཐུབ་ཀྱི་ནུས་པ་ཡོད་པས། དེ་ལ་བཀྲ་ཤིས་བདེ་ལེགས་རྒན། ཁྱེད་ཚོ་གི་བླ་རྒན་དེ་གས་ཡང་དེ་རིང་ནས་ཁ་བཙུམ་ལབ་པ། ག་རེ་རེད་ཟེར་དུས་ཙམ་པ་ལ་ཁྱོད་རའི་དགེ་ཕྲུག་དང་ཁྱོད་རའི་དགོན་པ་སྐྱོང་འདོད་མ་ཤེས། བོད་གཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་འཁྱོར་སྟངས་འདྲ་པོ་ག་རེ་ཟ། རིགས་དྲུག་སེམས་ཅན་གྱི་དོན་ཡིན་ན་ཅིག་བྱེད་ཀྱི་ཡོད། ད་ཅིག་སྡུག་ཡུས་འདྲ་པོ་བཤད་ཡ་ད་དེ་ཚོ་གི་སྐད་ཆ་དེ་བཤད་མ་ཡོང་ཟེར། ཁྱོད་རའི་གི་དགེ་ཕྲུག་དང་དེ་གས་ཀྱི་ལས་ཀ་ལས་བསྡད་ཀྱི་ཡོད་ན་ཁྱོད་རའི་དགོན་པའི་གི་ལྟོ་གོས་བྱས་བསྡད་ཀྱི་ཡོད་ན་དེའི་སྐོར་ཤོད་དགོས་མ་ཤེས། སྤྱི་ཚོགས་ཀྱི་སྒང་ལ་ཅིག་འདྲ་མ་འདྲ་བཤད་མ་ཡོང་ཟེར་ལབ་ཁུལ་ད་ཨ་ནི་ངས་གི་ཁ་ཁ་ར་དེ། རེད་ཡ། བོད་ཀྱི་སྤྱི་ཡོངས་ལ་འཁྲུག་པ་དང་འཁྲུག་གཞི་གི་བཟོ་བོད་ཀྱི་སྤྱི་ཚོགས་ནང་ལ་ མཚམས་འཇོག་དགོས་རུང་། ཁོ་གིས་ག་རེ་རེད་ཟེར་དུས་ཁོ་སྤྱི་ཚོགས་མིའི་འགྲོ་བ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡོད་བསྡད་དུས་ཙམ་པ་ལ་ཁོ་གིས་སྤྱི་ཚོགས་ཀྱི་སྐད་ཆ་བཤད་ཆོག་པ་ངས་ཁོ་ལ་སྤྱི་ཚོགས་ཀྱི་སྐད་ཆ་གི་ལམ་ཁ་ནས་བཅད་ཚུལ་དེ་ཚོ་བཀའ་དྲིན་མ་རེད་པས། ཁྱོད་ཚོ་དེ་ལྟ་བུ་བཀའ་དྲིན་རེད་པས། སུའི་བཀའ་དྲིན། སྤྱི་ཚོགས་ནང་ལ་དེ་ཚོ་རིག་གནས་འདྲ་ཡོད་འདུག་མེད། གང་ག་མི་གི་སྐད་ཆ་འདྲ་བཤད་ཤེས་མཁན་དེ་ཚོ་བླ་རྒན་དེ་ཚོ་བཀའ་དྲིན་མ་རེད་པས། ཁྱོད་བཀའ་དྲིན་རེད་པས། མི་སྐད་བླ་མས་ཀྱི་བསླབ་རྒྱུ་ཡོད་མ་རེད་ད། བླ་མའི་མི་སྐད་ད་གའི་ཁོ་ར་ཕ་མས་བསླབ་རྒྱུ་རེད། ཧ་གོ་གི་མི་འདུག་ཁྱོད་ཚང་མ་ལ་དཀོན་མཆོག་སུ་ཁྱོད་རས་ཀྱི་པ་ཕ་དང་བླ་མ་ནོར་འདུག་བ། ཕ་རྒན་མ་རྒན་གྱི་བསླབ་རྒྱུ་རེད་ད། ཁྱོད་ཀྱི་ད་ལྟ་སྐད་ཆ་བཤད་སྟངས་དེ་ཚོ་ཕ་རྒན་མ་རྒན་གྱི་བསླབ་རེད་མ་གཞི་ཁྱོད་སྤུ་གུ་འདི་ནས་མ་ལ་སྐྱེས་ཡོང་དུས་ཁ་བསླབ་མཁན་དེ་བླ་མ་ཡོང་བྱས་བྱས་ཁྱོད་ལ་ཁ་བསླབ་བྱུང་། སྐད་ཆ་བཤད་སྟངས་བསླབ་བྱུང་། མི་སྐད་རྒྱབ་སྟངས་ཁྱོད་བླ་མས་བསླབ་རེད་ད། ཁྱོད་ཚང་མ་བླ་མས་བྱས་པ་རེད་ཟེར་གྱི་ཡོད་ད་ཁྱོད། མ་ཤེས་ཐོང་ཁོ་མིའི་མཚན་ཉིད་རང་མཚན་ཉིད་ཚང་དུ་མ་མིའི་མཚན་ཉིད། ཁྱོད་རང་རེད་ཇོ་བོ་རིན་པོ་ད་ལྟ་སྤྱི་ཚོགས་སྒང་ལ་སྐད་ཆ་ལས་ཙང་བཤད་ཐུབ་ཡ་དེ་བླ་རྒན་གྱིས་བསླབ་པ་མ་རེད་པས་ཟེར། བླ་མ་སུས་བསླབ། ང་ནི་ཇོ་བོ་རིན་པོ་བསླབ་མཁན་མི་འདུག་ང་ནི་སྐད་ཆ་བཤད་སྟངས་ནི་ཕ་མ་གིས་བསླབ་བྱུང་། དེ་ནས་མ་ལ་རིམ་པར་ནི་སྤྱི་ཚོགས་ཀྱི་སློབ་གྲྭ་ལ་སླེབས་ཙང་ཕྱིན་པ་ཡིན། འདི་གི་བར་མཚམས་ནས་དགོན་སྡེ་གི་ཚོགས་ཁང་ནང་ལོགས་ལ་སླེབས་ཙང་བསྡད་པ་ཡིན། ད་འདི་གི་བར་མཚམས་ནས་བླ་རྒན་གྱིས་སྐད་ཆ་བཤད་སྟངས་ཇི་ལྟར་བསླབ་མ་བྱུང་ང་། སྒྲུང་འདྲ་པོ་བཤད་སྟངས་ཁ་ཤས་ཅིག་བསླབ་བྱུང་། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དང་། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ཡ་འདྲ་པོ་དང་། ཁམས་གསུམ་འཁོར་བ་འདི་སྡུག་བསྔལ་གྱི་རྒྱ་མཚོ་རེད་ཟེར་ཡ་འདྲ་པོ་འདི་འདྲ་ལབ་ཡོང་གི་འདུག་ངེས་འབྱུང་བྱམས་སེམས་ཡང་དག་པའི་ལྟ་བ་ཡིན་ན་ཅི་ད་ཅིག་ཞེ་པོ་ཅིག་སྐྱེ་དགོས་རེད་ཟེར་ཡ་སོགས་འདྲ། ད་ཅིག་སེམས་ཅན་ཚང་མ་ལ་ཨ་མའི་འདུ་ཤེས་བཞག་དགོས་རེད་ཟེར་ཡ་འདྲ་པོ་ད་ཅིག་ལབ་ཡོང་གི་འདུག་ཤ་དངོས་གནས་ཁོ་རའི་དགེ་ཕྲུག་དེ་ག་ལ་ཨ་མའི་འདུ་ཤེས་བཞག་འདུག་རོ། ཁ་ཁ་པོ་ཡན་གྱི་ཆོས་སང་སེང་ཟློས་གར་ཟེར་དེ་ཁ་གཙང་གི་རུང་དེ། དེ་ཚོ་ཆོ་མེད་ཀྱང་སྐད་ཆ་རང་དེ་བཤད་མ་ཡོང་ཨོ་ང་འགྲོ་གོ་ང་ལ་ཁ་སྐད་ཆ་ལབ་མཁན་དེ་བླ་མ་མིན་ད། ཕ་མས་ལབ་ཆོག་ཕ་མའི་གི་དྲིན་དང་བླ་མའི་གི་དྲིན་ཟེར་ཡ་ཅིག་ཡོད་རེད། ང་ལ་ད་ལྟ། ཝེ་ཝེ། ད་ཁྱོད་རང་གི་དེ་སྐད་ཆ་བཤད་དུས་ཕར་ཚུར་ལ་ག་འདྲ་ཟེར་གི་རེད། ཁྱོད་རང་སྐྱིད་པོ་བཤད་ཀྱི་མ་བསྡད་ཨ། བཤད་ཡ་སྤྲད་ཡོད་ད། ཁྱོད་རང་གི་ མི་རེ་རེ་ལ་གོ་སྐབས་རེ་རེ་མ་བཤད་རང་ཚོ་ག་འདྲ་བཤད་བསྡད་ཀྱི་ཡོད་རེད་ཟེར་ན། མི་མང་པོ་ཅིག་ལོག་ལམ་ཁྲིད་འགྲོ་གི་ཡོད་རེད། གོ་འདུག་ག་སུ་ལོག་ལམ་ཁྲིད་སོང་། ང་ཚོ་ག་འདྲ་རེད་ཟེར་ན་བོད་རིགས་ནང་གི་ཞབས་འདྲེན་པ་ཟེར་མཁན་དེ་ཁྱོད་ཚོ་རེད། གོ་འདུག་ག་ག་འདྲ་བྱེད་ཀྱི་ཞབས་འདྲེན་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཕ་མ་གི་ཁྱོད་རང་བུ་ཕྲུག་དེ་སྐྱེས་རྗེས་སྤྱི་ཚོགས་ལ་ཕན་ཐོགས་མཁན་དང་མི་གཞན་མེད་ལ་བྱམས་སྙིང་རྗེ་ཡོང་རྒྱུ་བོད་རིགས་ངོས་ཀྱི་ཡོང་ན་དྲན་ནས་སྐྱེས་པ་རེད་དེ། ཡིན་ན་ཡང་ཁྱོད་རང་དེ་ལྟ་བུ་ཅིག་ལོག་བཤད་རྐྱང་རྐྱང་བྱེད་དེ་ནི་མི་ལ་གནོད་པ་རྐྱང་རྐྱང་བྱེད་དེ་ནི་དེ་འདྲ་དངོས་འབྲེལ་ཞབས་འདྲེན་རང་རེད། གོ་འདུག་ག་གྲོགས་པོ་ང་ཕ་མ་གི་སྐྱེས་ཡོང་དུས་ཙམ་པ་ལ་ཕ་མ་གི་ང་སྐྱེ་ཡ་དེ་བླ་མའི་རྐུབ་ལྡག་ག་བཏང་། ཁ་སྙན་པོ་བཤད་ག་རྒྱུག་འཁྲབ་ག་རྒྱུག་ཟེར་སྐྱེས་ཀྱོག་མེད། ཆོག་གི་མ་རེད། སོ་སོ་གི་སྒེར་ཚུགས་ཀྱི་བསམ་བློ་ཅིག་ཁྱེར། སོ་སོ་གི་སྒེར་ཚུགས་ཀྱི་ལས་ཀ་ཅིག་ལེན། འདི་གི་བར་མཚམས་ནས་ཕ་མའི་བཀའ་དྲིན་རེད། འདི་བྱེད་ཡག་གི་ཆེད་དུ་སྐྱེས་ཡོང་ཀྱོག་ཅིག་ཡིན་མ་གཞི་ང་བླ་མའི་གི་རྐུབ་ལྡག་ག་རྒྱུག་བླ་མས་གི་ཆ་ཚང་ལབ་པ་རེད། ཕ་མའི་གི་བཀའ་དྲིན་ཡང་བླ་མ་ག་ལ་སྦྱར་ཤོག་ཟེར་ཕ་མ་གི་སྐྱེས་ཀྱོག་ཅིག་མ་ཡིན། བླ་མ་དང་དགོན་པ་དང་དེ་ཚོ་ལོ་རྒྱུས་དེ་ཚོ་ལ་འཁྱོག་བཤད་རྐྱང་རྐྱང་བྱེད་ཀྱི་ཁྱོད་རང་ལ་ག་ཚོད་རག་བྱུང་། ངས་འཁྱོག་བཤད་ག་རེ་བརྒྱབ་སོང་། འཁྱོག་བཤད་མ་བྱས་པ་ག་རེ་ཡོད། ཁྱོད་རང་འཁྱོག་བཤད་བརྒྱབ་སོང་། གནས་ཚུལ་བདེན་པོ་ག་རེ་ཡོད་པ། འཁྱོག་བཤད་བརྒྱབ་སོང་། ཁ་ཐུག་ཤོད་དང་། འདི་འཁྱོག་བཤད་བརྒྱབ་སོང་། ལོ་རྒྱུས་ཚང་མ་འཁྱོག་བཤད་བྱེད་ཀྱི་འདུག་ཨ་ཁྱོད་ཚོ། ཚང་མ་ཟེར། ཨོ། ཁྱེད་ཚོའི་ནང་གི་ལོ་རྒྱུས་ཡོད་ངས་འཁྱོག་བཤད་བརྒྱབ་མེད་འགྲོ། ཨོ། འདི་ཁྱོད་རང་གི་ལོ་རྒྱུས་དེ་བཤད་རྒྱུ་དེ་ཚོ་དཔང་རྟགས་ག་རེ་ཡོད། གཙོ་ཆེ་བ་དེ་འདི་དུས་རབས་8པ་9པ་དེ་ཚོ་10པ་ཡན་ཆོད་ཀྱི་ལོ་རྒྱུས་དེ་ཚོ་རེད་མི་ཚེ་ཞུ་གུ་དེ་ཚོ་གང་ག་རྫུན་མ་རྐྱང་རྐྱང་བཟོ་དགོས་རྒྱུ་རེད་བ་དེ། ག་རེ་དེ་ཚོ་ནང་དུ་ག་གི་ག་ཁྱེད་ཀྱིས་བཤད་འདུག་མང་གི་མང་པོ་ཅིག་བྱས་འདུག་ཟེར་ནས། ག་རེ་སུས་རྫུན་མ་བཟོས་པ་རེད། བཟོ་མཁན་སུ་རེད། ཐེངས་དང་པོ་ལ་དེ་རེད། ངས་ག་རེ་རྫུན་མ་བཤད་སོང་། ཐེངས་གཉིས་པ། ཨ་ལས་ཐེངས་གཉིས་པ་ལ་ཆོས་ལུགས་དེ་ཚོ་གི་ཁྱོད་ལ་སྡུག་པོ་ག་རེ་གཏོང་སོང་། རང་སྡུག་པོ་ག་རེ་གཏོང་སོང་ད་ལབ་དང་། རང་གི་ཕ་བསད་སོང་གི་མ་བསད་སོང་གི་ག་རེ་བྱས་སོང་། ང་ལ་སྡུག་པོ་ད་ངའི་མགོ་འདི་འགའ་ཡོང་ན་ངས་ཁྲིམས་ལ་སྐྱེལ་དགོས། སྐད་ཆ་བདེན་པ་ཡིན་ད། ངའི་ཕ་བསད་སོང་མ་བསད་སོང་ཟེར། ཨ་ནི་ངས་ད་ལྟ་ལོ་རྒྱུས་བཤད་ཡོང་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ཁྱོད་ཟ་བཤད་ཉོ་བཤད་མ་བརྒྱབ་པ་བྱས། ཁ་ཐུག་ལོ་རྒྱུས་འདི་ནས་མ་ལ་ཚང་མ་རྫུན་མ་རེད་བ་ཟེར་རྫུན་མ་རེད་བ་ཟེར་ཡ་འདྲ་པོ་བྱས་ལབ་མ་ཡོང་པ་བྱས། ཁྱོད་ཀྱིས་ལོ་རྒྱུས་འདི་དང་འདི་གི་དུས་མཚམས་ཅིག་བཤད་སོང་ཟེར། ལོ་རྒྱུས་འདི་འོ་ལོ་ཚིགས་དང་འདི་འདི་ནས་མ་ལ་འདི་འདྲས་ཅིག་བཤད་སོང་། འདི་རྫུན་མ་རེད། རྫུན་མ་ཡིན་པའི་གི་རྒྱུ་མཚན་དེ་བཟོ་བཅོས་མི་དེ་གས་རྒྱབ་བཞག་ཀྱོག་རེད། འདི་དེ་དུས་ཙམ་པ་གི་ལོ་རྒྱུས་མ་རེད། ཡང་མིན་ན་ལོ་རྒྱུས་ཀྱི་ཡིག་ཆ་འདི་འདྲས་ཅིག་གི་ནང་ལོགས་ལ་དེ་འདྲས་འདུག་གོ་རེད། ཡིག་ཆ་འདི་དྲང་པོ་ཡིན་པའི་གི་ཁུངས་དང་ལུང་དེ་གས་སྐྱེལ། འདི་ནས་མ་ང་གཉིས་བགྲོ་གླེང་སོང་བས་མ་གཞི། ཁྱོད་ཀྱི་ལོ་རྒྱུས་ཚང་མ་ལ་རྫུན་མ་བྱེད་དགོས་རེད་བ། ཨ་ནི་གཞུག་གུ་དུ་བ་ལ་ག་རེ་རེད་ཟེར་དུས་ཙམ་པ་ལོ་རྒྱུས་ཚང་མ་རྫུན་མ་བཟོས་པ་རེད་བ་ཟེར་ཡ་སུས་བཟོས་ཡོད་མེད་ད་འདི་ནས་མ་ཁུངས་སྐྱེལ་ཡ་ཡོད་པ་ལུང་དྲང་ཡ་ཡོད་པ། ང་ཚོ་བགྲོ་གླེང་སོགས་སྐད་ཆ་བཤད་ཟེར་ཡ་དེ་ལ་ཁུངས་སྐྱེལ་ཡ་དང་ལུང་དྲང་། དེ་ནས་མ་ལ་ང་ཚོ་གི་ཅིག་སོ་སོ་གི་རིག་པ་བྱེད་འདི་གི་བར་མཚམས་ནས་བྱེད་དགོས་རེད་མ་གཞི་ད་ག་སེ་ཟ་རང་གི་ཁྱོད་ཀྱི་ཨ་ནི་ཅིག་བྱས་སོང་། ཨ་ནི་ཁྱོད་བླ་མ་གྲྭ་པ་གི་ཁྱོད་ཀྱི་ཕ་བསད་སོང་མ་བསད་སོང་། བླ་མ་གྲྭ་པ་གི་ངེད་ཀྱི་ཕ་དང་མ་བསད་ན་ཨ་ནི་དཔེ་བསགས་པ་ད། ངས་ཡང་ཁོང་ཚོའི་ཕ་དང་མ་གས་བསད་ཀྱི་མེད་ད། ངས་ཁོང་ཚོའི་ཕ་བསད་མ་མྱོང་མ་བསད་མ་མྱོང་། རྩ་བ་ཉིད་ནས་བསད་མ་མྱོང་། མི་བསད་ན་དཔེ་བསད་ཀྱི་རེད་བ། བཙོན་ཁང་བཅུག་རེད། ངས་ཁོང་ཚོའི་ཕ་ཡི་བསད་མ་མྱོང་། མ་ཡི་བསད་མ་མྱོང་། ཁོང་ཚོས་ངའི་ཕ་ཡི་བསད་མ་མྱོང་། མ་ཡི་བསད་མ་མྱོང་། ཁོང་ཚོས་ཀྱི་སྤྱི་ཚོགས་འདི་གི་ནང་ལོགས་ལ་དཔྱད་བརྗོད་དང་འབྲེལ་བའི་གི་ལམ་ཁ་ནས་སྐད་ཆ་ཅིག་བཤད་ཆོག་ས་ལ། ངས་ཁོང་ཚོ་ལ་ཡིན་ནའི་ལས་སྤྱི་ཚོགས་འདི་དང་འབྲེལ་བའི་གི་ལམ་ཁ་ནས་དཔྱད་བརྗོད་ཅིག་བྱེད་ཅིག་སྐད་ཆ་བཤད་ཡ་གི་དབང་ཆ་འདི་ང་ལ་ཡོད། ཐོབ་ཐང་འདི་ང་ལ་ཡོད། ལོ་རྒྱུས་ཡག་དེ་ལོ་རྒྱུས། ཁོང་ཚོ་གིས་ཁ་བཙུམ་ན་ངས་ཁ་བཙུམ་དགོས། ཁོང་ཚོ་གིས་ཆོས་བཤད་ཆོག་ས་ངས་ལོ་རྒྱུས་བཤད་ཆོག་གི་རེད། ཁོང་ཚོས་སྤྱི་ཚོགས་ནང་ལོགས་ལ་ཆོས་བཤད་རྒྱག་ཡ་ད་དེ་མཚམས་བཞག་སོང་ན་ངས་ལོ་རྒྱུས་བཤད་ཡ་དེ་མཚམས་བཞག་སོང་། དེ་རིང་དེ་པ་རེད། དེ་པ་རེད། ཁར་ཐུག་ཚག་སི་མཚམས་བཞག་སོང་། ཨ་ནི་ཁོང་ཚོས་བཤད་ཆོག་གོ་ཁྱོད་བཤད་ཆོག་མེད་ཟེར་ན་ཡོང་གི་མ་རེད། ཨ་ནི་ཁྱོད་ཕ་མ་གིས་དེ་ནས་མ་ལ་གསོ་སྐྱོང་ཡིན་ན་ཅི་བྱས་བྱས་བྱས་ཅིག་ཞེ་པོ་ཅིག་བཤད། ཕ་མ་གིས་ང་གསོ་སྐྱོང་བྱེད་ཡ་དང་ཕ་མ་གིས་ང་ལ་སློབ་གསོ་དེ་ག་རེ་ཟེར་བླ་རྒན་གྲྭ་རྒན་གྱི་རྐུབ་བལྡག་ཡ་གི་ཆེད་དུ་ལ་ང་སྐྱེས་ཀྱོག་མ་རེད་ཤག་ངའི་ཕ་མས་བོད་མི་རིགས་ལ་འཁྲུག་པ་ཨ་ཁྱོད་བླ་མ་གྲྭ་པ་གི་རྐུབ་བལྡག་ཤོག་ཨ། བླ་མ་གྲྭ་པ་དེ་ཚོ་ཚད་མ་ལ་བཞག་ཤོག་ཨ། དེའི་རྐུབ་ལ་རྒྱུག་རྒྱུག་ཨ། དེའི་ཆེད་དུ་ལ་སྐད་བཤད་གི་མི་འདུག་དེ་བས་ཀྱང་ང་སེམས་ཅན་ཐམས་ཅད་ཀྱི་དོན་བྱེད་མཁན་གྱི་ཆེད་དུ་ལ་སེམས་ཅན་ཐམས་ཅད་ལ་སྙིང་རྗེ་སྒོམ་ཤོག་ཨ་ཟེར་སྐད་ཀྱོག་ཡ་མ་རེད་ཤག་དང་པོ་ཁོང་རྣམ་པ་གཉིས་བུ་ཕྲུག་དགོས་འདོད་ལ་འདི་གི་བར་མཚམས་ནས་འདུག་སེ་བྱས་ཨ་ནི་ང་སྐྱེས་ཤག་སྐད་ཆ་བདེན་པ་ཡིན། ང་ཚོ་དྲང་པོ་བཤད། འདི་ང་སྐྱེས་པའི་གི་རྗེས་ལ་ཕ་མའི་རེ་བ་གཙོ་བོ་དེ་ག་རེ་བྱེད་ཀྱི་འདུག་ཟེར་དུས་ཙམ་པ་ལ་སྤྱི་ཚོགས་ཀྱི་སྒང་ལ་མི་དྲང་པོ་བྱེད་བྱེད་ཤོག་ཡག་པོ་བྱེད་བྱེད་ཤོག་འདི་གི་བར་མཚམས་ནས་ཕ་མའི་བཀའ་དྲིན་གསོ་ཡ་ད་དེ་ཚོའི་གི་ལམ་ཁ་ནས་སྐད་ཆ་ཅིག་བཤད་ཡོང་གི་འདུག་མ་གཞི་ཁྱོད་བླ་མའི་གི་རྐུབ་ལྡག་ག་རྒྱུག་ཨ། གྲྭ་པའི་རྐུབ་ལྡག་ག་རྒྱུག་ཨ། འདི་ལབ་གི་མི་འདུག་ད་ག་རེད་ད་ག་རེད། ཆོས་ལུགས་ག་གེ་མོ་ཅིག་ལ་དད་པ་བྱེད་ཡག་གི་ཆེད་དུ་ལ་ཆོས་ལུགས་ང་ཕ་མ་གིས་མར་སྐྱེས་ཡོང་དུས་ཙམ་པ་ལ་ཆོས་ལུགས་ག་གེ་མོ་ཅིག་ལ་དད་པ་བྱེད་མཁན་རེད་ཟེར་སྐད་ཀྱོག་མ་རེད་ཤག་ངའི་ཕ་མས། བསྟན་འཛིན་བསམ་གྲུབ་ཡིན་ན་གྲྭ་པ་ཡིན་ན་འདྲ་བླ་མ་ཡིན་ན་དད་པ་རང་དབང་རེད། དད་པ་རྒྱག་རྒྱུ་ཡོད་མ་རེད། ངའི་ཕ་མས་ཡང་ལབ་རྒྱུ་ད་དད་པ་ཟེར་ཡ་དེ་རང་དབང་རེད། དད་པ་ཟེར་ཡ་དེ་སྒེར་དོན་རེད། ཁྱོད་ག་དད་པ་ཡོད་ན་བཞག་ན་འགྲིག་གོ་རེད། མེད་ན་གཡུག་ན་འགྲིག་གོ་རེད། འདི་སྒེར་དོན་གྱི་ཆ་ལ་བཞག་བསྡད་ཀྱི་འདུག་ཁྱོད་ག་གེ་མོ་ཅིག་གི་རྐུབ་ལྡག་ག་རྒྱུག་ཟེར་གྱི་ལབ་ཀྱི་མི་འདུག་ཨ་ནི་ད་ལྟ་རང་དངོས་གནས་དྲང་གནས་ཀྱི་བགྲོ་གླེང་བཟོ་མཁན་ཡིན་ན་ངས་རང་ཁ་ཕྱེ། འདི་གི་བར་མཚམས་ནས་ད་ལྟ་རང་གིས་ངས་ལོ་རྒྱུས་བཤད་ཀྱི་འདུག་ཟེར། ལོ་རྒྱུས་ཀྱི་ཚང་མ་འཁྱོག་བཤད་རྒྱག་གི་འདུག་ཟེར། འཁྱོག་བཤད་ཚང་མ་ཟེར་དེ་མ་ཡིན་པ་བྱས། ཚང་མ་ཟེར་དུས་རྒྱ་ཆེ་དྲགས་རེད། ངས་ད་བར་དུ་བཤད་བཞག་རྒྱུ་ཚང་མ་རང་གིས་གོ་མྱོང་ཡང་ཡོད་མ་རེད། འདི་གི་བར་མཚམས་ནས་རང་གིས་ལོ་རྒྱུས་འདི་རང་གིས་འཁྱོག་བཤད་བརྒྱབ་སོང་ཟེར། དེ་ཡིག་ཆ་ཡོད་མ་རེད། ཡིག་ཆ་དེ་ཡང་མིན་ན་བཟོ་བཅོས་བརྒྱབ་ན་རང་གིས་ག་རེ་ཟེར་གཞུག་གུ་བཟོ་བཅོས་བརྒྱབ་པ་རེད་བ་ཟེར། བཟོ་བཅོས་རྒྱག་མཁན་དེ་སུ་ཡིན་པ། བཟོ་བཅོས་ལོ་ཚིགས་ག་ལ་བརྒྱབ་ཡོད་པ། ག་འདྲས་ག་འདྲས་ཟེར་བརྒྱབ་ཡོད་པ། དེ་གི་སྐོར་དེ་ག་ལུང་དྲངས་ཅིག་ཨ་ནི་ང་ལ་དགག་པ་རྒྱབ་ཤོག་དང་། ང་ལ་ཡང་དགོས་ཀྱི་ཡོད། དངོས་གནས་ཡིན་ད། དགག་པ་རྒྱག་མཁན་དགོས་ཀྱི་ཡོད། ང་ལ་ཡང་སྐྱོན་བརྗོད་མཁན་དགོས་ཀྱི་ཡོད། སྐྱོན་བརྗོད་མཁན་བྱུང་ན་བཀྲ་ཤིས་བདེ་ལེགས་ཡིན། ང་ལ་སྐྱོན་མང་པོ་ལྡན་པའི་གི་མི་ཅིག་ཡིན། ང་སྐྱོན་མེད་ཅིག་ཞེ་པོ་དེ་འདྲས་མེད། སྐྱོན་མང་པོ་ཡོད། ཡོད་བསྡད་དུས་ཙམ་པ་ལ་ངའི་སྐྱོན་དེ་ཚོ་ཡང་ཡག་པོ་བྱས་བྱས་དངོས་གནས་དྲང་གནས་ཅིག་གནད་ལ་དམིགས་པའི་གི་ཐོག་ནས་ང་ལ་སྐྱོན་བརྗོད་འདྲ་པོ་ཅིག་བྱེད་མཁན་བྱུང་ན་དགའ་བསུ་ཡོད། རྗེས་སུ་ཡི་རང་ཡོད། ངས་ཡང་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་གི་ཡོད། སུ་ཡིན་ན་ཡང་དངོས་གནས་དང་མི་ཆེ་ཆུང་མེད། མ་བདེན་ན་རྒྱལ་བའི་བཀའ་ཡང་བོར་ལ་ནི་ག་རེ་ཟེར། བདེན་ན་བྱིས་པའི་ངག་ཡང་ཉན་ཟེར་ཡ་ཅིག་ད་ལྟ་ས་པཎ་གྱི་སྐད་ཆ་ཞུ་བ་དེ་ཚོ་ནང་བཞིན་བྱེད་ཅིག་མི་ལ་མཐོ་དམན་མེད། ཁྱོད་བླ་མ་གི་མིང་དང་མཚན་གནས་ག་གེ་མོ་གོ། མི་སུས་གི་ལབ་ན་ཡང་འགྲིག་གི་ཡོད། ངའི་སྐྱོན་དེ་དངོས་གནས་ཡིན་ད། སྐྱོན་དེ་དེ་འདུག་ཟེར་བ་དེ་ལབ་ཤོག་ད། ཨ་ནི་ངས་རང་ཁ་ཐུག་གོ་རུ་བགྲོ་གླེང་བཟོ་རུ་བཅུག་གོ། བགྲོ་གླེང་ལྷོད་ལྷོད་བྱས་བྱས་བཟོ་དང་ང་གཉིས། འོ་ཤི་བགྲོ་གླེང་བཟོ་གི་ཡིན་ཟེར་ལབ། ང་སྐད་ཆ་བཤད་དགོས་ཟེར་ལབ། བཤད་ཡ་དེ་ལ་ནི་མེད། ཨ་ནི་ཁྱོད་དེ་འདྲ་དུ་བཤད་གི་འདུག་ཨ། ད་ལོ་རྒྱུས་བཤད་གི་འདུག་ཨ་ནི་ལོ་རྒྱུས་དེ་ག་ཚང་མ་ལ་དུས་རབས་8་པ་9་པ་ནས་ཡར་བཤད་གི་འདུག་དེ་ག་ནི་ཚང་མ་ལ་གཞུག་གུ་བཟོས་པ་རེད་ཟེར། རྫུན་མ་རེད་ཟེར། ནི་སུས་བཟོས་པ་རེད། བཟོ་མཁན་སུ་རེད། ད་འཇིགས་སྐུལ་ཞེ་པོ་ཚ་གི་འདུག་བླ་མ་ཡིན་ན་བཀའ་ཁྲི་ཡོད་ལེ་ཟེར། ཕ་མ་ཡིན་ན་ཧྥུར་ཅི་ཡོད་ལེ། ད་དེ་ཚོ་འཇིགས་སྐུལ་ཞེ་པོ་ཚ་གི་འདུག་བསྟན་འཛིན་བསམ་གྲུབ། ད་ག་ལ་ཕོ་ས་པ། ཁོང་ཚོ་གི་འཇིགས་སྐུལ་འདྲ་པོ་ཨ་ཉོང་གི་འཇིགས་སྐུལ་འདྲ་པོ་རེད། འཇིགས་སྐུལ་ཞེ་པོ་ཚ་གི་འདུག་སྐྱོན་བརྗོད་མཁན་ཡོད་ན་ཁྱེད་རྣམ་པ་ང་ལ་བརྗོད་དགོས་ཀྱི་འདུག་དངོས་གནས་ད་ངས་མ་ཤེས་པའི་གི་ཤེས་བྱ་ད་ལྟ་དངོས་གནས་དྲང་གནས་ཤེས་པ་ལས་མ་ཤེས་པ་མང་གི་རེད། འདི་ཡིན་བསྡད་དུས་ཙམ་པ་ལ་དངོས་གནས་དྲང་གནས་ངས་མ་འདང་པའི་གི་ཆ་དང་ངས་མ་ཤེས་པའི་གི་ཆ་དེ་ཚོ་ལ་དགག་པ་གང་མང་མང་སྐྱོན་རོགས་གནང་ཟེར་བ། འདི་དེ་འདྲས་དེ་འདྲས་མ་རེད། དེ་འདྲས་རེད་ཟེར་བ། འདི་གནས་ལུགས་ཀྱི་ལམ་ཁ་ནས་ཤོད་རོགས་གནང་ཟེར། ངས་ག་རེ་བཤད་ཡོད་ན་ཡང་འདི་སྒྲ་ཇི་བཞིན་དུ་ལ་འདི་གི་ལམ་ཁ་ནས་ཁྱོད་ཀྱིས་བཤད་སྟངས་དེ་འདི་ནོར་ཤག་ཟེར་ལབ་རོགས་གནང་ཟེར། ངས་ཡིན་ན་ཡང་ད་བར་དུ་བཤད་ཡོང་ཡ་དེ་ཡང་ན་ལོ་རྒྱུས་བཤད་ན་ལོ་རྒྱུས་ཀྱི་ཡིག་ཚང་དང་དེ་ཚོའི་གི་ནང་ལོགས་ལ་ཅི་ཡོད་བསྡད་པ་དེ་བཤད་ཀྱི་ཡོད། མ་གཞི་འདི་བར་མཚམས་ནས་སོ་སོའི་གཉིད་ལམ་དང་རྨོངས་འཆར་བཤད་ཀྱི་མེད། དེ་བས་ཀྱང་སྤྱི་ཚོགས་ཀྱི་ནང་ལོགས་ལ་ངས་དཔྱད་བརྗོད་འདྲ་པོ་བྱས་ཡོང་དུས་ཙམ་པ་ལ་བླ་རྒན་གྲྭ་རྒན་ལ་དཔྱད་བརྗོད་བྱས་འགྲོ་གི་འདུག་ཟེར་འདུག་ཡིན་ན་ཡང་ཁོང་རྣམ་པ་གིས་བཤད་པའི་གི་སྐད་ཆ་ག་རེ་བཤད་པ་སྒྲ་ཇི་བཞིན་དུ་ལ་དེ་ལ་དཔྱད་བརྗོད་འདྲ་པོ་ཅིག་བྱས་འགྲོ་གི་ཡོད། དེ་སྐད་ཆ་ཅིག་བཤད་ཡོང་གི་ཡོད། བླ་མ་གྲྭ་པ་100%་ཁོང་ཚོ་གི་ལས་ཀ་ག་རེ་ལེན་ཡོད་པ་དེ་ཇི་བཞིན་དུ་ལས་ཀ་དེ་དེ་ལེན་པ་རེད། དུས་ཚོད་འདི་ལ་ལེན་འདུག་ཟེར། འདི་འདྲས་འདི་འདྲས་བྱས་འདུག་དུས་ཚོད་ཀྱི་ལམ་ཁ་ནས་ངས་བཤད་ཡོང་གི་ཡོད། དེ་ཡིན། ང་ལ་ཡིན་ནའི་དགག་པ་བརྒྱབ་ན་འོ་འདུག་སེ་རྒྱག་རོགས་གནང་ཟེར་ཁྱེད་རྣམ་པ་གིས། དེ་ང་ཨམ་ཅོག་ནང་ལོགས་སྙན་པོ་གོ་གི་མི་འདུག་ཁྱོད་ཁ་བཙུམ་ཟེར་ན། ཨ་ནི་སྐྱིབས་ཐག་ཆོད་པ་རེད་ཟེར་ཡ་ཞུ་བ། ང་ཚོ་སྐད་ཆ་ཞིག་སྐྱིབས་ཐག་ཆོད་པ་རེད་ཟེར། དུས་ནམ་ཡང་ངས་བཙུམ་གི་མ་རེད་ཟེར་ཡ་ཅིག་དེ་ཁྱེད་རྣམ་པ་གི་རྨི་ལམ་རེད་ཟེར། ད་དེ་རྨི་ལམ། དེ་དུས་ནམ་ཡང་ཁྱེད་རྣམ་པ་འགྲུབ་ཐབས་མེད་པའི་བྱ་བ་ཅིག་རེད་ཟེར། ད་དེ་ཁྱེད་རྣམ་པ་ག་ཚད་བཤད་ན་ཡང་ཆོ་ཡོད་མ་རེད། དེ་གྲུབ་ཐོབ་མེད་པའི་གི་བྱ་བ་ཅིག་ལ་ཁྱེད་ཚོ་དཀའ་ལས་རྒྱབ་བྱས་ནས་ལས་དེ་ཁྱེད་ཚོ་མགོ་ན་རོགས་རེད། ཨ་ནི་སྲས་པོ་ཐུག་ད་དེ་གི་འཇིགས་སྐུལ་དེ་ཚོ་ལ་ནི་ང་ཞེད་གི་མེད། ང་མི་རྟག་པ་དེ་གས་གོམས་གི་མེད་དེ། ད་གར་ས་འཆི་བ་མི་རྟག་པ་གོམས་དགོས་རེད་ཟེར་གོམས་གི་མེད་དེ། ད་ཉི་མ་གཅིག་ཤི་ནི་ཤི་དགོས་རེད། གས་ཁྱད་མེད་པ་འཕྲོ་ཅིག་བཞག་དེ་ཡོད་ད། ཡང་ཁྱེད་ཚོ་དང་ངའི་བར་ལ་སེམས་སྐྱིད་པའི་ལོགས་ཀ་རེད། ད་ང་ཤི་ན་འདི་ནས་ཐར་བར་ཐག་ཆོད་རེད། ཁྱེད་རང་ཚོ་ཡིན་ན་ཡང་དམྱལ་བ་ཟེར་ཡ་ད་དེ་ཚོ་ལ་ཡང་ཅིག་འགྲོ་དགོས་རེད་ཟེར་ཡ་སྐྲག་དགོས་བ། ང་ཡང་དེ་ཡོད་མེད་ཐེ་ཚོམ་མིན་ད། ད་ལྟ་ཡོད་རེད་བསམ་པའི་གི་སྐྲག་སྣང་ཅི་ཡི་ཅིག་མེད། དམྱལ་བ་ཟེར་ཡ་དེ་ཚོ། གཞུག་གུ་ཤི་སོང་ན་འདུག་ན་ངས་ཁྱེད་ཚོ་ལན་འཁྱེར་ཡོང་། རྒྱ་གར་གྱི་ཁྲིམས་ཁང་ནང་ཐར་ལེ་རེད་དེ་ཐར་ན་ཨོ་ཉི་ཡ་སར་ཐར་ལེ་མ་ཟེར་སྐྲག་ཚིག་རྩ་བ་རུང་བསྟན་འཛིན་བཟང་པོ་ཟིག་ན། 你别说大话啊 ཟེར་དུས། ད་ར་བ་ཡིན་སྐད་ཆ་དྲང་བདེན་པ་བཤད་དགོས། ད་ང་ནི་དཀོན་མཆོག་གསུམ་ཤེས་ཀྱི་མེད། དམྱལ་བ་ལ་ག་རེ་ཡིན་ཟེར་ཞོག་རེད། སྐྱིད་དུས་རིང་དུ་འདུག་དུས་ཐབས་མེད་ཀྱང་སྡུག་དུས་ཐུང་དུ་གཏོང་བའི་ཐབས་ར་ཅིག་འབད་དགོས་རེད་བ་ང་ཚོ། སྐྱིད་པོ་དེ་རིང་པོ་བྱེད་ཡག་གི་ཐབས་འདྲ་པོ་བྱེད་དེ་དཀའ་ལས་ཁག་པོ་ཆགས་ཡོང་དགོས་ནས་ལས་སྡུག་བསྔལ་མྱང་ཡག་དེ་ཐུང་དུ་བཏང་ཡག་གི་ཐབས་འདྲ་པོ་ཅིག་བྱ་དགོས་ད་ཉན། དམྱལ་བ་དེ་གི་དཔེ་དེ་སྡུག་བསྔལ་དེ་དམྱལ་བ་ཡོད་རེད་བསམ་པའི་གི་སྡུག་བསྔལ་དེ་ཕར་བོར་ཐུབ་ནས་ལས་གི་སྐྱིད་པོ་འདུག་དམྱལ་བ་ཡོད་རེད། དམྱལ་བ་སྐྱིད་ཀྱི་རེད་བསམ་པའི་གི་སྡུག་བསྔལ་དེ་ཕར་གཡུག་ཐུབ་ནས་ལས་གི་སྐྱིད་པོ་འདུག་བ་དངོས་གནས། རྒན་བསྟན་འཛིན་བསམ་གྲུབ་ལགས་ཁམས་བཟང་། ཁམས་བཟང་ཁམས་བཟང་ལགས། རྒན་ལགས་ཀྱིས་ད་དུ་ཀོ་བཀའ་མོལ་དེ་ག་འདྲ་ཡིན་མིན་དེ་ང་རང་གི་ཡང་མགོ་ཞེ་དྲག་ཚོས་མ་སོང་། ད་ལྟ་ར་ཡོང་ཡིན། དེས་ན་རྒན་ལགས་ཀྱིས་གསུང་སྟངས་བྱས་པ་ཡིན་ན་ད་ཚེ་འདི་མ་གཏོགས་ ཧ་གོ་གི་མེད། དེ་རྩད་གཅོད་བྱེད་ཀྱི་བསྡད་ན་ད་རེས་ཚེ་འདི་གི་དུས་ཚོད་མང་པོ་འཕྲོ་བརླག་འགྲོ་ས་རེད། ཇོ་རིན་པོ་ཡིན་ད་ང་དུས་ཚོད་ད་ག་འཕྲོ་བརླག་དེ་འགྲོ་གི་འདུག་དེ་ཚོ་རྩད་གཅོད་བྱས་ཡོད་མེད་དེ་ཚོ་གྲུབ་བྱས་བསྡད་ན་ངས་དུས་ཚོད་མང་པོ་འཕྲོ་བརླག་འགྲོ་གི་འདུག་དེ་རྩད་གཅོད་བྱེད་ཀྱི་བསྡད་ཅིག་གར་ཆོག་རེད། ཡོད་ན་ཡོད་རེད། མེད་ན་མེད་རེད། དེ་ལས་ད་ལྟ་དངོས་གནས་དྲང་གནས་མངོན་སུམ་གྱི་ང་ཚོ་གི་མཐོང་ཡ་ཡོད་པའི་གི་གཅིག་ཏུ་ང་ལ་མི་ལུས་ཟེར་ཡ་ཅིག་སྐྱིད་པོ་ཡོད་དོ་སྡུག་པོ་ཡོད་དོ་དཀོན་མཆོག་གསུམ་སྐྱིད་སྡུག་ཟུང་འཇུག་གི་མི་ལུས་ཅིག་ད་དེ་ལ་རིན་ཐང་ཅིག་བཞག་བསྡད་ཀྱི་ཡོད་མ་གཞི་ང་ཅིག་ཞུ་གི་དེ་ཚོ་རྩད་བྱེད་བསྡད་ཅིག་གར་ཆོག་རེད། དེ་རྩད་ཀྱི་དེ་ད་རེས་མེད་ཟེར་དེ་ག་འཕྲོ་བརླག་ཞིག་ཞུ་གོ་དེ་གཉིས་ཡས་མ་གཉིས་བྱས་པ་ཟེར་གི་རེད། དུས་ཚོད་འཕྲོ་བརླག་ཞུ་སོང་རེད། ཚོར་བ་མ་རེད། ངའི་ངོ་ཐོག་ནས་ཡིན་ད་ཁྱེད་ཚོ་རྩད་ཤོག་ཨ་མུ་མཐུད། ལགས་སོ་ལགས་སོ། ངས་དྲི་མ་གཏོར་གི་ཡིན་སོང་ཟེར། དེ་རེད་འདུག